མི་ཡི་ཚོགས་ཐེངས་ཚོགས་ཐེངས་གཉིས་པ་དེ་འདི་བྱས་ང་ཚོ་གནང་ཡག་ལ་ང་ཚོ་གསལ་བསྒྲགས་བྱས། སྐར་མ་20་ཙམ་ཅིག་ད་ཡང་ག་ས་ལ་ང་ཚོ་གསལ་བསྒྲགས་ཡོད་པ་རེད། ད་དེ་ད་གིན་ཁོང་གིས་དེ་ཚོགས་ཐེངས་འདི་སྔོན་དེ་སྐབས་སུ་ལ་དེ་སྲིད་དེ་བ་ལ་ད་ཚ་ཡ་དེ་ཙམ་དེ་ཡིན་ཙང་ནས་དེ་ཚོ་དེ་ནས་ལོ་ཟླ་ཁ་དེ་སྲིད་ཀྱི་ད་ས་ལ་ད་དེ་སྲིད་ཡོད་རེད་ཙང་དེ་ལ་ནི་རྣམ་པ་ཚང་མ་ལ་དེ་ཚོ་སོ་སོ་ནས་བོད་སྐད་ནང་ལ་དེ་ཞིག་ཡ་ནི་འོ་ནི་ད་ང་ཚོ་བགྲོ་གླེང་གཏམ་བཤད་པ། དགེ་བཤེས་ཤེས་རབ་རྣམ་རྒྱལ་ནས་ཁོང་ད་དེ་སྐུ་གསུང་ཐུགས་ཀྱི་གསང་བ་ཡོད་དེ་གསང་བ་རང་ཡིན་ས་རེད། དེ་ཙམ་དེ་ལ་སུ་གི་སྐད་ཆ་ཡིན་མ་གཏོགས་ནས་ཡོད་དུ་དེ་འདི་ཙམ་ནས་ད་ང་སུ་དུས་ཚོད་དུ་མ་ལ་ནས་བགྲོ་གླེང་དངོས་ཀྱི་དང་སོ་ལ་ད་འགྲོ་ཐུབ་ལ་ནས་དེ་ཡིན་ད་དེ་འོ་འགྲོ་སོ་ལ་ཡིན་བྱས་ཙང་ད་ཁོང་ནས། 11་དེ་ད་གཡུང་དྲུང་བོན་ཆེན། ཨ་ནི་བོན་གྱི་གདན་ས་སྨན་རི་ལ་ཨ་ནི་ཐོས་བསམ་སློབ་གཉེར་ཚད་དང་ལྡན་པ་བྱས། 2018་ལོ་ནས་དུས་སུ་གྲུབ། ཨ་ནི་དགེ་བཤེས་ཀྱི་མཚན་གནས་བཞེས། ཨ་ལ་དུས་སུ་མཛད་པ་རེད་བཞག་ཨ་ནི་ད་ལྟ་འགྲོ་བ་ཅིག་ཡིན་པ་ཡིན་ན། ད་ཆ་ཝཱ་ར་ཎ་སི་མཐོ་སློབ། སློབ་ཁང་སློབ་གྲྭའི་ནང་དུ་གཡུང་དྲུང་བོན་གྱི་སྐོར་ལ་དེ་ཚོ་ད་དུང་དེ་ཡག་པོ་གནང་གནང་གནང་གི་པ་ད་དུ་ཡིན་པ། དེ་ནི་ད་དེ་ཙམ་གྱིས་མ་རེད། ད་མི་སི་སི་ཀེ་ནས་གསུང་གནང་མི་འདུག་མ་གསུང་དུ་ས་ནས་ངས་ཤེས་ཤེས་སི་ཀེ་མི་འདུག་ནས་དེ་ཙམ་གྱིས་ད་ཆོག་རྗེས་ནས་དགེ་རྒན་ལགས། རྒྱུན་གྱི་བགྲོ་གླེང་གི་སྐོར་ལ་གསུང་གནང་རོགས་གནང་། ལགས་སོ། དེ་ནས་རིས་མེད་ཀྱི་མདོ་སྔགས་ནང་དུ་གསུངས་པའི་ད་ལྟ་གྲུབ་ཀྱི་བགྲོ་གླེང་སྐབས་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་སྐབས་གཉིས་པ་དེའི་ཐོག་ལ་ནི་ཚོགས་ཞུགས་གནང་། ཨ་ནི་ཕྱི་ལོགས་ལ་ཕེབས་ཟེར་གྱི་ཨ་ནི་མཁས་པའི་དབང་པོ་རེད། དེ་བཞིན་དུ་ཨ་ནི་དེ་རྙིང་མ་གནས་ཟིན་པའི་ཨ་ནི་སྔ་འགྱུར་རྙིང་མའི་གི་ནི་ལམ་རིམ་ཆེན་མོ་འདི་ལོ་རིང་གི་ཨ་ནི་དེ་བླ་མ་ལས་ནས་ཨ་ནི་དེ་བཞིན་དུ་ཨ་ནི་བཤད་གྲྭ་བ་ཨ་ནི་སློབ་གཉེར་བ་རྣམ་པ་ཚང་མ་ནི་ཐོག་མར་གི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་སོགས་དེ་ཞིག་ཞུ་གི་ཡོད། ད་དེ་ནི། ད་ང་ཚོ་བགྲོ་གླེང་འདི་རིས་མེད་ཀྱི་བགྲོ་གླེང་གི་ག་ཚོད་གཏམ་བཤད་ཟེར་ན་མི་འདུག་མ་བགྲོ་གླེང་བརྗོད་གཞི་དང་མ་ནི་བསྟུན་གྱི་ཐོག་ནས་སྐད་ཆ་རེ་ཞིག་མ་མཐོང་བ་ནི་མ་སྐད་ཆ་འགྲོ་སྟངས་རིམ་པ་རེ་ད་ཐོག་མར་དེ་ནི་ཅིག་རིས་མེད་དང་འབྲེལ་བའི་ཐོག་ནས་སྐད་ཆ་རེ་ཞིག་ཞུ་དགོས་ཡས་ཀྱི་གནད་དོན་དེ་འདྲ་ཆགས་ཡོད་རེད། ད་བྱས་ཙང་ད་ལྟ་ང་ཚོས་དེ་རིས་མེད་རིས་མེད་རེད་སྐད་ཆ་བཤད་འགྲོ་དེ། ས་སྐྱ་བྱེད་ཀྱི་ཡིན། བཀའ་བརྒྱུད་བྱེད་ཀྱི་ཡིན། དགེ་ལུགས་བྱེད་ཀྱི་ཡིན། བོན་པོ་བྱེད་ཀྱི་ཡིན། ད་ཚང་མ་བྱེད་ཀྱི་ཡིན། དེ་འདྲ་ཡང་སྐད་ཆ་གང་མ་རེད། མི་ད་རྩ་བའི་གི་ཆ་ནས་ནི་ཅིག་བོད་གངས་ལྗོངས་ཀྱི་ལྗོངས་ལ་ནི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཅིག་མཚན་གཞི་ཡོངས་སུ་རྫོགས་པ་ལ་ཅིག་གྲགས་པ་ལ་ནི་མཁྱེན་ཀོང་རྣམ་གཉིས་ད་ཅིག་ཚང་མས་ཀྱི་མཁྱེན་དགོས་པ་ཅིག་རེད། ད་དེ་ནང་བཞིན་ཅིག་ཕལ་ཆེར་ད་ལྟའི་གི་དུས་རབས་དེ་འདྲ་ཞིག་ཡོང་ཟིན་ན་ཁག་པོ་རེད། ད་དངོས་གནས་དྲང་གནས་རིས་མེད་བྱས་པ་ནི་དེ་དེ་གི་སྐྱེས་བུ་གི་རྗེས་སུ་འཇུག་དགོས་མཁན་རེ་ཞིག་ཆགས་ཡོད་རེད། ད་ཡིན་ན་ཡང་སྐབས་དོན་འདིར་ང་ཚོས་རིས་མེད་ཟེར་ན་ག་འདྲ་ཅིག་གི་ཅིག་དེ་འོང་སོང་གཞུང་ལུགས་ཀྱི་ཐོག་ནས་ང་ཚོས་རིས་མེད་གོ་རྟོགས་སྤེལ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་འདུག་དཔེར་ན་སོ་སོ་སོ་གི་ཆོས་ལུགས་འདུག་སོ་སོ་སོ་ཆོས་ལུགས་ཀྱི་ལྟ་གྲུབ། སོ་སོ་སོ་གི་གཞུང་ལུགས་དེ་རྣམས་སོ་སོ་སོ་གི་བྱེད་ཀྱི་རེད། ཡིན་ག་རེ་དེ་ཡོད་པའི་གི་སྟེང་ནས་ཨ་ནི་ཅིག་ཆོས་ལུགས་གཞན་གྱི་ཐོག་ལ་ཨ་ནི་ཅིག་ལྟ་གྲུབ་གཞུང་ལུགས་ཨ་ནི་ཅིག་གོ་བ་ཞིག་འདུག་ད་ཨ་ནི་ཅིག་ང་ཚོ་ཡིན་ན་ཐོས་བསམ་དུ་མ་སོང་བ་ཡིན་ན་དེའི་གི་ཐོག་ལ་ཏིས་ཅིག་སློབ་སྦྱོང་བྱུང་བ་ཡིན་ན། ཨ་ནི་ཅིག་ང་རང་ཚོ་བར་ཆོས་ལུགས་ཕན་ཚུན་གྱི་ནང་ལོགས་ལ་མཐུན་སྒྲིལ་རེད། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་གནས་སྟངས་ག་རེ་གི་ཐོག་ལ་ང་ཚོ་འགྲོ་སྟངས་དེ་ཡག་པོ་ཞིག་ཆགས་ཡོད་ས་རེད། ད་ང་ཚོས་ད་ལྟ་རིས་མེད་ལས་དམིགས་ཡུལ་དོན་དག་ལ་སོགས་པ་འདི་རེད། གང་ཡིན་ཟེར་ན་ཨ་ནི་སྔོན་བྱུང་གི་ལོ་རྒྱུས་ཀྱི་ལྟ་བ་ཚང་མ་ལ་ཨ་ནི་ཅིག་བཀྲ་མ་ཤིས་པ་དང་བཀྲ་མ་ཤིས་པ་རེད་དང་ད་ཟ་ར་ཟེར་མང་པོ་ཞིག་བྱུང་ཡོད་རེད། ད་དེ་བྱུང་བ་རེད་དེ་བྱུང་དེ་གི་རིགས་ཀྱི་ང་ཚོ་གླེང་མི་དགོས་པའི་ཐོག་ནས་ང་ཚོས་ང་ཚོའི་མི་རབས་ང་རང་ཚོ་གི་ཐོག་ནས་གོམ་པ་སྤོས་སྟངས་དེ་འདྲ་ཞིག་སྤོས་ཏེ་མ་འོངས་པ་ཅིག་བསྟན་པ་ཨ་ནི་འགྲོ་བའི་དོན་དུ་ང་ཚོ་གོམ་པ་སྤོས་སྟངས་དེ་འདྲ་ཞིག་གོ་རྟོགས་སྤེལ་ཏེ་བྱེད་པ་ཡིན་ན་ཨ་ནི་འཇིག་རྟེན་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡིན་ན་ཁ་སྐད་བཀྲ་ཤིས་པོ། གཅིག་གཅིག་གི་འཛུམ་ཤིག་ཤིག་བྱས་འགྲོ་བ་རེད། དེ་འདྲ་གི་གནད་དོན་ཅིག་ཆགས་ཡོད་འདུག་ད་ང་ཚོས་ད་ལྟ་བགྲོ་གླེང་གི་གནད་དོན་བྱེད་དགོས་འགྲོ་ལ་འདི་རུ་ཡོད་དུས་ཅིག་རིས་མེད་ཟེར་ན་ད་ལྟ་ང་ཚོ་ལ་བགྲོ་གླེང་གི་གནད་དོན་བྱེད་ཡས་འགྲོ་གནད་དོན་ཅིག་འགྲོ་དེ་འདྲ་ཞིག་རེད། ད་ད་ལྟ་དམིགས་བསལ་གྱི་ཡ་ནི་ད་རེས་ཀྱི་བགྲོ་གླེང་གི་སྐབས་གཉིས་པ་རེད་དེ། གདན་ས་ཆེན་པོ་ཨ་ནི། ད་ལྟ་འདི་ང་ཚོ་ད་ལོ་རྒྱུས་ཀྱི་དབང་དུ་བྱས་པ་ན་ནི་སྔ་འགྱུར་རྙིང་མ་གི་མཚམས་ལ་ནི་མ་དགོན་དྲུག་ད་ཅིག་དཔེ་མི་སྲིད་གྲགས་ཆེན་པོ་ཨ་ནི་ཅིག་ལོ་རྒྱུས་ཀྱི་རང་བཞིན་ལྡན་བསྡད་ཀྱོག་དེ་བླ་མ་བརྒྱུད་པ་དངོས་གནས་དྲང་གནས་ཅིག་ཚད་དང་ལྡན་པ་དེ་འདྲའི་ལོ་རྒྱུས་ཀྱི་རང་བཞིན་རྟེན་འབྱུང་རང་བཞིན་ཡོད་བསྡད་ཀྱོག་རེད། དེའི་ནང་ནས་ནི་ཅིག་སྨིན་གྲོལ་གླིང་དུ་ང་ཚོ་ཚོགས་ཐུབ་པ་ནི་རྩ་བའི་ཆ་ནས་ནི་ཅིག་གལ་ཆེན་པོ་ཞེ་དྲག་འདུག་ཟེར་ན་ནི་ན་ནིང་ང་ཚོའི་གི་ནི་རྒྱུན་ལས་ཀྱི་ཚོགས་འདུའི་ནང་ལ་དེ་འདྲའི་སྐད་ཆ་ཞིག་བྱུང་། ཨ་ནི་བྱུང་བ་ནང་བཞིན་གྱི་ཨ་ནི་ད་ལྟ་གདན་ས་རང་གི་གནས་ཡིན་ཏེ་དེ་བ་ནི་ཉག་རོང་མཁན་སྤྲུལ་འགྱུར་མེད་རྡོ་རྗེ་ཁོང་གིས་ཅིག་བཀའ་སློབ་ལམ་སྟོན་དང་དབུ་ཁྲིད་འདི་བྱས། དེའི་སྟེང་ནས་ནི་ང་ཚོ་ཚོགས་གཙོ་རུ་འདི་བྱས་ནས་ང་ཚོ་འདིར་རེ་སྐུལ་ཞུས་ཏེ་དངོས་སུ་ང་རང་ནས་ཨ་ནི་གདན་ས་འདི་གི་སྐྱབས་གནས་མཁན་རིན་པོ་ཆེ་སྨན་རིའི་མཁན་ཆེན་སྐུ་མདུན་དུ་བཅར་བའི་སྙན་སེང་ཞུས་བྱས་པ་ཡིན་ད་ཡིན། ཡིན་ད་ཡིན། ང་ཚོ་ཞལ་བཞེས་ཞུ་དང་ཞུ། ཨ་ནི་ཅིག་གང་བྱས་དེ་རིང་གི་བཀའ་བཟང་གི་ང་ཚོ་ཞལ་བཞེས་བཟང་པོ་ཞིག་ཐོབ་རེད། ད་དེ་རིང་ཐོབ་པ་གཞིར་བཟུང་གི་ཐོག་ནས་ཨ་ནི་ང་ཚོ་དེ་བགྲོ་གླེང་གི་དེ་ཅིག་ཆ་ཤས་ཟེར་ན་མི་འདུག་ཨ་ནི་ཅིག་དངོས་གཞི་གི་ལས་ཀ་ལས་འགོ་དེ་འདྲ་ཞིག་བྱུང་བསྡད་ཡོད་དེ་འདྲ་ཞིག་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གི་རིས་མེད་རིས་མེད་ལ་ཡོད་དེ་གཞུང་ལུགས་གོ་རྟོགས་སྤེལ། ལྟ་གྲུབ་གོ་རྟོགས་སྤེལ། འོ་འདི་རེད། གང་ཡིན་ཟེར་ན། ཆོས་ལུགས་གཅིག་གཅིག་གི་ལྟ་གྲུབ་དང་རྟེན་འབྱུང་འདྲ་བོ་དང་དེའི་རྒྱུས་མངའ་མེད་པའི་ཐོག་ནས་ཆོས་ལུགས་གཅིག་དེ་གཅིག་གཅིག་རེད། དགོན་པ་གཅིག་དེ་གཅིག་གཅིག་རེད། བླ་མ་ཡང་གཉིས་གཉིས་རེད་ཟེར་ན་ད་འདི་སྤྱི་ཚོགས་ནང་ཁྱབ་ཆེན་པོ་ཞེ་དྲག་རེད། འགྲེལ་བཤད་དེ། བྱས་ཙང་དེའི་རིགས་ཀྱི་འགྲེལ་བཤད་དེ་ཚོ་ཨ་ནི་ད་ཅིག་ཏིས་མར་ཉུང་དུ་དང་བཟང་ཕྱོགས་མ་གྱུར་བ་ཡིན་ན་ང་ཚོའི་གི་འཛམ་བུ་གླིང་གི་སྤྱི་ཚོགས་དེ་ཆུང་ཆུང་བྱས་གྲ་རྒྱས་ཀྱི་དུས་རབས་བྱས་ཏེ་ང་ཚོ་ནི་ཉེན་ཁ་རང་བཞིན་ཅིག་རེད་མ་གཏོགས་ཅིག་འདུག་ཨ་ནི་བཟང་པོ་གི་ཕྱོགས་འགྲོ་བ་དང་དེ་འདྲ་གི་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་ཡོད་བྱེད་རྒྱུ་དེ་ལ་ཐོར་ཡས་ཀྱི་ཉེན་ཁ་ཞུ་སོང་ཟེར། ད་ང་ཚོའི་གི་བསམ་བློ་འགྲོ་དང་ཨ་ནི་གཏིང་ཟབ་འདྲ་བོ་དང་ཀུན་སློང་གི་ཕྱོགས་འགྲོ་བ་དེ་འདྲ་ཅིག་ཡིན། བྱས་ཙང་དེ་འདྲ་ཡིན་པའི་ཐོག་ནས་ད་ཉི་མ་གཅིག་དང་ཉི་མ་གཅིག་གི་ནང་ལོགས་ལ་ཆུ་ཚོད་གཅིག་གི་ནང་ལོགས་ལ་ཅིག་ལྟ་གྲུབ་ཞིག་སྐད་ཆ་གོ་བ་སྤེལ་ནས་ཡང་ཆོས་ལུགས་སུ་ངོ་སྤྲོད་བྱེད་ཤེས་མཁན་གྱི་བཤད་ཁག་པོ་རེད། ཨ་ནི་ག་རེ་རེད་བསམ་པ་ལ་ཉན་མཁན་ཡང་དེ་འདྲ་གོ་བརྡ་ཁག་པོ་ཞེ་པོ་ཅིག་རེད། ད་ཡིན་ན་ཡང་ང་ཚོས་ཅིག་རེ་སྐུལ་དུ་དང་འདི་འདྲ་ཞིག་ཡོད་ད་རྟིང་སྐུལ་བྱེད་ཡས་ཁྱེད་རྣམ་པས་གལ་ཏེ་ད་གདན་ས་འདི་རུ་ཆ་བཞག་པ་ནི་སོ་སོ་སོ་རང་གཞུང་ནས་ཡིན་ད་ཡིན། རང་གཞུང་འདི་བྱང་གི་སྟེང་ནས་ཨ་ནི་ཅིག་གཞན་གཞུང་ཐོག་ནས་ཏིས་ཏིས་སུ་དུས་ཚོད་དུ་དེ་འདྲའི་ཁོམ་པ་བྱུང་བ་ན་ལྟ་ཀློག་བྱེད་དཔེ་ཀློག་བྱེད་ཡང་མ་སྐད་ཆ་དེ་འདྲ་བྱེད་པ་ཡིན་ན་ཨ་ནི་ང་རང་ཚོ་རང་སེམས་གཉིས་ཀྱི་ཕན་ཐོགས་ཡོང་གི་འདུག་དེ་འདྲ་ཞིག་བྱ་བ་ཡིན་དེ་འདྲ་བསམ་བློ་བཏང་ནས་ཨ་ནི་ང་ཚོ་དེ་རིང་གི་ད་ཅིག་བགྲོ་གླེང་དངོས་སུ་བྱེད་ཡས་འདུག་འོ་འདུག་ཟེར་ནས་ཀུན་སློང་ཟེར་ན་མི་འདུག་ད་ཅིག་རིས་མེད་ཡིན་སྟངས་འདུག་འོ་དེ་འདྲ་ཞིག་ཡིན་ཟེར་ན་ད་ངའི་ངོས་ནས་རིས་མེད་དེ་འགྲེལ་བཤད་རྒྱབ་སྟངས་དེ་འདྲ་ཞིག་ཡིན། ད་རྩ་བའི་གི་ཆ་ནས་མི་སོ་སོ་བསམ་བློ་བཏང་བ་ཡིན་ན་སོ་སོ་སོ་རང་གཞུང་གི་ལྟ་བ་དེ་དཔེ་མི་སྲིད་ཡག་པོ་བརྟན་པོ་ཞིག་བདག་པོ་རྒྱབ་དགོས་ས་རེད། དངོས་གནས་དྲང་གནས་གོ་བ་ཡག་པོ་ཡོད་པའི་རྒྱུ་བྱས། སོ་སོ་གི་ལྟ་བ་ལ་ཚོད་འཛིན་བྱས་གཞན་ལ་སྡུག་པོ་བྱས་བསམ། ད་ང་ཆོས་ལུགས་བོན་པོ་ཡིན་ཙང་བོན་པོའི་ངོས་ནས་ཅིག་ཚད་ལྡན་གྱི་བླ་མ་འདི་འདྲ་ཞིག་གདམས་ངག་ཞིག་གནང་སྟེ་རང་བདག་ལ་མི་ཆགས། གཞན་དག་ལ་མི་སྡང་བའི་སྒོ་ནས་གྲུབ་མཐའི་རྣམ་གཞག་བྱེད་པ་ནི་ཤེས་རབ་སྐྱེ་བའི་རྒྱུ་དང་། ཨ་ནི་དག་སྣང་བྱེད་པའི་ཐབས་ཁྱད་པར་ཅན་ཡིན་པས་དམ་པའི་ལུགས་སུ་འདོད་དོ། སོ་སོ་བས་རང་བདག་ལ་ཆགས་གཞན་དག་ལ་སྡང་པོ་བྱས་ཡོད་རེད། ཨ་ནི་རང་བདག་ལ་མ་ཆགས་གཞན་དག་ལ་མ་སྡང་བའི་སྒོ་ནས་ནི་ཅིག་གྲུབ་མཐའི་རྣམ་གཞག་བྱེད་སོང་བ་ཡིན་ན་ང་ཚོ་ལ་དད་པ་དག་སྣང་ཡིད་ཆེས་ཡོད་རེད། ཨོ་དེ་དཔེ་མི་སྲིད་ཁྱད་པར་ཞིག་ཡོད་རེད། ཨོ་དེ་འདྲ་ཞིག་གསུང་གི་འདུག་བྱས་ཙང་ད་ད་ལྟ་ངས་ཀྱི་འགྲེལ་བཤད་རྒྱབ་སྟངས་འདྲ་འོ་དེའི་བཟོ་རེ་ཚོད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 ་དེ་འདྲ་ཡིན་ཟེར། ཨོ་ད་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ད་དེ་མེད་འབྲེལ་ཡོད་ཐོག་ནས་ངས་ཀྱི་བསམ་བློ་བཏང་སྟངས་འོ་དེ་འདྲ་ཞིག་ཡིན། ཨོ་ད་སྐད་ཆ་དོན་ཚན་གཉིས་པ་དེ། དེ་ནས་ད་དངོས་གཞི་གི་ནི་བགྲོ་གླེང་དེ་ད། མཁས་པའི་དབང་པོ་རྣམ་པ་ཚོ་གི་རྩོམ་ཤོག་ད་ཕལ་ཆེར་ཕལ་ཆེར་པོ་ཏི་གི་ལོངས་པ། ཤོག་བུ་བརྒྱ་ཕྲག་གི་ལོངས་པ་དེ་འདྲ་གི་བརྩམས་གནང་འདུག་མང་ཆེ་ཞིག་མཇལ་ཡ་བྱུང་སོང་། དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཨ་ནི་དེའི་གི་རྩོམ་ཤོག་དེ་ཚོ་ད་དེ་རིང་གོ་རྟོགས་ཡོང་ཁག་པོ་ཞེ་པོ་རེད། གཙོ་བོ་གི་གདན་ས་ཆེན་པོ་འདིའི་ངོས་ནས་མཁས་གྲུབ་ཀྱི་སློབ་གཉེར་རྣམ་པ་ཚོ་ཁྱེད་རྣམ་པའི་ངོས་ནས་ཅིག་དེ་རིང་ཙམ་མ་ཡིན་པར་ཨ་ནི་སོ་སོ་གི་ཤག་ཏུ་དཔེ་ཀློག་བྱེད་པའི་དུས་ཚོད་དེ་ལ་ཨ་ནི་ཏིས་ཏིས་ཅིག་ཐུགས་སྣང་གནང་། དེ་ལ་འབྲེལ་ཡོད་ཀྱི་དཔེ་ཆ་དེ་ཚོ་ཁག་འདི་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོའི་གི་ཅིག་དགོས་དོན་ཟེར་ན་མི་འདུག་ཨ་ནི་དམིགས་ཡུལ་དེ་ཏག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 ་ཞིག་ཨ་ནི་འགྲུབ་བདེ་བ་ཞིག་དེ་འདྲ་ཆགས་ཡོད། ག་རེ་ཟེར་ན་ང་ཚོའི་གི་རྟིང་སྐུལ་དང་ཨ་ནི་གཞེན་སྐུལ་བྱེད་ཡས་དེ་འདྲ་ཞིག་རེད། དེ་བྱས་ད་ངའི་གི་རྩོམ་ཤོག་དེ་ཤོག་ལྡེབ་གཉིས་ནང་ཡིན། ད་བརྗོད་གཞི་འགྲོ་དེ་ག་རེ་རེད་ཟེར་ན་བོན་གྱི་ཐེག་པ་རིམ་དགུ་ཡི་ངོ་སྤྲོད་ཡིན་དགོས་ཟེར་ཏེ། ད་གང་ཡིན་ཟེར་ན་དངོས་གནས་བྱས་པ་ན་མདོ་སྔགས་ཟུང་འབྲེལ་གྱི་ལྟ་གྲུབ་དང་ད་ང་ཚོ་ལྟ་གྲུབ་སྒང་ལ་བཤད་དགོས་ཆགས་ཡོད་རེད། ད་དེ་ཡི་ལྟ་གྲུབ་སྒང་ལ་བཤད་འོང་ཙམ་པ་དེ་ང་ལྕགས་སྲིན་པོ་ཆགས། ད་བོན་པོའི་གི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཨ་ནི་སྔགས་དང་རྫོགས་ཆེན་དེ་ཚོ་ བཤད་དགོས་རེད། སྔགས་ལ་རྫོགས་རིམ་དེ་ཀྱི་ལྟ་གྲུབ་དེ་ཚོ་གྲ་རྒྱས་པོ་བཤད་ཡས་འདུག་སྤྱི་ཚོགས་ལ་བཤད་ཡས་འདུག་དེ་ང་དེ་ཞེད་སྣང་འདུག་མཐོང་གི་མེད། ད་དེ་མི་མཐོང་ཙམ་པ་ཡང་དེ་འདྲ་གི་ཐོག་ནས་ཏིས་ཁག་པོ་ཞིག་ཡང་འདུག་ད་དེ་རིང་བགྲོ་གླེང་ཡིན་ཙང་ངས་འདི་ལྟར་ཞུ་བསམ་བློ་བཏང་། ད་བོན་གྱི་ཐེག་པ་རིམ་པ་དགུ་གི་ཏིས་ངོ་སྤྲོད་ཅིག་བྱས། དེ་དང་འབྲེལ་བའི་ལྟ་བ་ཡང་ཅིག་རོབ་ན་རོབ་དང་སྙིང་བསྡུས་ཅིག་མར་ཡོང་མཁན་ཆགས་ས་རེད། ད་རྡོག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 ་བོན་པོ་རེད། ཆོས་ལུགས་དེ་ག་འདྲ་ཞིག་རེད་འདུག་དེ་ངོ་ནས་ངོ་སྤྲོད་བྱས་གལ་ཆེན་པོ་ཞིག་རེད། བོན་པོ་རེད། ཆོས་ལུགས་དེ་ངོ་མ་སྤྲོད་དགོས་ན་དེའི་གི་ལྟ་བ་དང་རིག་གནས་འགྲོ་དང་ད་ཅིག་གི་མ་ལྟ་བ་ཞིག་རེད་ཟེར་ན་ད་མ་རྩ་མེད་པའི་ཚོང་ཉམས་མྱོང་བཟོ་རེ་ཅིག་རེད་འདུག་བྱས་ཙང་ད་དེ་ཡིན་ཙམ་པ་ལ་ད་ངས་དེའི་ནང་ལོགས་ལ་ནི་རྩ་བའི་བོན་པོའི་གི་ངོ་སྤྲོད་ཡིན་པ་ལ་ཐེག་པ་རིམ་པ་དགུ་ཡི་ཐོག་ནས་བཤད་ཡས་ཞེས་དེ་དང་མཉམ་དུ་ནི་ས་བཅད་མ་གཏོགས་ཙམ་ན་ནི་མདོ་སྔགས་དང་ལྟ་བའི་གི་ཅིག་ད་མིང་ཙམ་མིང་ཙམ་ཞིག་མ་ནི་ཡོང་གི་ཡོད། འོ་དེ་འདྲའི་གི་ཐོག་ནས་མ་ནི་ཅིག་དེ་རིང་གི་བགྲོ་གླེང་གི་ཆ་ཤས་ཀྱི་གཙོ་བོ་ཅིག་ཡིན། ད་དེ་མ་རྩོམ་ཤོག་གི་ཀོ་པི་ཀློག་ན་ནི་སྐབས་ཐོག་སྐབས་ཐོག་ང་ཚོས་ཅིག་འགྲེལ་བཤད་རྒྱག་གི་ཡིན་ཞུ་བ་ནང་ཅིག་གོ་དེ་མི་འགྲོ་བསམ་བསམ་པ་རེད། ལགས་སོ། ད་དེ་ནི་མ་རྩོམ་ཤོག་དེ་ད་ཚར་སོང་བ་ཡིན་ན་དེའི་དུས་ཚོད་དེ་ལྷག་པོ་རེད་བསམ་སོང་བ། དྲི་བ་དྲིས་ལན་ཚུལ་ཕུལ་ཡ་ཡིན། ཨ་ནི་མ་ཚར་སོང་བ་ཡིན་ན་དུས་ཚོད་གནང་རོགས་ཞེས་ད་ཨ་ནི་ད་དང་པོ་ནི་གཙོ་སྐྱོང་བ་མཆོག་འདི་ཞུ་ཡ་ཡིན། ད་དེ་ནི་ད་དྲི་མེད་རྣམ་པར་དག་པ་བོན་གྱི་སྒོ་དགའ་ལྡན་སེམས་དཔའི་རྩ་བར་རྫོགས་པའི་མྱ་ངན་རྣམས་ཏེ། སྟོན་པ་སྤྲུལ་པའི་སྐུ་གསུམ་སངས་རྒྱས་རྣམས་ལ་གུས་པས་དུས་རེ་ན་མཆོད་པར་བྱེད་པ་རེད། ཞེས་མཆོད་པར་བྱེད་པ་སྔོན་དུ་བཏང་ནས་འདིར་བསྟན་པར་བྱ་བ་ནི་རྣམ་འདྲེན་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོའི་གསུང་ལས་བོན་གྱི་སྒོ་མོ་ཇི་སྙེད་ཡོད་པའི་སྙིང་དོན་ནི་བློ་རིག་པ་དགུ་ལ་འདུས་པའི་བོན་ཐེག་པ་རིམ་པ་དགུ་དེ་ཡིན་པ་དང་། ད་བོན་པོའི་གི་ནང་ལོགས་ལ་ཏི་སེའི་གི་བོན་ཐེག་པ་རིམ་པ་དགུ་བོན་ཐེག་པ་རིམ་པ་དགུ་གྲགས་ཆེན་པོ་ཞེ་དྲག་རེད། ད་བོན་པོའི་གི་ལུགས་སྲོལ་ཟེར་ན་ག་འདྲ་ཅིག་རེད། ཨ་ནི་བོན་པོ་གི་ལྟ་སྒོམ་སྤྱོད་གསུམ་འགྲོ་སྟངས་ག་འདྲ་ཅིག་རེད། བོན་པོ་ཟེར་ན་འགྲེལ་བཤད་རྒྱབ། ཨ་ནི་བོན་པོ་ཟེར་ན་འདི་བོན་པོའི་གི་ལུགས་རེད་ཟེར་ན་འགྲེལ་བཤད་རྒྱབ་དགོས་པ་ཡིན་ན་ཐེག་པ་རིམ་པ་དགུ་གང་རུང་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱབ། ཐེག་པ་རིམ་པ་དགུ་ཡིན་པའི་ནི་ཚུལ་འདོད་གཞུང་འདྲ་བོ་དང་ལྟ་གྲུབ་འདྲ་བོ་དང་མ་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལུགས་སྲོལ་འདྲ་བོ་དང་དེ་འདྲ་ཞིག་ཡིན་སོང་བ་ཡིན་ན་བོན་པོའི་ལུགས་དེ་མ་རེད། བོན་པོ་རེད་ཨ་ནི་ཅིག་ང་ཚོ་ལྟ་སྒོམ་སྤྱོད་གསུམ་འདྲ་བོ་དང་གྲུབ་མཐའ་འདྲ་བོ་དང་ཆོས་ལུགས་ཀྱི་ཅིག་ང་ཚོ་ཡིན་ན་གཞི་འཛིན་ས་འདྲ་བོ་དེ་ཨ་ནི་ཐེག་པ་རིམ་པ་དགུ་དེ་ཆགས་པ་རེད། དེའི་ནང་ལོགས་ལ་ནི་ང་ཚོ་ན་བྱེད་སྒོ་རིག་གནས་དེའི་ནང་ལོགས་ལ་ལྟ་གྲུབ་ག་འདྲ་ཞིག་སོང་བ་ཡིན་ན་དེ་ཡིན་ན་བོན་པོའི་ལུགས་སྲོལ་ཆགས་པ་རེད། དེའི་གང་རུང་གི་ཁོངས་གཏོགས་ལ་མ་གཏོགས་པ་ཞིག་སོང་བ་ན་བོན་པོའི་ལུགས་སྲོལ་དེ་ཆགས་ཡོད་རེད། ཨ་ལས་དང་པོ་གནད་འགག་ངོ་མ་འགྲོ་ཅིག་འདི། དེ་ཡིན་ཙམ་པ་ལ་ད་ང་ཚོས་ནི་བོན་པོའི་གི་གཞུང་ལུགས་ཀྱི་རྣམ་གཞག་ཅིག་བལྟ་དགོས་པ་ཡིན་ན། གཞུང་ལུགས་ཀྱི་རྣམ་གཞག་དེ་ཐེག་པ་ག་རེ་གི་ཡོད་ཤེས་འདུག་ཐེག་པ་ག་རེ་གི་གཞུང་རེད་འདུག་ཟེར་ན། གཞུང་ཁོ་རང་གི་ཨ་ནི་ཨ་མ་རང་གི་འགྲེལ་བཤད་རྒྱབ་པ་ཐེག་པ་ག་རེ་གི་འགྲེལ་བཤད་རྒྱབ་དགོས་འདུག་ཟེར། ཨ་ལས་གནད་དོན་གཅིག་དེ་འདྲ་ཞིག་ཆགས་འདུག་བྱས་ཙང་ཐེག་པ་རིམ་པ་དགུ་རུ་དེ་ད་བོན་པོའི་གི་དེ་འདྲ་ཞིག་རེད། ང་ཚོ་ཡིན་ན་རྩ་ཆེན་པོ་རེད་འདུག་གཅིག་སྟོན་པ་སངས་རྒྱས་ཀྱི་གཞུང་དཔེ་ཆ་ཨ་ནི་བཀའ་བསམ་གྱིས་མི་ཁྱབ་པ་མང་པོ་གསུངས་པ་ཡང་ཡིན་ན་དེ་དག་གསུངས་ཚར་བའི་དེ་ཨ་ནི་གདུལ་བྱའི་གི་བློ་རིག་པ་དགུ་ལ་ལྟོས་ནས་བོན་ཐེག་པ་རིམ་པ་དགུ་ལ་བསྡུས། མདོར་བསྡུ་བ་ནི་ཐེག་པ་རིམ་པ་དགུ་ཡི་བོན་ལ་བསྡུས་ཏེ་ཡོད་ཟེར་རེད་མ་གཏོགས་དེ་ལས་ག་རེ་གཞན་དག་ཞིག་ཡོད་ས་རྩ་བ་ནས་ཡོད་མ་རེད། དེ་ཡིན་ཙང་ཨོ་དེ་གལ་ཆེན་པོ་ཞེ་དྲག་ཆགས་སོང་། ད་ངས་ཀྱི་བསམ་བློ་བཏང་ས་གནད་དོན་གཅིག་དེ་རེད། ད་ཐེག་པ་རིམ་པ་དགུ་ཐེག་པ་རིམ་པ་དགུ་ཟེར་ན་ད་དེ་ངས་འདི་ནང་ལོགས་རྒྱ་རིགས་བགྲོ་གླེང་དེ་ནང་ད་སྟབས་བསྟུན་ནས་གལ་ཆེན་པོ་ཞིག་བྲིས་བཞག་ཡོད། ཐེག་པ་རིམ་པ་དགུ་སྐྱེ་བ་ཡིན་ན་འདིའི་གི་ནང་ལོགས་སྡེ་ཚན་དེ་ལ་ཐེག་པ་རིམ་པ་དགུ་དེ་མི་འདྲ་བ་གསུམ་དབྱེ། རེད་བ། ད་འདིའི་གི་མི་འདྲ་བ་གསུམ་དེ་ལ་ནི་ག་འདྲ་འདུག་ཟེར་ན་བྱང་གཏེར་གྱི་ཐེག་པ་རིམ་པ་དགུ། ལྷོ་གཏེར་གྱི་ཐེག་པ་རིམ་པ་དགུ། དབུས་གཏེར་གྱི་ཐེག་པ་རིམ་པ་དགུ། ད་འདི་ང་ཚོ་བོན་པོ་གི་ནང་ལོགས་ཀྱི་གཏེར་དཔེ་ཆ་བྱུང་ས་ཡོད། དེ་འདྲའི་གི་གཏེར་དཔེ་ཆ་བྱུང་ས་དེ་ལྟེ་གནས་ཀྱི་ས་ཆ་དབུས་དང་བྱང་དང་ལྷོ་དེ་ཚོ་གི་གཏེར་དུ་ཡོད་དཔེ་ཆ་དེ་ཚོའི་ནང་ལོགས་ཀྱི་ཐེག་པ་རིམ་པ་དགུ་སོ་སོ་ས་དང་མི་འདྲ་ཁ་ཁ་ཡོད་ཙང་དབུས་གཏེར་དང་ལྷོ་གཏེར་ཅེས་དེ་ཚོ་བཏང་འདུག་འདིའི་དབུས་དང་ལྷོ་ཟེར་བ་དེ་དབུས་དང་ལྷོ་བོད་དབུས། ཨ་ནི་བསམ་ཡས་ལ་སོགས་ད་ཅིག་ང་ཚོ་ཡོད་ཨ། དབུས་གཙང་ལྷ་ས་ཡིན་རིགས་ཀྱི་བྲག་ལ་འདིའི་གི་ས་ཁོངས་ཀྱི་ས་ཆ་དེ་ཚོའི་ནང་ལོགས་ལ་གཏེར་བྱུང་བཞག་རྒྱུ་དེ་དཔེ་ཆའི་ནང་ལོགས་བྱུང་བཞག་རྒྱུ་དེ་ན་དབུས་གཏེར། བྱང་གཏེར་ནང་ཙམ་པ་ལ་ཕལ་ཆེར་བྱང་དང་ར་གི་ད་གཙང་གི་ཕྱོགས་དེ་ལ་མེད་འགྲོ་རྟ་ནག་དང་ཨ་ནི་ཡ་ཕྱོགས་དེ་ན་ད་དེ་གཞིས་ཀ་རྩེ་ཕར་ཚུར་བྱང་ད་དེ་ས་རྒྱུད་ལ་ཁེལ་གི་མེད་འགྲོ་བསམ་བསམ་པ་གསལ་བོ་ཞིག་འདུག་འོ་དེའི་ཕྱོགས་གཏེར་བྱུང་བཞག་རྒྱུ་དཔེ་ཆ་དེ་ནང་ལོགས་བྱུང་གི་འདུག་ཐེག་པ་དེ་ནང་ལོགས་ལས་ཨ་ནི་ག་རེ་རེད་ཟེར་ན་བྱང་གཏེར་གྱི་ཐེག་པ་རིམ་པ་དགུ། ད་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ཟེར་དུས་བོད་ཀྱི་ས་ཆ་ལྷོ། ད་ལྟ་བོད་ཀྱི་ས་མཚམས་དང་འབྲུག་གི་ས་མཚམས་ལྷོ་དེ་མཚམས་ཁ་ཁ་ད་ལྟ་དེའི་ས་ཆ་དེ་རེད། འོ་དེ་ཚོའི་གི་ས་ཆ་ཚོ་ལ་གཏེར་དེ་ཚོའི་དཔེ་ཆ་དེ་ནང་ལོགས་བྱུང་ཚུལ་གྱི་ཐེག་པ་རིམ་པ་དགུ་ཅིག་རེད། ཨ་ནི་དེ་ཡང་ག་རེ་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ཟེར་ན། འོ་ད་དེ་ཡང་གང་བྱས། ལྟེ་གནས་ཀྱི་དབང་དུ་བྱས་ནས་མིང་བཏགས་སྟངས་འོ་དེ་འདྲ་ཞིག་བཏགས་འདུག་འོ་དེ་རེད། ད་དེའི་ནང་ལོགས་ལ་ཐེག་པ་དགུ་སོ་སོ་སོ་དཔེ་ཐོག་ན་རྣམ་གྲངས་ཁ་ཁ་རེད། འགྲོ་སྟངས་དཔེ་མི་སྲིད་ཁ་ཁ་ཞུ། འོ་འདི་ཅིག་གལ་ཆེན་པོ་ཞིག་ཆགས་འདུག་བཟོ་འདུག་ཟེར་རེད། ད་འདི་གཏེར་དེ་ག་བ་ནས་བྱུང་རེད། བྱུང་སྟངས་ག་འདྲ་རེད་ཟེར། ད་འདི་ཡང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་ཞུ་དགོས་འདུག་དུས་ཚོད་མང་པོ་ཆགས་ན་དམིགས་བསལ་ཞུ་མི་དགོས་པ་ཞིག་འོ་འདུག་ཟེར་རེད། དེ་ཡང་གཏེར་གནས་ཀྱི་དབང་གིས་ཐ་སྙད་དེ་ལྟར་ཐོགས་པ་ཡིན་ལ། སྤྱིར་ན་སྟོན་པ་སངས་རྒྱས་ཀྱི་བཀའ་ཡི་འཁོར་ལོ་རིམ་པ་དག་ཞང་ཞུང་རང་དུ་དར་བ་དང་། ཞང་ཞུང་ནས་རྒྱ་གར་དང་། དེ་ནས་བོད་དུ་དར་བ་དང་། སྔོན་སྟོན་པ་སངས་རྒྱས་གཤེན་རབ་ཀོང་ཡུལ་སོགས་བོད་ལ་ཕེབས་སྐབས་བོད་གང་སར་བྱོན་ཏེ་བོན་གྱི་དབང་དུ་བྱས་ཐེག་པ་དེ་དག་ལ་མ་ཟད། ཞང་ཞུང་གི་ཐེག་པ་རིམ་དགུ། རྒྱ་གར་གྱི་ཐེག་པ་རིམ་དགུ། བོད་ཀྱི་ཐེག་པ་རིམ་དགུ་ཞེས་མིང་འདོགས་པ་ཡང་ཡོད། ད་དེ་གཏེར་གནས་ཀྱི་དབང་དུ་བྱས་པའི་བྱང་གཏེར་དང་ལྷོ་གཏེར་ལ་གཏེར་སྟོན་ཟེར་བའི་ཚུལ་རེད། མཁས་པའི་གི་ཐ་སྙད་བཏགས་སྟངས་ཅིག་རེད། མཁས་པའི་གི་ཐ་སྙད་བཏགས་སྟངས་གཅིག་ནང་ལོགས་ལ་ག་རེ་འདུག་ཟེར་ན། ད་དེ་དཔེ་ཆ་རྙིང་པ་རྙིང་པ་ཟེར་ནང་ལོགས་ལ་ཐེག་པ་དེ་ཡིན་ན། ཨ་ནི་ག་རེ་བོད་ཀྱི་ཐེག་པ་རིམ་པ་དགུ་ཟེར། ལྷོ་གཏེར་ག་རེ། སྔོན་སྟོན་པ་སངས་རྒྱས་རྒྱལ་བ་གཤེན་རབ་ག་རེ་རེད་ལབ་བསམ་པ་ལ། གངས་ཏི་སེ་དེ་བོད་ཀྱི་ས་ཆ་ཀོང་པོ་བོད་ཡུལ་ལ་ཡིན་ན་ཀོང་པོ་ས་ཆ་དེ་ཕེབས་ཏེ། དེའི་སྐབས་སུ་ཨ་ནི་གངས་ཅན་ང་ཚོ་ཐེག་པའི་རིམ་པ་ཞིག་བསྟན་ཡོང་གི་ཟེར། ད་ཆ་ཚང་མ་བསྟན་ཡོད་ལ་མེད་ན་ཟེར་ཅིག་འགའ་ཞིག་བསྟན་ཡོང་ཟེར། དེ་ནི་མ་ཨ་ནི་རིམ་པའི་ཐེག་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། བོད་ཀྱི་ཐེག་པ་རིམ་པ་དགུ། ཨ་ནི་རྒྱ་གར་གྱི་ཐེག་པ་རིམ་པ་དགུ་ནི་རྒྱ་གར་གྱི་ཐེག་པ་ག་རེ། ཞང་ཞུང་ནས་བོད་ལ་ཁ་ཐུག་མ་དར་བ་བྱས། ཞང་ཞུང་ནས་རྒྱ་གར་ལ་དར། རྒྱ་གར་ནས་བོད་ལ་དར། ཨ་ནི་དེ་འདྲའི་གི་གཞུང་དེ་ནང་ལ་བྱུང་བཞིན་པའི་ཐེག་པ་དེ་ལ་ཞང་ཞུང་གི་ཐེག་པ། ཨོ་དེ་འདྲ་ཞིག་དང་། ག་རེ་རེད་ཟེར་ན། ཨོ་དེ་འདྲའི་གི་དོན་དག་དང་དབང་དུ་བྱས་ནས་ཨ་ནི་ཐེག་པ་དེ་ལ་ཞང་ཞུང་གི་ཐེག་པ། བོད་ཀྱི་ཐེག་པ། ཨོ་དེ་འདྲའི་གི་ག་རེ་རེད་ཟེར་ན་རྒྱ་གར་གྱི་ཐེག་པ་ཟེར་ན། དོན་དག་དང་གི་བརྒྱུད་རིམ་དབང་དུ་བྱས་ནས་ཨོ་དེ་འདྲའི་མིང་བཏགས་ན་དེ་འདྲ་ཞིག་འདུག་ཨོ་ད་འདིའི་རིམ་པ་དེ་ལ་ཡང་ང་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་ཐོག་དང་དེ་འདྲའི་གི་ཐོག་མང་པོ་ཞེ་དྲག་ཞུ་གི་ཡོད་རེད། དེ་བཞུགས་ཀྱི་དྲི་བ་དང་འབྲེལ་བའི་ཐོག་ནས་ང་ཚོ་ཡོང་ཆོག་ཞེས་སོགས་འདུག་ཞུ་ཡིན། ད་དེའི་གི་ནང་ནས་ད་ལྟ་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ཞུ་ཡས་རེད་བ། ད་དེ་ཡོང་ལ་ཡོད། ལྷོ་གཏེར་གྱི་ཐེག་པ་རིམ་པ་དགུ། ད་དེའི་གི་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་དེ་ཨ་ནི་ང་ཚོའི་གི་བོད་ཀྱི་ཆོས་དང་རིག་གཞུང་། ལྷག་པར་དུ་བོད་ཀྱི་རིག་གཞུང་ད་དེ་ཚོ་དང་དཔེ་མི་སྲིད་ཀྱི་འབྲེལ་ཆེན་པོ་ཡོད་དེ་འདུག་ཨ་ནི་དེ་ཚོའི་ནང་ནས་སྟབས་བསྟུན། ཨ་ནི་དེ་ཚོའི་གི་ནང་ལོགས་ལ་ད་ང་ཚོ་ནང་འགྲོ་སྟངས་བྱེད་ལུགས་དེ་ཚོ་དང་བསྟུན་ཏེ་འགྲོ་བ་ཐེག་པ་ཞིག་ཆགས་ཡོད་རེད། དེ་ང་ཚོ་ཡིན་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་རིག་གཞུང་དེ་ཚོ་གི་ཐོག་ལ་ང་ཚོ་དོ་སྣང་བྱེད། འགྲོ་སྟངས་བྱེད། དེ་ཚོའི་ཐོག་ལ་སློབ་སྦྱོང་བྱེད་པ་ལྟ་བུ་ན་ཅིག་བྱེད་པ་ཡིན་ན། ད་ལྟ་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ལས་སོགས་དེ་ཚོའི་ཐོག་སློབ་སྦྱོང་བྱེད་པ་ཡིན་ཏེ། ཕལ་ཆེར་ཕལ་ཆེར་ཨ་ནི་ཅིག་བཟོ་རྙིང་པ་གཅིག་པ་གཅིག་རྐྱང་པོ་ཞིག་གང་ཅི་བོད་ཀྱི་རིག་གཞུང་ལ་སློབ་སྦྱོང་བྱ་བ་དེ་ཚོ་སློབ་སྦྱོང་བྱ་བ་དེ་ཚོ་སློབ་སྦྱོང་བྱ་བ་བོད་ཀྱི་རིག་གཞུང་གཅིག་ང་ཚོ་འགྲེལ་བཤད་རྒྱབ་སྟངས་ཡོང་སྟངས་དེ་ཤེས་པའི་བཟོ་རེ་རེ་རེ་བསམ་བསམ་ཞིག་ང་རང་གི་མཐོང་སྟངས་ལ་དེ་འདྲ་ཞིག་ཡོད། འོ་དེ་ཡིག་རྒྱུགས་དེ་དེ་འདྲ་ཞིག་འདི་ཡོད་ཞུ་ཆོག་པ་ཞུ་དེ། ད་དེའི་ནང་ལོགས་ནས་ད་དང་པོ་བྱང་གཏེར་གྱི་ཐེག་པ་རིམ་པ་དགུ་དེ། གནམ་གཏེར་གྱི་ཐེག་པ། གཞན་གཏེར་གྱི་ཐེག་པ། ཡང་གཏེར་གྱི་ཐེག་པ། ལྷ་གཏེར་གྱི་ཐེག་པ། ཡང་སྲིད་ཀྱི་ཐེག་པ། ཨོ་འདུག་ཟེར་ཏེ་འདི་ཐེག་པ་རིམ་པ་དགུ་དེ། སྣང་སྲིད་ཀྱི་ཐེག་པ། ལྷ་བདུད་ཀྱི་ཐེག་པ། གསང་འདུས་ཀྱི་ཐེག་པ། སྤྱི་འདུས་ཀྱི་ཐེག་པ། ཐེག་པ་དགུ་པོ་དག་ལ་རྣམ་གྲངས་ཙམ་མ་གཏོགས་དེ་དག་གི་ལྟ་སྒོམ་སྤྱོད་གསུམ་སོགས་ཤེས་བྱེད་ཀྱི་གཞུང་ལུགས་ནི་སྔ་རབས་བོན་ལ་ཆབ་སྲིད་དང་ཆོས་ལུགས་ཀྱི་དབང་ཆའི་འཐབ་རྩོད་སོགས་དུ་མའི་སྒོ་ནས་གོད་ཆག་བྱུང་བས་དེའི་སྐབས་ནུབ་པར་གྲགས། ད་འདིའི་ཐེག་པ་རིམ་པ་དགུ་འདྲ་བོ་དེ་གཞུང་ལུགས་ནང་མིང་ཙམ་མིང་ཙམ་གྲངས་ཀ་བྱས་ཤིག་མ་གཏོགས་ཕྱིན་ན་འདིའི་ལྟ་བ་དེ་རེད། འདིའི་སྤྱོད་པ་དེ་རེད། འདིའི་གོ་བའི་འགྲོ་སྟངས་དེ་རེད། གཞུང་དུ་གསལ་ཁ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲའི་དཔེ་ཆ་དེ་མེད། ད་དེ་མེད་པ་དེ་ག་རེ་རེད་ལབ་ཙམ་པ་ལ། ད་ང་ཚོ་ནི་བོད་ནང་ལོགས་ལ་ཆོས་ལུགས་ཆབ་སྲིད་ད་དཀའ་རྙོག་མང་པོ་བྱུང་སྟེ་ང་ཚོ་ནི་དེའི་དུས་ཚོད་དེ་ཚོ་ལ་ནི་དཔེ་ཆ་ལ་བརླག་ཨ་ནི་ཉམས་རྒུད་ཤོར་ཏེ་ཨ་ནི་བརླག་སོང་བ་ཞིག་ཡིན་ས་རེད། ཨོ་འདུག་འདིའི་གི་རིམ་པ་དེ་ཚོ་ད་འདི་ཚོའི་མིང་གི་རྣམ་གྲངས་ཙམ་ཞིག་དཔེ་ཆ་ཞིག་ནང་ལ་ཡོད་དེ་ཡོད་རེད་མ་རེད་ཚོ་རེ་རེ་རེ་འགྲེལ་བཤད་རྒྱབ་བསྡད་མཁན་མི་འདུག་ཨོ་འདི་འདི་འདྲ་ཞིག་ཡིན། ད་འདི་བྱང་གཏེར་གྱི་ཐེག་པ་རིམ་པ་དགུ་ཟེར་ན་ནི་དེའི་རྣམ་གཞག་འོ་ནི་འདི་འདྲ་ཞིག་ཡིན། ད་འདི་ནི་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ཟེར། ཆགས་ཞེན་གྱི་ཐེག་པ་དང་སྣང་ཞེན་གྱི་ཐེག་པ་དང་འཁྲུལ་ཞེན་གྱི་ཐེག་པ། སྲིད་ཞེན་གྱི་ཐེག་པ། དགེ་བསྙེན་གྱི་ཐེག་པ། དྲང་སྲོང་གི་ཐེག་པ། ཨ་ཀ་རའི་ཐེག་པ། ཡེ་ཤེས་ཀྱི་ཐེག་པ། བླ་མེད་ཀྱི་ཐེག་པ། འོ་ད་འདིའི་གི་ཐེག་པ་དགུ་དེ་ག་རེ་རེད་ཟེར་ན་ལྷོ་གཏེར་གྱི་ཐེག་པ་རིམ་པ་དགུའམ་ཡང་ན་གཞུང་པ་རེ་གཉིས་ནང་ལ་མཁས་པའི་གི་ཐ་སྙད་དུ་བོད་ཀྱི་ཐེག་པ་རིམ་པ་དགུ། འོ་འདིའི་ཐེག་པ་རིམ་པ་དགུ་འདི། ད་འདི་ག་རེ་རེད་ཟེར་ན་ཐེག་པ་རིམ་དགུ་འདི་དག་ལ་སྔ་མ་བཞི་རྒྱུ་ཡི་ཐེག་པ་བཞི་དང་ཕྱི་མ་ལྔ་ནི་འབྲས་བུ་ཡི་ཐེག་པ་ཡིན་ནོ། ད་འདིའི་གི་རྣམ་གཞག་དབྱེ་སྟངས་ཞུ་བ། འདིའི་བགོ་བཤའ་གཉིས་རྒྱག་དགོས་རེད། རྒྱུ་ཐེག་བཞི་དང་འབྲས་ཐེག་ལྔ་ནང་ཚང་མ་ལ་སྔ་མ་བཞི། ཆགས་ཞེན་གྱི་ཐེག་པ་དང་སྣང་ཞེན་གྱི་ཐེག་པ་དང་འཁྲུལ་ཞེན་གྱི་ཐེག་པ་དང་སྲིད་ཞེན་གྱི་ཐེག་པ། འདི་བཞི་དེ་ལ་རྒྱུ་ཡི་ཐེག་པ་ལབ། ཕྱི་མ་ལྔ་དེ་ལ་འབྲས་བུ་ཡི་ཐེག་པ་ལབ། ད་འདིའི་གི་རྒྱུ་དང་འབྲས་བུ་ཟེར་ག་འདྲ་ཞིག་གོ་དགོས་རེད་ལབ་ཙམ་པ་ལ། རྒྱུ་སེམས་ཅན་གྱི་སྤྱོད་པ་དང་མཐུན་པའི་ཐེག་པ་ལ་སོགས་པ་རྒྱུ་ཡི་ཐེག་པ་དང་། འབྲས་བུ་སངས་རྒྱས་ཀྱི་ ཁམས་གསུམ་སྤྱོད་ཚུལ་གྱི་ཐེག་པ་ཡིན་ཙང་ཨ་ནི་གྲོལ་བའི་ཐེག་པ། འདི་གི་ཐེག་པ་དེ་རྒྱུ་དང་འབྲས་བུ་ཟེར་ན་ནི་འགྲོ་སྟངས་འགྲོ་བ་དེ་འདུག་ཟེར་རེད། ད་དེ་ག་འདྲ་བྱས་ཏེ་རྒྱུ་སེམས་ཅན་གྱི་སྤྱོད་པ་མཐུན་ཚུལ་དང་འབྲས་བུ་སངས་རྒྱས་ཀྱི་སྤྱོད་པ་དང་མཐུན་ཚུལ་དེ་ག་རེ་རེད་བསམ་པ་ལ། དེ་ཡི་གི་དོན་ནི་རྒྱུ་སེམས་ཅན་དང་འབྲས་བུ་སངས་རྒྱས་ཀྱི་སྤྱོད་ཚུལ་དང་མཐུན་པ་གནས་སྐབས་ཀྱི་བདེ་བ་དང་འཕྲལ་གྱི་སྡུག་བསྔལ་དང་མཐར་ཐུག་གི་བདེ་བ་དང་གཏན་གྱི་སྡུག་བསྔལ་སོགས་གྲུབ་པ་དང་སྲིད་པའི་ཐབས་ཚུལ་གཉིས་ལ་ལྟོས་པ་ཡིན་ལ། ད་དང་པོ་ག་རེ་རེད་བསམ་པ་ལ་ཆགས་ཞེན་གྱི་ཐེག་པ་དང་། སྣང་ཞེན་གྱི་ཐེག་པ་དང་འཁྲུལ་ཞེན་ཐེག་པ་སྲིད་ཞེན་གྱི་ཐེག་པའི་གི་གནས་སྐབས་སུ་འཇིག་རྟེན་འདིའི་གི་ང་ཚོ་དང་། འཇིག་རྟེན་འདིའི་གི་ནང་ལོགས་ཀྱི་ཚེ་འདིའི་གི་ང་ཚོ་གི་བདེ་བ་ཇི་སྲིད་ཞིག་དགོས་རེད། ཚེ་འདིའི་གི་རྐྱེན་ཆགས་པ་བྱུང་སོང་ན་དེ་ག་འདྲའི་ཇི་སྲིད་དགོས་རེད། དེའི་རིགས་པ་ཙམ་ཞིག་བསྟན་བྱ་རྒྱུ་རེད་མ་གཏོགས་ཤིག་ཏུ་ཨ་ནི་མཐར་ཐུག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཨ་ནི་དེ་ལས་རྒྱུ་ཡི་ཐེག་པ་འོ་འདུག་ཟེར། གནས་སྐབས་ཨ་ནི་འཕྲལ་གྱི་སྡུག་བསྔལ་དུ་དང་གནས་སྐབས་ཀྱི་གཏན་སྲིད་དུ་དང་འོ་འདིའི་གི་རིགས་པ་བསྟན་བྱ་རྒྱུ་འདིའི་རིགས་པ་བྱས་ཙང་ཨ་ནི་དེ་རྒྱུ་ཡི་ཐེག་པ། ད་ཕྱི་མའི་གི་གནས་སྐབས་སུ་ང་ཚོ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་དུ་དང་སྡུག་བསྔལ་དེ་འདྲའི་སྤང་ཡ་དུ་དང་ཨ་ནི་མཐར་ཐུག་གི་བདེ་བ་མྱང་འདས་ལས་དུ་འགོག་བདེན་ལས་དུ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེའི་སྒྲུབ་ཚུལ་དེ་ནི་ཐབས་ཀྱི་རིམ་པ་དེ་ནི་དེ་འདྲའི་གི་ཆ་ཚང་ཞིག་ཨ་ནི་ཡོད་དེ་འདུག་ཐེག་པའི་གི་རིམ་པ་ཡིན་ཙང་དེའི་གི་ཐེག་པ་ཕྱི་མ་ལྔ་དེ་ལས་འབྲས་བུའི་གི་ཐེག་པ་འོ་གོ་སྟངས་དེ་འོ་ཐུག་ཞིག་ཡིན། ཐབས་ཚུལ་གཉིས་ལས་ཀྱི་དབྱེ་བ་ཡིན་ལ། གཞུང་ལུགས་གང་ཡིན་རྒྱུ་ཡི་ཐེག་པ་དེ་དག་ལ་འཇུག་སྒོ་དང་སྤྱོད་པའི་ལས་དང་ལྟ་བ་གསུམ་གྱི་སྒོ་ནས་མི་འདྲ་བའི་ཟབ་ཅིང་ཁྱད་པར་དབྱེ་བ་ཡོད་ལ། ད་དེ་རེ་རེ་བཞིན་མཚན་གཞི་དེ་ཞུ་བ་ཡིན་ན། ཏིས་དུས་ཚོད་རོགས་ལ་དེའི་ཐད་ནས་ཁག་པོ་ཞིག་ཞུ་ཡང་ཞུ་ཁག་པོ་ཞེ་དྲག་ཞིག་འདུག་ད་ལྟ་ངའི་གི་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ་ཐེག་པ་རིམ་པ་དགུ་ཡི་ནང་ལོགས་ད་ལྟ་མཇུག་མཇུག་ཏུ་དབུས་སྟོད་ཀྱི་ཐེག་པ་རིམ་པ་དགུ་ལ་ངའི་སློབ་སྦྱོང་གི་བརྒྱུད་རིམ་འགྲོ་མ་སོང་། དེ་དམིགས་བསལ་གྱི་སློབ་སྦྱོང་གི་བརྒྱུད་རིམ་འགྲོ་དེ་ཅིག་ཞེ་དྲག་འགྲོ་མ་མྱོང་། ཡིན་ན་ཅིག་ག་ཡིན་ཙང་ཆེད་ལས་པ་སོ་སོ་དོ་སྣང་བྱེད་ས་ཞིག་འདུག་བ། དེ་ངའི་གི་ཐེག་པ་རིམ་པ་དགུ་སྡེ་ཚན་ནང་གི་ཕྱི་མ་དབུས་སྟོད་ཀྱི་ཡིན། ག་ཟེར་འདི་ཞེ་དྲག་སོ་སོ་ནང་གི་ཆེད་སྦྱོང་གི་འདི་ཙམ་གྱི་ཉམས་མྱོང་ལ་བརྟེན་ནས། ཡིན་ན་ད་གཞུང་ལུགས་གང་དག་སོགས་པ་ལ་འདིའི་གི་ཐེག་པ་རེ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 ་མི་འདྲ་བ་ག་རེ་རེ་རེ་ཆེ་ཐང་དུ་དེ་འདྲ་ཆེ་བ་སྤྱོད་པའི་གི་ལས་དང་དང་པོ་འཇུག་པའི་སྒོ། ཐེག་པ་དེ་ང་ཚོ་འཇུག་སོང་ན་འཇུག་སྟངས་དེ་འདྲ་ཞིག་འཇུག་དགོས་རེད། ཐེག་པ་དེ་སྒོ་ནས་འཇུག་ཚར་བའི་མཇུག་ནས་སོ་སོའི་ལས་ཀ་ག་རེ་རེད། འཇུག་པའི་སྒོ་དང་སྤྱོད་པའི་གི་ལས། ཨ་ནི་འཇུག་པའི་སྒོ་དང་སྤྱོད་པའི་གི་ལས་དེའི་གནས་སྐབས་སུ་ལྟ་བ་དེ་ག་རེ་རེད། འོ་དེའི་གི་རིམ་པ་གསུམ་གྱི་ཐོག་ནས་གཞུང་ལུགས་གོ་རིམ་གཞུང་ལུགས་ནང་ལོགས་ལ་ཁ་གསལ་པོ་བདེ་པོ་ཞེ་དྲག་རེད་ཟེར། འོ་དེའི་གི་རིམ་པ་འཇུག་པའི་སྒོ་དང་སྤྱོད་པའི་ལས་དང་ལྟ་བ་གསུམ་གྱི་སྒོ་ནས་མི་འདྲ་བའི་ཟབ་ཅིང་ཁྱད་པར་ཡོད་པ། རྒྱུད་སྡེ་སྔ་མ་བཞི་པོ་དེ་ནི་རང་རེ་ཞང་ཞུང་བོད་ཀྱི་ཆོས་རིག་དམིགས་བསལ་བ་ཞིག་ཐུན་མོང་གྲགས་ཆེ་བ་ཡིན་ལ། ད་དེ་འདི་འདྲ་ཞིག་ཡིན་ས་རེད། ངས་ད་ལྟ་སྐད་ཆ་བཤད་ཡས་འདུག་དེ། སྔ་མ་བོད་ཀྱི་བཙན་པོ་རོགས་དང་སྔ་མ་བོད་ཁོ་རང་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ཅིག་དུས་རབས་བརྒྱད་པ་དང་དེའི་ཡང་སྔོན་སྐད་ཆ་བཤད་འོང་བསམ་པ་ལ། དེའི་སྐབས་སུ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་ཐེག་པ་ག་རེ་རེད། ད་ལྟ་ངས་འདི་བཤད་ཀྱི་ཐེག་པ་ཆགས་འདུག་དེའི་སྐབས་སུ་ཨ་ནི་ཆགས་ཞེན་གྱི་ཐེག་པ་སྣང་ཞེན་ཐེག་པ་དང་འཁྲུལ་ཞེན་གྱི་ཐེག་པ་དེའི་གི་ཐེག་པའི་གི་རིམ་པ་དེ་ཁོ་སྤྱི་ཚོགས་ཀྱི་རིག་གནས། ཨ་ནི་ག་རེ་རྒྱལ་པོའི་གི་ནང་ལ་ཟེར་ན་ཁོར་ཡུག་ནང་ལོགས་ལ་ཨ་ནི་རྒྱབ་རྟེན་ཅི་ཡས་རྐྱེན་ཆགས་པོ་འདིའི་ཐོག་ནས་བྱས། འཇིག་རྟེན་གྱི་སྤྱི་ཚོགས་ནང་ལོགས་བྱས་ཡོད་དེ་བྱས། དེའི་གི་སྤྱི་ཚོགས་ཀྱི་ཨ་ནི་ནང་ལོགས་ཆོས་ཀྱི་རིམ་གྲོ་བྱེད་སྒོ་བྱེད་འོང་པ་ཐེག་པ་འདི་སྔ་མ་ཞིག་ནང་བྱས་བྱས་སྲིད་ཀྱི་ཨ་ནི་ང་ཚོ་ནང་ཅིག་ཁོར་ཡུག་ཤོར་བ་གོམ་པ་རུ་ས་ཆ་དེ་དུས་ནས་དུས་ནས་བོད་ཀྱི་སེམས་ཤུགས་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་པོ་རེ་དུས་ནས་རེ་དེའི་གི་དུས་ནས་དུས་ག་རེ་ནང་ཚང་མ་འདིའི་གི་ཆོས་ལུགས་ཀྱི་ད་ལྟ་ཐེག་པའི་གི་བྱེད་སྒོ་དེ་ཆགས། ད་ཕྱི་མ་འབྲས་ཐེག་ལྔ་དེ་ད་དཔེ་མི་སྲིད་ཟབ་པོ་ཞེ་པོ་རེད། སྙན་པོ་རེད། ད་གང་བྱས་ཅིག་ཚ་བོ་རེད། ཚ་བོ་ཅིག་མི་རྒྱུད་མི་རྒྱུད་དེ་གཅིག་རྒྱུད་རེད་རོགས་དང་སྙན་རྒྱུད་རེད་མ་གཏོགས་ཚུར་དུ་ཞེ་དྲག་ཞེ་དྲག་དཔེ་ཡོད་མ་རེད་ཟེར་ན། དེ་འདྲའི་ཐོག་ང་ཚོ་མི་དང་མི་དེ་གཅིག་དང་གཅིག་དང་བླ་མ་དང་སློབ་བུ་གཅིག་གཅིག་ཐོག་ཏུ་རེད་ཅིག་རེད་མ་གཏོགས་ཚུར་དུ་སྤྱི་ཚོགས་ང་ཚོ་ཅིག་རིག་གནས་ལ་བཟོ་རེ་ཅིག་དེ་འདྲ་ཞིག་ཡིན་ས་མ་རེད། ད་ཕྱིས་སུ་ཕྱིས་སུ་མང་ང་དུས་ཚོད་གང་འཚམ་གང་འཚམ་མང་དུ་བསམ་པ་དེ་ནས་ཡིན་མདོག་ལ་སྤྱི་ཚོགས་རིག་གནས་བཟོ་རེ་ད་ད་ལྟ་ང་ཚོའི་ངོས་ནས་སློབ་སྦྱོང་བྱུང་བ་རེད། དེ་འདྲ་ཞིག་ཆགས་རེད། ཕྱིས་སུ་ཕྱིས་སུ་ཆགས་ཀྱི་རེད་ཟེར་ན། སྔ་མའི་གི་བོད་ཀྱི་གནས་སྟངས་ནང་ལོགས་དང་པོ་ཁོ་རང་གི་འགྲོ་སྟངས་ལ་བསམ་བློ་བཏང་ན་དེ་འདྲ་ཞིག་ཡིན་བསམ་བསམ་ཞིག་འདུག་དེ་བྱས་ཏེ་བྱས་ཙང་ད་ངེད་ཀྱི་ཞུ་དོན་སྙིང་པོ་ག་རེ་ཟེར། དེང་སང་བོད་ནང་ལོགས་ལ་ང་ཚོ་ས་རྐོ་རྡོ་སློག་བྱས་ཏེ་ཅིག་ཡིག་ཆ་རེ་དེ་རྙིང་པ་མང་པོ་ཞེ་དྲག་རག་བསམ་པ་ལ། ཐེག་པ་སྔ་མ་ཞིག་དང་འབྲེལ་བའི་དཔེ་ཆ་དེ་ཞེ་དྲག་རག་ཕྱི་མ་ལ་ད་ལྟ་ཐེག་པ་དང་འབྲེལ་བའི་ཐོག་ནས་དཔེ་ཆ་དེ་རག་ཡོད། ད་དེ་བྱས་ན་མ་རག་གནད་འགག་ག་རེ་རེད་བསམ་པ། ཁོ་སྤྱི་ཚོགས་ཀྱི་རིག་གནས་ཤིག་མ་ཆགས་པ་བྱས། མི་གཅིག་དང་གཉིས་ཀྱི་སྙན་བརྒྱུད་ཡོང་དང་གཅིག་ལམ་གཅིག་བརྒྱུད་ཀྱི་ཐོག་ནས་འགྲོ་དེ་དེ་བྱས་པ་སྤྱི་ཚོགས་ཀྱི་ཁག་ཅིག་མེད་དུས་ཙམ་པ་ལ་ཨ་ནི་མེད་དགོས་གནད་དོན་འགྲོ་དེ་འོ་དེ་འདྲ་ཞིག་ཆགས་འདུག་འོ་དེ་ཞིག་ཞུ་ཡས་ཡིན། རྒྱུད་སྡེ་སྔ་མ་ཞིག་ཏུ་རང་རེ་ཞང་ཞུང་བོད་ཀྱི་ཆོས་རིག་དམིགས་བསལ་བ་ཞིག་ཐུན་མོང་གྲགས་ཆེ་བ་ནི། ཐེག་པ་ཕྱི་མ། འབྲས་རིགས་ལྔ་པོ་སྔ་མ་བཞིན་དེ་ཙམ་གྱི་དར་ཁྱབ་མི་སྣང་བ་ཟབ་མོའི་གི་དོན་ནི་སྤྲོས་པའི་གི་སྣོན་ཏན་དེ་ཙམ་ཞིག་མེད་པའོ། ད་འདི་ངས་སྐད་ཆ་བཤད་དེ་ག་རེ་རེད་ལབ་ཙམ་པ་ལ་འདི་རེད། སྟོན་པ་གཤེན་རབ་ཀྱི་མཛད་རྣམ་སྐོར་དང་ལོ་རྒྱུས་རྣམ་ཐར་དང་གསུངས་ཙམ་པ་ལ་སྟོན་པ་གཤེན་རབ་བོད་དུ་ཕེབས་པ་རེད། བོད་དུ་ཕེབས་ཙམ་པ་ལ་ཨ་ནི་ཕྱག་ཆེན་དང་རྣམ་ཆེན་དང་འཕྲུལ་ཆེན་གྱི་དེ་འདྲའི་གི་ཐེག་པ་དེ་ནི་བསྟན་པ་རེད་པ། ད་ལྟ་བསྟན་དེ་འདྲའི་གི་ཐེག་པ་ཕྱི་མ་འབྲས་རིགས་དེ་ནི་སྣོད་མི་འདུག་ནམ་ཞིག་གི་ཚེ་ན་དར་གྱི་རེད་ལས་སྨོན་ལམ་རེད། ད་ལྟ་དེ་ཚོ་བསྟན་ཡས་ཀྱི་སྣོད་དང་སྐལ་བ་རྩ་བ་ནས་མི་འདུག་འོ་དེ་འདྲ་ཞིག་དེ་གསུངས་པ་ཡིན་ཙང་། འོ་དེའི་གི་ཚིག་དེ་ལ་བལྟས་ནས་ཐེག་པ། འབྲས་ཐེག་ཕྱི་མ་ལྔ་པོ་དེ་སྔ་མ་བཞིན་དུ་དེ་ཙམ་གྱི་དར་ཁྱབ་མི་སྣང་བ་དེ་ཨ་ནི་ཟབ་མོའི་གི་དོན་ཡིན་པས། ཨ་ནི་དེའི་སྤྱོད་མཁན་གྱི་ལས་ལ་སྐལ་བ་ལྡན་པ་ཞིག་དེ་འདྲ་བཏང་འདུག་ད་སྔ་མའི་གི་ཐེག་པ་དེ་བསྟན་སོང་བ་ཡིན་ན་སྔ་མའི་གི་ཐེག་པ་དེའི་གི་ཐོག་ནས་ཐེག་པ་ཕྱི་མ་འབྲས་བུའི་གི་ཐེག་པ་དེ་ཡིན་ན་ང་ཚོ་ནི་ལམ་སྣ་ཞིག་ཡིད་ཆེས་ཡོད་པའི་ཨ་ནི་དང་བླངས་དེ་འདྲ་ཆགས་འདུག་གང་ཡིན་ཟེར་ན། ཚེ་འདིའི་གི་སྡུག་བསྔལ་དང་སྐྱིད་སྡུག་དེ་ལ་སྒྲུབ་མ་ཐུབ་པ། ཐབས་ཤེས་དེ་མ་བཏོན་པ་བྱས་ལམ་སང་གློ་བུར་དུ་ཚེ་ཕྱི་མའི་གི་སྐྱིད་སྡུག་ཐར་པ་དང་ཐམས་ཅད་མཁྱེན་པའི་སྐྱིད་སྡུག་དེ་ཤེས་ཀྱི་མི་འདུག་སྟོན་པ་སངས་རྒྱས་ཀྱིས་བོན་གྱི་འཁོར་ལོ་བསྐོར་གནང་བ་སོགས་དང་པོ་ག་རེ་འདུག་ང་ཚོ་ལ་འཁོར་ལོའི་རིམ་པ་བསྐོར་དགོས་བསམ་པ་དང་པོ་ཚེ་འདིའི་གི་ང་ཚོ་ལ་བདེ་བ་ག་འདྲ་ཞིག་ཡོད་རེད། རྐྱེན་ཆག་སྒོ་བྱུང་ན་ག་འདྲ་ཞིག་སེལ་དགོས་རེད། དེའི་རིམ་པ་དེ་བྱས། དེའི་རིམ་པའི་གི་ཐོག་ནས་ཐབས་ལམ་རྣམ་གཉིས་ཀྱི་ཐོག་ནས་ཨ་ནི་ཕར་ཕྱོགས་ལ་ལས་འབྲས་ཀྱི་ཡིད་ཆེས་ཀྱི་ངེས་པ་རྙེད། དེའི་གི་ཐོག་ནས་ཨ་ནི་རིམ་པས་བཞིན་དུ་ད་གཏན་གྱི་བདེ་བ་ཟེར་ནས་དེ་སྐྱེ་ཡོད་རེད། ཨ་ནི་སྡུག་བསྔལ་ཟེར་ནས་དེ་སེལ་ཡོད་རེད། འོ་དེ་ནི་གི་མཐར་ཐུག་གི་ཐོག་ནས་ཨ་ནི་བོན་གྱི་ཐེག་པ་རིམ་པ་གོ་བསྟན་སྟངས་རིམ་པ་རེད། འོ་དེ་འདྲ་ཅིག་ཆགས་འདུག་དེ་ཡིན་ཙང་ཨ་ནི་རྒྱུད་སྡེ་སྔ་མ་བཞི་ལས་ཡོང་སྟངས་འདུག་སྟེ་ང་ཚོའི་བོད་ཀྱི་རིག་གནས་ནང་ལོགས་ཁག་ཆེན་པོ་ཡོང་སྟངས་འདུག་སྟེ་འོ་དེ་འདྲ་ཞིག་རེད་འདུག་ཟེར་ན། ངས་ཀྱི་འགྲེལ་བཤད་རྒྱག་ཡ་དེ་འདི། ད་དེའི་གི་ནང་ལོགས་ཀྱི་འདི་འདྲ་ཞིག་རེད། འདི་རེད་བ། ཕྱག་ཆེན་གྱི་ཐེག་པ་རེད། འདི་ནང་ལོགས་ལ་བྱེད་སྒོ་རུ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། མདོར་བསྡུས་པ་ཡིན་ན་མོ་དེ་རྩིས་དགོས་རེད། གཏོ་བྱེད་དགོས་རེད། མོ་རྩིས་གཏོ་བྱེད་བཞི་སྟེ། ད་ཐེག་པ་གཉིས་པའི་གི་སྐབས་སུ་རྣམ་ཆེན་གྱི་ཐེག་པའི་སྐབས་སུ་ག་རེ་རེད་དམ་བསམ་པ་ལ། མ། གླུད་རྒྱུག་ཡས། ཡ་ལྷ་ལ་ག་རེ་རེད་དམ་བསམ་པ་མཆོད་པ། འོ་དེ་འདྲའི་གི་རིམ་པ་རེད། ཨ་ནི་འཕྲུལ་ཆེན་གྱི་ཐེག་པའི་གནས་སྐབས་སུ་ཨ་ནི་ག་རེ་རེད་དམ་ང་ཚོ་ལ་གདོན་དང་གནོད་པ་བྱེད་བསྡད་མཁན་གྱི་གནོད་པ་བྱེད་བསྡད་མཁན་ལ་གནོད་ཡོད་ན་བགེགས་བྱེད་ཀྱི་ཡོད་ན་འོ་དེ་འདུལ་ཡས་ང་ཚོ་ལ་འདུལ་ཡོད་བ། འོ་འདུལ་མི་འདུལ་གྱི་ཐོག་ནས་བཅའ་ཡས་ཡོད་དང་། ཨ་ནི་སེལ་ཆེན་ལུགས་དང་རྣམ་ཆེན་གྱི་ཐེག་པ་དེ་གི་ཐོག་ནས་ཨ་ནི་འདུལ་ལུགས་དང་མདོས་ལུགས་དང་འོ་དེ་འདྲའི་གི་ཐོག་ནས་དེ་འདྲའི་གི་བྱས་ཙང་། ད་དེ་ངས་དོ་ད་པ་ཁོ་འདི་འདྲ་རེད། ད་དེ་ངས་ཡག་པོ་ཞིག་བཤད་ཤེས་ཀྱི་མི་འདུག་མ་གཏོགས་ཟེར་བ། དཔེར་ན་མི་གཅིག་གི་དཔེ་བཞག་ད་མི་དེ་ལས་ཨ་ནི་ན་སོང་བ་ཡིན་ན་ག་འདྲ་ཞིག་ན་ལབ་བལྟ་བསམ་པ་ལ། དང་པོ་སུ་ལ་བསྟེན་དགོས། སྨན་པ་ལ་བསྟེན། སྨན་པ་ལ་བསྟེན། སྨན་པའི་གིས་ག་རེ་རེད་བསམ་པ་ལ། ང་ཚོ་འདི་ཡོད་པ། གསོ་བ་རིག་པའི་ཐོག་ནས་བཅོས་ཀ་བྱེད་པ་ཡིན་པ་འགྲིག་ད་མ་འགྲིག་པ་ཁོ་གོམ་པ་གཉིས་པ་ཞིག་སྤོས། ཁོ་ནད་ན་ས་ལ་ག་རེ་ཅི་ཡི་ཟས་ལས་ཟས་ལ་བཅུད་འདུག་ད་དེ་འགྲིག་བསྟེན་སྟངས་ཆེན་པོ་འདུག་ཁོ་ལ་ཅིག་མཐོང་ཡ་མི་འདུག་ཅིག་གི་གནོད་འདུག་གནོད་མི་འདུག་ཟེར་ན། ད་དེ་འགྲིག་གི་གནོད་འདུག་གི་ནད་ས་ཞིག་ལ་བལྟ་ཡ་བྱས་འདུག་ལས་མོ་དེ། རྩིས་སྐོར་རེད། མོ་དང་རྩིས་སྐོར་ནས་ཨ་ནི་གཅིག་གཅིག་གི་གནོད་འདུག་གཉིས་གཉིས་ཀྱི་གནོད་འདུག་གཅིག་གཅིག་བྱུང་འདུག་བསམ་ན་མོ་ཡི་མོ་འདྲེ་རུ་རྩིས་ཀྱི་རྩིས་འབྲས་དེ་བྱུང་བ་ཡིན་ན། ད་དེ་ཕར་ལ་སྟབས་ག་རེ་བྱེད་དགོས་འདུག་བསམ་པ་ལ་ཨ་ནི་གཏོ་ཞབས་བརྟན་བྱེད། རེད་བ། འོ་དེ་འདྲ་ཞིག་རེད། ད་དེ་འདྲ་གི་ཐོག་ནས་གང་ཡང་ཐག་ཆོད་མ་ཐུབ་པ་དེ་འདྲ་ཤི་སོང་བ་ཡིན་ན། མི་དེ་ཤི་སོང་བ་ཡིན་ན་ཨ་ནི་ཤི་ཚར་བའི་གི་མཇུག་ལ་ཨ་ནི་ག་རེ་རེད་བསམ་པ་ལ། གཤིན་པོ་དེ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་བྱེད་ཡས་ག་རེ་འདུག་ཟེར་ན། དུར་བྱ་ཡས་འདུག་དང་། ཨ་ནི་ཅིག་གླུད་ཡོད་ཡས་འདུག་དང་། ཨོ་ད་དེའི་གི་རིམ་པ་མང་པོ་ཞིག་འདུག་བ། ཨོ་དེ་དེ་དང་འབྲེལ་བའི་ཐོག་ནས་འཇིག་རྟེན་འདིའི་ཐོག་གི་ང་ཚོ་ནི་སྐྱིད་སྡུག་འདུག་དང་བདེ་སྡུག་འདུག་དང་སྡུག་བསྔལ་སེལ་སྟངས་རིམ་པ་ཡོད་མེད་འདུག་དེ་སེམས་ཅན་ཟུར་ཙམ་འདུག་ལ་སྒོ་ཙམ་སྨོས་པ་ཡིན་ན་ཨོ་དེ་འདྲ་ཞིག་ཆགས་རེད། ང་ཚོ་ནི་ཕྱག་ཆེན་གྱི་ཐེག་པ། རྣམ་ཆེན་གྱི་ཐེག་པ། འཕྲུལ་ཆེན་གྱི་ཐེག་པ་ལོ་འདུག་ཟེར། བྱས་ཙང་ད་འདིའི་གི་ཐོག་ནས་བོད་ཀྱི་ལོ་རྒྱུས་སྣང་བ་འགྲོ་དང་རིག་གནས་སྣང་བ་འགྲོ་དང་འོ་དེ་ཚོ་གི་ནང་སོ་ནས་བོན་པོ་ཐམས་ཅད་ག་རེ་བོན་པོ་ནམ་མཁའ་ལ་ག་ཡོད་ལས་འོ་དང་འདི་འདྲའི་གསུངས་བཞག་གི་ཡོད། བྱས་ཙང་ད་དེ་བོན་པོ་གི་ལྷ་འདྲེ་ལས་ང་ཚོ་ནང་སེམས་ནང་སོ་པ་ལྷ་ལས་དེ་ཅིག་ང་ཚོ་ཡིན་ན་ཕན་གྱི་འདུག་སྐྱོབ་ཀྱི་འདུག་དེ་ལ་གསོ་བཅོས་བྱེད་གནས་སྐབས། འདྲེ་ཟེར་ན་གནོད་ཀྱི་འདུག་དེ་ནི་ང་ཚོ་ལ་གླུད་བསྔོ་རེ་མ་དཀའ་ཡས་དེ་འཇིག་རྟེན་འདིའི་གི་དེ་རང་རེད་ད། དེ་བོན་པོའི་གི་ཆོས་མཐར་ཐུག་དེ་མ་རེད། གནས་སྐབས་ཀྱི་དེ་ཆགས་རེད་ད། བླ་མེད་ཀྱི་རྫོགས་པ་ཆེན་པོའི་ཉམས་ལེན་ནི་སྔགས་ཀྱི་ཉམས་ལེན་བྱེད་དགོས། ཨ་ནི་གཞན་ཕན་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་པའི་གང་ཟག་ཅིག་གིས་མི་དེ་ན་བདེ་བ་ཡིན་ན་ད་དེ་ནི་གཞན་ཕན་སྒྲུབ་སོང་བ་ཡིན། གཞན་ཕན་སྒྲུབ་པའི་ག་རེ་དགོས་ཟེར་ན་ཁྱོད་སྡུག་བསྔལ་རེད་ད་ཁྱོད་སྙིང་རྗེ་རེད་ད་དེ་ཙམ་མ་ཡིན་པ་བྱས་ཁ་ཡོད་ལག་ཡོད་ག་རེ་རེད། ཁ་ཡོད་ལག་ཡོད་ཀྱི་ཐོག་ནས་མོ་ཡི་རྩིས་སྐོར་ཡང་གཏོ་བྱ་ཡས་དེ་བྱས་སོང་བ་ཡིན་ན་ཨ་ནི་ག་རེ་རེད་ལབ་བསམ་པ་ལ་གསང་སྔགས་དང་རྫོགས་པ་ཆེན་པོའི་རྣལ་འབྱོར་གྱི་ཉམས་ལེན་དང་ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་གིས་གཞན་ཕན་སྒྲུབ་པའི་ཡན་ལག་གཞན་ཕན་སྒྲུབ་པའི་ཐབས། འོ་དེ་འདྲའི་ག་ནི་བེད་སྤྱོད་བྱེད་ཡས་དེ་འདྲའི་ཅིག་ ཨ་ནི་སྟོན་པ་སངས་རྒྱས་ཀྱི་གསུང་ནང་དུ་འདི་ཡོད། བྱས་ཙང་འདི་ཡིན་ཙམ་པ་དེ་ངས་གོང་ཞུ་ཞུ་ཡས་ག་རེ་རེད་ཟེར་ན། ད་ལྟ་སྟོན་པ་གཤེན་རབ་ཀྱི་འཁོར་ལོ་རིམ་པ་གསུམ་པོ་རེད། བཀའ་དང་པོ་འཁོར་ལོ། བཀའ་གཉིས་པའི་འཁོར་ལོ། གསུམ་པའི་འཁོར་ལོ། འཁོར་ལོ་རིམ་པ་གསུམ་པོ་རེད། ད་དེ་གའི་ཏིས་ཅིག་ཕྱོགས་གཉིས་ཀའི་སློབ་སྦྱོང་བྱུང་ནས་དེ་དང་གོ་བསྡུར་བྱས་ནས་ཅིག་ང་ཚོ་ཆོས་ལུགས་གོ་བསྡུར་བྱས་ཞུས་བཞག་པ་ཡིན་ན། ད་དེ་ངས་ཡང་ཅིག་ཀྱང་ཡོད་མེད་ད། ང་རང་གོ་རྟོགས་ཡོད་ཕྱིར་རང་ཡིན། ད་ང་ཚོ་ཐུབ་པ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་འཁོར་ལོ་རིམ་པ་བསྐོར་དུས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་ད་ཡོད་པ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། སྟོན་པ་གཤེན་རབ་ཀྱི་བཀའ་ཡི་འཁོར་ལོ་རིམ་པ་དང་པོ་བསྐོར་ས་དེ་མ་རེད། བཀའ་ཡི་འཁོར་ལོ་རིམ་པ་དང་པོ་ཡི་གནས་སྐབས་སུ་རིག་པའི་གི་གནས་ལྔ། ད་ད་ལྟ་དེ་ནང་བཞིན་གྱི་ད་ལྟ་ཆགས་ཞེན་གྱི་ལེགས་པ་དང་འཁྲུལ་ཞེན་གྱི་ལེགས་པ་དང་དེ་འདྲའི་རིམ་པ་དེ་བསྟན་པ་ཡིན། ག་རེ་རེད་ཟེར་ན། འཁོར་ལོ་དང་པོ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བསྟན་པ། འཁོར་ལོ་བར་པ་དེ་གཉིས་ཟུང་འབྲེལ་བསྟན་པ། འཁོར་ལོ་ཐ་མ་ག་རེ་བསྟན་པ་རེད་ཟེར་བ་ལ་དོན་དམ་བདེན་གྲུབ་ཁོ་ན་བསྟན་པ། ད་འཁོར་ལོ་དང་པོ་ཀུན་རྫོབ་བདེན་པ་བསྟན་ཏེ་ང་ཚོ་ནི་ཀུན་རྫོབ་བདེན་པའི་འདི་ཀུན་རྫོབ་ཏུ་ག་རེ་བསྟན་པ་རེད་ཟེར་ན། ང་ཚོ་ནི་ཀུན་རྫོབ་ཀྱི་ཚུལ་བ་ནི་ཅིག་རིམ་གྲོ་བྱེད་ཡས་འགྲོ་དང་རིག་པའི་གནས་འགྲོ་དང་དེ་དང་དེ་བཞིན་དུ་ཅིག་བྱེད་ཡས་ཀྱི་རིགས་ཡོང་གི་རེད་བ། དགེ་བ་འགྲོ་དང་དེ་དེ་འོ་དེའི་རིམ་པ་བསྟན་ཏེ་ཡིན་ཟེར་ན། བཀའ་དང་པོ་ག་རེ་ཀུན་རྫོབ་དྲང་དོན་དུ་བསྟན་པ་ཨོ་ཐུགས་སུ་ཤེས། བྱས་ཙང་འོ་དེའི་འཁོར་ལོ་གཉིས་ཀྱི་མིང་འཁོར་ལོ་ཟེར་བ་དེ་དང་པོ་གཉིས་པ་ཟེར་གོ་ཡོད་ཟེར་ན། ནང་དོན་ནས་གནས་དཔག་སོང་བ་ཡིན་ན་དཔེ་ཁོ་རང་ཁ་ཁ་ཆགས་རེད། འོ་དེ་འདྲ་ཅིག་ཐོག་ནས་ཨ་ནི་བསམ་བློ་བཏང་ས་གང་ལ་གང་ལ་འདི་འདྲ་དེ་འདྲ་ཡིན་ཏེ། ལགས་སོ། དེ་ནས་ཡ་ད་དེ་དང་འབྲེལ་བའི་ཐོག་ནས་ཡང་དྲན་སོང་བ་ནས་ཡང་བསྐྱར་ཡར་བསྐྱར་ཟློས་ཤིག་བྱེད་ཆོག་པ་བྱེད་ར། ད་མ་ཡོག་ཏུ་འགྲོ། འོ་ད་དབུས་གཏེར་གྱི་ཐེག་པ་རིམ་པ་དགུ་ཡིན། ད་དབུས་གཏེར་གྱི་ཐེག་པ་རིམ་པ་དགུ་དེ་ག་རེ་རེད་ཟེར་བ་ལ། ལྷ་མིའི་གཞན་དོན་གྱི་ཐེག་པ། རབ་རྟོག་ཤེས་རབ་ཀྱི་ཐེག་པ། ཐུགས་རྗེ་སེམས་བསྐྱེད་ཀྱི་ཐེག་པ། གཡུང་དྲུང་སེམས་དཔའ་བཅོས་མེད་ཀྱི་ཐེག་པ། བྱ་བ་ཐམས་ཅད་ཡིད་མཐུན་གྱི་ཐེག་པ། རྣམ་པ་ཀུན་ནས་མངོན་ཤེས་ཀྱི་ཐེག་པ། དངོས་བསྟན་ཐུགས་རྗེ་འགྲོ་བའི་ཐེག་པ། ཤིན་ཏུ་དོན་ལྡན་ཀུན་རྫོབ་ཀྱི་ཐེག་པ། ཡེ་ནས་རྫོགས་ཆེན་བླ་མེད་ཀྱི་ཐེག་པ་བཅས་འདི་དགུ་དེ་ལ་ཐེག་པ་རིམ་པ་དགུ། འོ་འདི་འདི་གི་ཐེག་པ་རིམ་པ་དགུ་དེ་གི་མིང་ལ་ཨ་ནི་ག་རེ་རེད་ཟེར་ན། འོ་ལགས་སོ། ད་ལྟ་ངས་ད་སོང་དབུས་གཏེར་གྱི་ཐེག་པ་རིམ་པ་དགུ་ཡང་ལབ་ཡོད་རེད། ད་ངས་དཔེ་ཆ་རྙིང་པ་གཅིག་ནང་ལོགས་མཐོང་སོང་། འདིའི་ནང་ལོགས་ལ་ཨ་ནི་འདི་ག་རེ་རེད་འདུག་བསམ་པ་ལ། རྒྱ་གར་གྱི་ཐེག་པ་རིམ་པ་དགུ་དེ་ལ། ཡང་མཁས་པ་འགའ་ཞིག་གིས་ག་རེ་བྲིས་འདུག་འདི་ཐེག་པ་རིམ་པ་རྒྱ་གར་བོན་པོ་ལ་བྱུང་བའི་ཐེག་པ་རིམ་པ་དགུ། ད་འདིའི་རྣམ་གཞག་ཞིག་ད་ལྟ་ག་རེ་རེད་འདུག་བསམ་པ་ལ། བོན་པོའི་གི་དཔེ་ཆ་ནང་ལོགས་ལ་བོན་པོ་ལབ་བསམ་པ་ལ་ཞང་ཞུང་བོན་པོ་དང་རྒྱ་གར་བོན་པོ་དེ་བྱས་ཡོད་རེད། ད་དེ་ཡིན་ཙང་ད་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་བགྲོ་གླེང་འདྲ་བོ་དང་གཅིག་གཅིག་གོ་རྟོགས་སྤེལ་ཡོད་ན་ཅུང་ཙམ་ཞུས་ཆོག་ར། ཡང་གོ་བ་ཁ་ཁ་དུ་མ་ལེན་མ་གཏོགས། དེ་ཡང་རིས་མེད་ཀྱི་དོན་དག་རེད། རིས་ཡོད་རྙོག་དྲ་བཟང་པོ་ཆགས་ན་དཔེ་ཁོ་རང་ཡང་དེ་ཟེར། ད་བྱས་ན་ངས་ཀྱི་དོན་དག་གོ་གོ་ཞེས་ག་རེ་ཟེར་ན། བོན་གྱི་ཐེག་པ་རིམ་པ་དགུ་དང་ང་རང་ཚོ་གསང་སྔགས་སྔ་འགྱུར་རྙིང་མའི་གི་ཕྱོགས་ལ་ཨ་ནི་ཐེག་པ་རིམ་པ་དགུ་དེ་ཡོད་རེད་བ། དེ་བ་ཚང་མ་ནམ་རྒྱུན་མི་ཚོ་གི་མང་པོ་ཞིག་གིས་དེ་ངའི་གི་དྲ་རྒྱ་རུ་ལ་དེ་ཚོ་ནང་མང་པོ་ཞེ་དྲག་མཐོང་སོང་། བོན་གྱི་ཐེག་པ་རིམ་པ་དགུ་དང་། གསང་ཆེན་སྔ་འགྱུར་རྙིང་མའི་གི་ཕྱོགས་ལ་ཐེག་པ་རིམ་པ་དགུ་དེ་དཔྱད་བསྡུར་དུ་ཅིག་ཡར་མར་བྱེད་མཁན་མང་པོ་ཞེ་དྲག་འདུག་བྱས་ཙང་བོན་གྱི་ཐེག་པ་རིམ་པ་དགུ་ལབ་པ་ཙམ་པ་ལ་དངོས་གནས་དྲང་གནས་བོན་པོ་གི་ནང་ལོགས་ལ་གྲགས་ཆེ་གི་བོན་པོ་ཅུང་གི་རྒྱ་ཆེན་པོ་གི་གྲགས་ཆེ་གི་ཐེག་པ་རིམ་པ་དགུ་ག་རེ་ལབ། ཆགས་ཞེན་སྣང་ཞེན་འཁྲུལ་ཞེན་སྲིད་ཞེན་དགེ་བསྙེན་དྲང་སྲོང་ཨ་ཀ་གི་ཐེག་པ་རེད་བ། འོ་འདི་རེད། འདིའི་གི་ཐེག་པ་རིམ་པ་དགུ་ཡི་གི་ད་དང་པོ་གཉིས་པ་ནས་དགུ་རིམ་པས་ཀྱི་བང་རིམ་ཡོང་ཡ་དེ་དང་། གསང་ཆེན་སྔ་འགྱུར་རྙིང་མའི་ཚུལ་ལ་ཐེག་པ་རིམ་པ་དགུ་ཡི་གྲངས་འདྲེན་ཡོང་ཡ་དེ་ཕན་ཚུན་ཚུར་གོ་བསྡུར་བྱས་ཞེ་དྲག་ཞེ་དྲག་ངས་ཡོད་པ་མཐོང་གི་མི་འདུག་ད་གོ་བསྡུར་བྱས་ཟིན་ཅིག་ང་ཚོ་ཞིབ་འཇུག་འགྲོ་ན་དེ་ག་འདྲ་ག་འདྲ་རེད་འདུག་ཟེར་ཕར་ཚུར་ཅིག་ང་ཚོ་སློབ་སྦྱོང་འགྲོ་ན་ཞིབ་འཇུག་ཚུལ་དང་མི་འདུག་ད་གོམ་པ་གཉིས་པ་ལ་ག་རེ་འདུག་བསམ་པ་ལ། ད་ལྟ་ཅིག་ཏུ་ལྷ་མིའི་གཞན་དོན་གྱི་ཐེག་པ། རབ་རྟོག་ཤེས་རབ་ཀྱི་ཐེག་པ། འདིའི་གི་ཐེག་པ་རིམ་པ་དགུ་དེ་དང་། ད་ལྟ་བོན་པོའི་ནང་དུ་ན་གསང་ཆེན་སྔ་འགྱུར་རྙིང་མའི་གི་ཕྱོགས་ལ་ཐེག་པ་རིམ་པ་དགུ་ཡོད་ཅིག་བ། འོ་ད་འདི་གཉིས་ནས་ཚུར་ཕན་ཚུན་འགྲོ་ཅིག་ང་ཚོ་ཡོད་ན་བསྡུར་ཏེ་ག་འདྲ་ག་འདྲ་རེད་འདུག་གཅིག་པ་ཡོད་མདོག་ག་རེ་འདུག་གཅིག་པ་མི་ཡོང་ག་རེ་འདུག་དེ་འདྲ་དེ་འདྲ་འོ་དེ་ཞུ་བས། ད་ཡང་ངས་འདི་ལ་ཡོད་ད། ཕར་རྐུ་མ་རྒྱབ་པའི་ཚུར་རྐུ་མ་རྒྱབ་འདི་སྐད་ཆ་འདི་རྩ་བ་ཉིད་ཤེས་ཀྱི་མེད་ད། ང་རང་ཚོ་སློབ་སྦྱོང་འགྲོ་དགོས་ན་གོ་སྟངས་གོ་རྟོགས་ཡོད་མེད་ཤེས་ད་ཤེས་ཀྱི་རེད། ག་རེ་སྔ་མ་ལ་བྱང་གཏེར་དང་། ལྷོ་གཏེར་ལས་དེ་དང་གསང་ཆེན་སྔ་འགྱུར་རྙིང་མའི་གི་ཕྱོགས་ལ་ཐེག་པ་རིམ་པ་དགུ་གྲགས་ཏེ་ཡོད། དེ་གཉིས་ལས་ཚུར་གོ་བསྡུར་བྱས་ཏེ་གཅིག་གཅིག་ད་རིམ་པ་དང་པོ་ཞུ་རེད་བ། གྲངས་འདྲེན་རྩིས་སྟངས་ལ་དང་པོ་གཉིས་པ་དེ་གོ་བསྡུར་བྱེད་འདོད་ཁོ་རང་ཁོ་རང་དང་པོ་མ་རྩ་ཁོ་རང་མེད་པའི་བཟོ་འདྲ་ཞིག་མཐོང་སོང་། ད་དེ་ཡང་ངའི་མཐོང་སྟངས་རེད་ད། ད་ངའི་གི་མཐོང་སྟངས་དེ་ལས་ལྷ་མིའི་གཞན་དོན་གྱི་ཐེག་པ་དང་རབ་རྟོག་ཤེས་རབ་ཀྱི་ཐེག་པ་འདིའི་གི་ཐེག་པ་དེ་དང་གསང་ཆེན་སྔ་འགྱུར་རྙིང་མའི་གི་ཕྱོགས་གྲགས་ཐེག་པ་གཉིས་འདི་ལས་ཏིས་སུ་ང་ཚོ་གོ་བསྡུར་བྱས་ཏེ་འདྲ་གི་ཕྱོགས་ན་ཅིག་ག་འདྲ་ག་འདྲ་ཡོད་ན་ཟེར་ན་ཞིབ་འཇུག་གི་མ་སོང་ན་ཕྱོགས་གཉིས་ཀྱི་སློབ་སྦྱོང་བྱ་ཡ་མེད་ན་བསམ་བསམ་ལ་མཐོང་། ད་ཡང་ངས་འདི་དྲངས་ནས་སྔ་འགྱུར་རྙིང་མའི་གི་ཕྱོགས་ཀྱི་ཐེག་པ་རིམ་པ་དགུ་དེ་ཚོ་ང་དེ་འདྲ་ཅིག་མིང་ཙམ་དང་དཔེ་ཆ་ཏིས་ཏིས་ཟེར་འདྲ་བོ་དང་སྐད་ཆ་དྲིས་ཏེ་གྲོགས་པོ་ཚོ་རེད་མ་གཏོགས་ཅིག་ཏུ་ཞེ་དྲག་སྤུས་དག་པོ་ཡོང་གི་མེད། གང་ཟེར་ན་སོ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 ་གི་དཔེ་ཆ་ཞིག་ཀློག་དེ་ལ་གོ་བ་རྒྱབ་སོང་། ག་རེ་ཟེར་ན་ས་སྐྱ་གི་དཔེ་ཆ་རེད། རྙིང་མའི་གི་དཔེ་ཆ་རེད། ཀློག་ནས་སོ་སོ་གོ་བ་ཅིག་སང་ཉིན་དངོས་གནས་དྲང་གནས་ཤེས་བྱེད་མཁན་བོད་དགེ་བའི་བཤེས་གཉེན་ཚད་ལྡན་སར་འགྲོ་སོང་བ་ཡིན་ན། ང་ཚོས་ཀྱི་འགྲེལ་བཤད་རྒྱབ་སྟངས་འདུག་སྟེ། ང་ཚོས་ཀྱི་གཞུང་ལུགས་ནང་ཡོད་དེ་འདུག་རིགས་པ་དང་བཅས་ཏེ་ཕར་འགྲེལ་བཤད་རྒྱབ་སྟེ་འགྲེལ་བཤད་བྱས་ན་ཚད་དང་ལྡན་པ་ཡོང་མི་འདུག་དེ་མིན་དུ་སོང་ན་ཡང་དེ་ཚོ་ཞིག་ཤེས་མདོག་རེད་ཅེས་འགྲེལ་བཤད་རྒྱབ་མཚམས་མཚམས་ལོག་པ་ཡོང་ཡ་ཉེན་ཁ་རེད་ཞིག་འདུག་བྱས་ཙང་གནད་དོན་དུ་གར་དགོས་འགྲོ་བསམ། དང་པོ་དེ་རོབ་ཙམ་བྱས། རོབ་ཙམ་སྦྱངས་ཚར་བའི་གཞུག་དེ་གནད་དོན་གཉིས་པ་དེ་ཕར་ཕྱོགས་རང་ལ་ཁེལ་ཡོད། མི་ཡིན་གཅིག་བླ་མ་དགེ་བའི་བཤེས་གཉེན་ཨ་ནི་ཕར་ཕྱོགས་སྐད་ཆ་ཁྲིམས་ཐོག་ཁྲིད་བསྡད་པ་ཡིན་ན། ཨ་ནི་སློབ་སྦྱོང་ལོ་དང་མ་སོང་ན་བརྒྱུད་རིམ་ལོ་དེ་བརྟན་པོ་ཡོང་ཐུབ་པའི་ཆགས་ཡོད་འདུག་འོ་དེ་འདྲ་ཅིག་དེ་འདྲའི་བགྲོ་གླེང་གི་ཆ་ཤས་ཀྱི་ཚུལ་ཟེར་མི་འདུག་གོ་རྟོགས་མེད་པའི་ཆེད་དུ་ད་འདི་ཞུས་ཡོད། འོ་དེ་གཅིག་བྱས། ད་དེ་མ་བཤད་ཞུ་ར། གསུང་སྐད་ཨ་ས་སྐད་གོ་གི་འདུག་ཨ། འོ་ཡ། ད་དེ་ནི་འདི་ཡིན་ད། འདི་དག་ལས་སྔ་མ་བཞི་ནི་རྒྱུ་ཡི་ཐེག་པ་བཞི། རྒྱུ་ཡི་ཐེག་པ་དང་ཕྱི་མ་ལྔ་ནི་འབྲས་བུའི་ཐེག་པ་ཡིན་ཟེར། ད་དེ་ཡང་ད་གིན་སྔ་མ་དེ་དང་བྱེད་སྟངས་གཅིག་པ་རེད། སྔ་མ་རྒྱུ་ཡི་ཐེག་པ་བཞི་དང་ཕྱི་མ་འབྲས་བུའི་ཐེག་པ་ལབ་སོང་ང་། བྱེད་སྟངས་དེ་རེད། ལྷ་མི་གཞན་དོན་གྱི་ཐེག་པ་དང་། རང་ལྡོག་ཤེས་རབ་ཐེག་པ་དང་། ཐུགས་རྗེ་སེམས་དཔའི་ཐེག་པ་དང་། གཡུང་དྲུང་སེམས་དཔའ་སྤྲོས་མེད་ཀྱི་ཐེག་པ། འདིའི་གི་ཐེག་པ་བཞི་དེ་ལས་རྒྱུ་ཡི་ཐེག་པ་ལ་ཡོད། སྔ་མ་ཕྱག་ཆེན་སྣང་བཞིའི་སྐབས་སུ་རྒྱུ་ཡི་ཐེག་པ་རེད། འདིའི་གི་རྒྱུ་དང་འབྲས་བུའི་ཐེག་པ་ལ་ཡོད་འགྲོ་ན། ད་གིན་རྒྱུ་དང་འབྲས་བུ་དེ་དེ་དཔེ་མི་སྲིད་གོ་སྟངས་ལོག་པ་ཞེ་པོ་ཅིག་རེད། ད་ཡང་འདི་ནོར་ཡས་ཉེན་ཁ་རེད་ད། འདི་ནོར་དེ་ངས་རིགས་ལུགས་དེ་ཕར་ཕྱིན་དེ་ངས་མང་པོ་ཞིག་མཐོང་སོང་། ད་ཡང་མིང་རེ་སྨོས་ནས་བདེ་བོ་རེད་མི་འདུག་ཨ། མཁས་པ་ང་ཡིན་ནམ་མཁའ་ལས་ལག་པ་བཀྱག་གདོང་གདོང་པ་ནམ་མཁའ་བསྟན་དེ་ངས་འདི་ཚོ་གི་འདིའི་རྣམ་གཞག་དེ་ནོར་དེ་འདྲ་ངས་མང་པོ་མཐོང་སོང་། བྱས་ཙང་འདིའི་གི་ད་ལྟ་རྒྱུ་ཡི་ཐེག་པ་དེ་རྒྱུ་དེ་ག་བར་གོ་དགོས་རེད་དང་བསམ་པ་ལ། མཐར་ཐུག་གི་ད་ང་ཚོ་ནི་ཐོབ་བྱ་འབྲས་བུ་བྱུང་བ། ཐོབ་བྱ་འབྲས་བུ་དེ་ནི་ཐོབ་པར་བྱེད་པའི་རྒྱུ་དེ་ལམ་གྱི་རྣམ་པར་ཁྱེར་དེ་ནི་ཐེག་པ་ཡིན་ཙང་རྒྱུ་ཡི་ཐེག་པ། ད་ལྟ་འདིའི་སྐབས་སུ། འབྲས་བུའི་གི་ཐེག་པ་ཟེར་བ་ག་རེ། ཐོབ་བྱ་འབྲས་བུ་བྱུང་ར། དེ་ཐོབ་པར་བྱེད་པའི་འབྲས་བུ་ཁོ་རང་ཨ་ནི་ལམ་གྱི་སྐབས་སུ་རྣམ་པར་ཁྱེར་དེ་ནི་ཡིན་ཙང་ཨ་ནི་ག་རེ་ཡིན་ནམ་བསམ་པ་ལ། འབྲས་བུའི་གི་ཐེག་པ། འདི་ལ་ཡོད། དཔེ་ཆ་འདི་ནང་ལོགས་ནས་རྒྱུ་ཅན་ལམ་གྱི་མཚན་ཉིད་དོ། རྒྱུ་ཡི་རྣམ་པ་ལམ་དུ་ཁྱེར་བ་དང་འབྲས་བུའི་རྣམ་པ་ལམ་དུ་ཁྱེར་བའི་ཚེ་ནས་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་ལབ་པ་རེད་ལ། ག་རེ་ཟེར་ན་དཔེར་ན་མཚན་གཞི་བྱས་ན་གསང་སྔགས་ཀྱི་གཞུང་དུ་ནང་ལོགས་གསང་སྔགས་ཀྱི་དཔེ་ཆ་བྱ་བ་ཡིན་ན། ཐོབ་བྱ་ལྷ་སྐུ་རེད། ལམ་གྱི་གནས་སྐབས་སུ་ལྷ་སྐུ་ལམ་གྱི་རྣམ་པ་སྒོམ་གྱི། ང་ཚོ་ནི་ལམ་བྱེད་དགོས་རེད་བ། ཡིན་ཙང་འབྲས་བུ་རྣམ་པ་ལམ་དུ་ཁྱེར་བ། ད་ཨ་ནི་ག་རེ་རེད་བསམ་པ་ན་མདོ་རེ་བ་ལ་འདི་གི་གནས་སྐབས་སུ་ཨ་ནི་ག་རེ་རེད་བསམ་པ། ཐོབ་བྱ་ལོངས་སྐུ་དང་གཟུགས་སྐུ་སྤྲུལ་སྐུ་ཟེར་དེ་ཐོབ་པར་བྱེད་པའི་ཐབས་ཤེས་ཀྱི་ཉམས་ལེན་འདི་ནི་ལམ་སྒོམ་ཟེར་བས་ཙང་ཐབས་ཤེས་ཀྱི་ཉམས་ལེན་འདི་ནི་ཨ་ནི་ཕ་ཡི་ཐབས་ཤེས་ཀྱི་ཉམས་ལེན་གྱི་དམིགས་པ་དེ་ཡུལ་དུ་བྱས་ཏེ་སྒོམ་དེ་ཡིན་ཙང་ཨ་ནི་ག་རེ་ལམ་ཉམས་ལེན་དེ་ལ་ཨ་ནི་ག་རེ་ཟེར། རྒྱུ་ཡི་རྣམ་པ་ལམ་དུ་ཁྱེར་བ་འདི་ཡི་རྒྱུ་དང་འབྲས་བུ་གོ་སྟངས་དེ་འདི་རེད་མི་འདུག་སྔ་མ་གཉིས་ལ་ནོར་མི་འདུག་ད་དེ་ཡི་གེ་ནི་འགྲེལ་བཤད་དེ་ཚོ་ང་རང་གི་འགྲེལ་བཤད་དེ་ཡོད་དོ་དང་། ང་རང་གི་ཅིག་གཞུང་ལུགས་གོ་བ་ཡོད་པའི་འགྲེལ་བཤད་རྒྱག་པའི་རྩ་བ་ཞིག་དེ་མེད། དོན་དུས་ཀྱི་མཁས་པ་ང་ཡིན་ད་ཀྱི་ཚད་དང་ལྡན་པ་ང་ཡི་ཚད་ཀྱི་ས་མཁས་པ་ཟེར་བ། འོ་དེ་ཚོ་གཞུང་ལུགས་སུ་ནང་དུ་རྒྱུ་དང་འབྲས་བུ་ཟེར་དེ་གཉིས་ཀྱི་འགྲེལ་བཤད་རྒྱག་ཡོད་ཅེས་ཟེར་དཔེ་ཆའི་གཞུང་རྙིང་པ་རེད། འོ་འདུག་སེ་འདི་བྱེད་དོ། དེ་ངས་དེ་རང་ཕྱོགས་བསྡུས་བྱས་ད་སུ་སྐྱེ་མི་འདུག་དེ་རང་ཡིན། དེ་ཅི། འབྲས་བུ་ཐེག་པ་ཡིན་ན། ཡང་ན་མདོ་སྔགས་སེམས་གསུམ་དུ་དབྱེ་བ་རེད། ད་དེ། དགོངས་འདུས་ཀྱི་ནང་ལོགས་ལ་མདོ་སྔགས་སེམས་གསུམ་ཟེར་ན་ནི་མདོ་དང་སྔགས་དང་སེམས་ཕྱོགས། ད་སེམས་ཕྱོགས་ཀྱི་གོ་བ་ཞིག་ཏུ་མདོ་སྔགས་སེམས་གསུམ་ཟེར་ན་གྲགས་ཆེན་པོ་ཞིག་ལུགས་ཟེར་རེད། འདིའི་གི་ཐེག་པའི་རིམ་པ་དེ་མར་བགོ་བཤའ་བརྒྱབ་སོང་བ་ཡིན་ན་ཨ་ནི་མདོ་སྔགས་སེམས་གསུམ་དེ་ལ་བགོ་བཤའ་བརྒྱབ་ཡ་རེད། མདོ་དང་སྔགས་དང་རྫོགས་ཆེན་ཟེར་སེམས་ཕྱོགས་སུ་རྫོགས་པ་ཆེན་པོ། ད་མདོ་སྔགས་སེམས་གསུམ་ལ་གོ་བ་རྒྱག་ཡ་རིམ་པ་ཡོང་ཡ་གི་ག་རེ་རེད་བསམ་པ་ལྟ་བའི་ཐོག་ནས་ལམ་གྱི། ད་མདོར་བསྡུ་བ་ཡིན་ན་མདོ་སྔགས་སེམས་གསུམ་གྱི་ཡོང་ས་དོན་དག་ལྡོག་ལྡོག་ཏུ་ག་རེ། ལྟ་བ། ལམ། འོ་དེ། ད་ལྟ་མདོ་ཡི་ཐེག་པ་དེ་ག་རེ་ཡོད་རེད་བསམ་པ་ལ་ཕྱི་སྤང་ལམ། སྤང་ལམ་དང་བསམ་པ་ལ་སྤང་བྱ་ཉོན་མོངས་ཟེར་ན་ཕ་ཡུལ་གཅིག་བཞག་ནས་དེ་ལས་གཉེན་པོ་ཡེ་ཤེས་དེའི་གི་ཞེན་ཡུལ་མེད་པ་དེ་ནི་དེ་ནི་རྟོགས་པའི་ཚུལ་དེ་ནི་ཕ་གཉེན་པོ་བསྟེན་ནས་ཉོན་མོངས་སྤངས་ནས་ལམ་གྱི་རིམ་པ་རུ་དེ་ཙང་ཨ་ནི་ག་རེ་རེད་བསམ་པ་སྤང་ལམ་གྱི་ཐེག་པ་ལ། ད་སྔགས་ཀྱི་ཐེག་པ་རྒྱུ་ལམ་གྱི་ཐེག་པ་ལ་བསམ་པ་ང་ཚོ་ཡིན་ན་ཉོན་མོངས་དེ་སྤང་བྱ་གི་ཚུལ་དུ་ཕར་ཅིག་ལྟ་བ་མ་ཡིན་པ་བྱས་ཉོན་མོངས་ཡེ་ཤེས་ཀྱི་ངོ་བོར་བསྒྱུར། ཕུང་པོ་ཨ་ནི་ག་རེ་རེད་ཟེར་ན་ལྷ་སྐུ་གི་ངོ་བོར་བསྒྱུར་ནས་ཉམས་ལེན་གྱི་རིམ་པ་བྱས་ནས་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་ཐེག་པ་ཡིན་ཙང་ཨ་ནི་ག་རེ་རེད་ཟེར་ན་རྒྱུ་ལམ་གྱི་ཐེག་པ། སྔགས་རྒྱུ་ལམ། ད་རྫོགས་པ་ཆེན་པོ་དེ་ལ་ག་ལབ་རེད་བསམ་པ་ལ་ཨ་ནི་གྲོལ་ལམ། རྒྱུ་བ་ཡང་མ་རེད། སྤངས་པ་ཡང་མ་རེད། ཨ་ནི་སེམས་མ་བཅོས་པའི་ངང་ནས་གནས་ལུགས་རིག་པའི་ཡེ་ཤེས་ཀྱི་ཉམས་ལེན་བྱེད་སོང་བ་ན་ཐམས་ཅད་གྲོལ་རེད་དེ། ད་དེ་དགོངས་འདུས་མདོ་སྔགས་སེམས་གསུམ་གྱི་བཤད་དེ་དག་ལ་དེ། ད་དེ་ངས་ཀྱི་མིང་ཙམ་མ་གཏོང་ཟེར་འདི་ཞིག་ཞུ་འོས་ར། ད་དེ་ལས་ངས་ཀྱི་དཔེ་ཅིག་ཆ་བཞག་པ་ཡིན་ན། འདི་འདྲ་ཞིག་ཡོད། ད་ལྟ་བ་དེ་ཡི་སྤང་ལམ། རྒྱུན་ལམ་འགྲོ་ལམ་དེ་དཔེ་དེ་ང་ཚོ་ནི་རྫིང་བུ་རུ་ཆུ་ཅིག་ཡོད་སོང་བ་ཡིན་ན་ད་དེ་བཙོག་པ་ཆགས་རེད། ད་དེ་བཙོག་པ་ཆགས་སོང་བ་ན་དེ་ལས་ཐབས་ཤེས་ག་རེ་གནང་དགོས་རེད་ལབ་བསམ་པ་ལ། སྤང་བླང་གི་ལབ་བསམ་པ་ལ་ཐབས་ཤེས་འདུག་སྟེ་རྫིང་བུ་དེ་བཙོག་པ་ཆགས་ཀྱི་ཡོད་པ་ཡིན་ན། བཙོག་པ་དེ་ནང་ལོགས་ལ་རྡོ་འདྲ་བོ་དང་ཤིང་ལོག་འདྲ་བོ་དང་འདམ་འདྲ་བོ་དང་རེ་རེ་རེ་ལེན་སོང་བ་ཡིན་ན། ཆུ་རྫིང་བུ་དེ་ནམ་ཡང་ཆགས་ཡ་ཡོད་རེད། ག་རེ་བྱས་ནས་ཡོང་བསམ་པ་ལ་སྤང་བླང་གི་དེ་འདྲ་ཅིག་གཙང་མ་བཟོ་དགོས་རེད་བ། དེ་བཟོ་འོང་བསམ་པ་ལ་རྫོགས་པ་ཆེན་པོའི་དེ་འདྲ་བྱས་ནས་ནམ་ཡང་གཙང་མ་ཆགས་ཡ་ཡོད་རེད། སེམས་མ་བཅོས་པ་དེ་ཁྱོད་རང་བཅོས་དགོས། བཙོག་པ་དང་རྒྱུ་བཙོག་པ་བཙོག་པ་ཟེར་ནམ་ཡང་བྱས་ཡོད་རེད། ད་མཐར་ཐུག་པ་ཡང་གཞོན་ནུའི་ཉམས་ལེན་གྱི་གནད་དུ་ད་སློབ་བུ་བླ་མའི་ཚོགས་པ་ཆེན་པོ་ལ་བལྟས། ཁོ་རང་ཉམས་ལེན་གྱི་སྒྲོམ་གཞི་གྲུབ་སྟེ་འདི་ལ། ཕྱི་སོ་སོ་ཐར་པའི་གི་སྡོམ་པའི་གི་རྒྱུད་དང་། ག་རེ་ཟེར་ན་ལྟ་བ་ལ་ཡོད་ག་ཟེར་ན་སྤྱོད་པ་ལ་མེད་ཅེས་དང་། ད་ང་ཚོ་ནས་ཉམས་ལེན་གྱི་རིམ་པའི་གི་ཀུན་སྤྱོད་དེ་ཁྱེར་འོང་ཙམ་པ་ལ། མ་ཡིན་གྱི་མདོ་ཡི་སོ་སོ་ཐར་པའི་སྡོམ་པ་རུ་དེ་དེའི་གི་ཉམས་ལེན་གྱི་ཐོག་འགྲོ་དེ་རེད། ང་ཚོ་སྤྱོད་པ་ཚོ་པོ་དང་ག་པོ་དང་གང་བྱུང་མང་བྱུང་ང་ལྟ་བ་ཆེན་པོ་ཏོག་ཙམ་བྱས་རོགས་རེད། ཕྱི་སོ་སོ་ཐར་པའི་སྡོམ་པའི་གི་རྒྱུད་དང་སྤྱོད་པ་ལ་མེད་ཅེས། སྤྱོད་པ་མེད་ཚེ། བྱས་འོང་ཙམ་པ་ལ་ང་ཚོས་ཀུན་སྤྱོད་ཀྱི་ཉམས་ལེན་གྱི་རིམ་པ་རུ་དེ་ཁྱེར་འོང་ཙམ་པ་ལ་མདོ་ཡི་ལས་ང་ཚོས་ཅིག་སོ་སོ་ཐར་པའི་སྡོམ་པའི་གི་ཐོག་ནས་ཨ་ནི་ཅིག་ང་ཚོ་ལ་གོ་དང་པའི་ཟེར་བ་འོ་དེའི་རིམ་པ་དེ་བྱེད་དགོས་རེད། ད་ག་རེ་ཟེར་ན་ནང་ལོགས་ལ་ང་ཚོ་ལ་ཉམས་ལེན་གྱི་རིམ་པ་རུ་གསང་བ་སྔགས་ཀྱི་ཕྱོགས་ཀྱི་གཞུང་བསྲངས་ནས་ནི་བསྙེན་སྒྲུབ་ཀྱི་ཉམས་ལེན་འདུག་འདི་བྱེད་དགོས་རེད། ད་ཕུགས་ཀྱི་ལྟ་བའི་གི་བློ་ཕུགས་བཅོལ་ས་རུ་དེ་ག་བ་བཅོལ་དགོས་རེད། རྫོགས་པ་ཆེན་པོའི་ངང་ནས་ལྟ་བའི་གི་བློ་ཕུགས་བཅོལ་དགོས་རེད། ལྟ་བ་ལ་ཡོད་སྤྱོད་པ་ལ་མེད། གཞི་སྙིང་རྗེ་ཆེན་པོ་ལ་དགོངས་ཤིག་ཐབས་ཕ་རོལ་ཕྱིན་པ་བཅུ་ལ་བརྩོན་ཅིག་ལྟ་བ་ལ་ཡོད་ཕུགས་ཅིག་འདི་ལྟར། ད་ལྟའི་ཕལ་ཆེར། ད་ལྟའི་ཡང་ངས་འདིར་གོ་རྟོགས་ཡོད་མེད་ཅིག་ཞུས་བཞག་པ་ཡིན་ན། འདི་ནམ་རྒྱུན་གོང་མའི་གཞུང་ནང་ལོགས་འདིར་དོན་སྐོར་ཚིག་བཞི་ཡི་དམ་ས་ལ་ཉམས་ལེན་གྱི་གནད་བསྡུས་དོན། སྟོན་པ་སངས་རྒྱས་གསུངས། དེ་ལས་མཁས་པའི་གི་འགྲེལ་བཤད་དང་ཉམས་ལེན་མང་པོ་ཞེ་དྲག་སྐྱོན་དེ་ཡོད་ཀྱི་རེད། ད་ཡིན་ན་ཡང་ངས་འདི་རུ་བགྲོ་གླེང་གི་ཆ་ཤས་རུ་འདི་ཡོང་ཡ་གི་ཆེད་དུ་སྐད་ཆ་ཞུས་བྱུང་བ་ཡིན་ན། ད་ལྟ་དཔལ་ལྡན་ས་སྐྱའི་གི་ཕྱོགས་ད་ཅིག་མཁས་པའི་གི་དབང་པོ། ལུང་དོན་ཤེས་བྱ་གོ་རིག་ཟེར་ན་ཁ་སང་ནས་ད་བོད་ནང་ལ་མཁས་པ་ཚད་དང་ཧ་ལས་པ་ཞིག་རེད། ད་ཡང་མཁས་པ་ཚད་དང་ལྡན་པ་ངས་ག་རེ་ཁོང་གི་རྣམ་ཐར་ནང་ལོགས་ལ་མཁས་པ་མང་པོ་ཞེ་པོ་ཅིག་ཁོང་གི་རྩ་ལས་ང་ཚོ་ལ་དཔེ་ཁྲིད་ཞུ་ཡས་གནང་ཡས་ལོ་ལ་རྣམ་ཐར་ཞེ་པོ་ཞིག་འདུག་བ། ང་ཚོ་ཁོང་གི་མར་ཁྲིད་རྒྱུན་ཡོང་ན་ག་རེ་ཟེར་ཅིག་ང་ཚོ་ཡང་དཔེ་ཁྲིད་ཀྱི་གཞུང་ཚོ་ཁྲིད་རྒྱུན་སྤེལ་ཁོང་གི་ཞབས་ཁོང་གི་གཞུང་གསུང་འབུམ་ནང་ལ་དཔེ་ཆ་གཅིག་གི་ནང་ལོགས་ལ་འདི་ག་རང་འདུག་ལྟ་བ་ལ་ཡོད་སྤྱོད་པ་ལ་མེད། གཞི་སྙིང་རྗེ་ཆེན་པོ་ཐབས་ཕ་རོལ་ཕྱིན་པ་བཅུ་སྤྱོད་ཅིག་འདི་གི་ཚིག་བཞི་ལས་དྲང་དེ་མ་རེད་དཔེ་དེ་ལས་འགྲེལ་བཤད་རྒྱག་གི་ཡོད། བྱས་ཙང་དེ་ཙམ་པ་འདི་གི་ཉམས་ལེན་གྱི་དུས་ཚོད་དུ་ཡང་ཁོང་གིས་ནི་ལེགས་ཆ་ཡོད་ཙང་གོང་བུ་ནས་ཕར་བསྣམས་ནས་དེ་འདྲའི་འགྲེལ་བཤད་རྒྱབ་ཀྱི་ཡོད་མེད་འགྲོ་ང་འདི་དོགས་པ་རེད། ད་ཡང་ངས་འདི་ལེགས་ཆ་མེད་ན་རེད་ད། གང་ཡིན་ཟེར་ན་རྩ་བའི་ཆ་ནས་ཁོང་རང་ང་ནི་ཆོས་བརྒྱུད་དང་པོ་བོན་པོ་ལ་སློབ་སྦྱོང་དང་མཁས་པ་རེ་བྱས་ཨ་ནི་ཕྱིས་སུ་གསང་ཕུ་སུ་ཐོན་དེ་འདྲ་བྱེད་ཀྱི་ཡོང་སོང་ད་ཁོང་གི་གཞུང་ལུགས་སུ་ནང་ལ་འདི་ཡོད། བྱས་ཙང་ད་འདིའི་གི་ཉམས་ལེན་གྱི་སླད་དུ་བསྟུན་ན་ད་ལྟ་མདོ་སྔགས་སེམས་གསུམ་གྱི་འོ་འདིའི་ཐོག་འགྲོ་དགོས་རེད། ད་གོང་ལ་ངས་འདི་སྐད་ཆ་དེ་ཚོར་འགྲོ་ད་དེ་དག་གོང་དུ་ཞུ་ཡས་ཡིན་འདི་ཡིན་ད། སྤང་ལམ་རྒྱུ་ལམ་གྲོལ་ལམ་ལས་འདི་གི། བླ་མེད་རྫོགས་པ་ཆེན་པོའི་གི་གནས་སྐབས་སུ་སྤང་ཡས་ཡོད་མ་རེད་རྒྱུ་ཡས་ཡོད་མ་རེད་ལ། སྤངས་སོང་བ་ཡིན་ན་སེམས་ཀྱི་གནས་ལུགས་ནམ་ཡང་རྟོགས་པའི་དུས་ཡོད་མ་རེད། འགྱུར་སོང་བ་ཡིན་ན་སེམས་ཀྱི་གནས་ལུགས་ནམ་ཡང་རྟོགས་པའི་དུས་ཡོད་མ་རེད། དཔེར་ན་ཁྲག་གིས་ཁྲག་འཁྲུ་བ་དང་འོ་ན། ག་རེ་ད་དོན་དག་ཁོ་རྟོགས་པའི་ང་ཚོ་ག་རེ་སྐྱེ་དགོས་རེད་ཟེར་ན་བསམ་པ་ལ། སྣང་བའི་གི་སྟེང་དུ་བདེན་པར་ཡོད་ན་འདྲ་མེད་ན་འདྲ་གཅིག་དང་དུ་མ་ག་ཚོད་བགྲངས་ན་འདྲ་ཕ་ཡི་གཟུགས་སྒྲ་དྲི་རོ་རེག་བྱ་ག་ཚོད་མ་ཚོད་ག་ཚོད་ཡིན་ན་མ་ཚོད་ང་ཚོས་དཔྱད་པ་བྱེད་ན་མ་བྱེད་ན་དོན་དག་གནད་འགག་མ་རྟོགས་པའི་སེམས་ཀྱི་གི་གནས་ལུགས་རྟོགས་པ་རེད། ད་སེམས་ཀྱི་གི་གནས་ལུགས་རྟོགས་མ་སོང་བ་ལ་ཨ་ནི་སེམས་མ་བཅོས་པ། དེའི་གི་གནས་ལུགས་རྟོགས་པ་རེད། སྤང་བྱ་སྤངས་པའི་གི་ཉམས་ལེན་གྱི་རིམ་པ་སེམས་བཅོས་སོང་། ད་རེས་ད་ཅི་ངས་ཀྱི་ཆུ་ཆུ་དཔེ་བཞག་ཡོད་པ། རྫིང་བུ་དེ་ནང་ལོགས་ལ་ས་དང་རྡོ་དང་དེ་ཡོད་པའི་རྫིང་བུ་དེ་གཙང་མ་བཟོ་དགོས་པ་ཡིན་ན། སྤང་ལམ་གྱི་དུས་ཚོད་ལ་ག་རེ་རེད་ལབ་ཙམ་པ་རྡོ་གཅིག་རེད། ཨ་ནི་ལོ་མ་གཅིག་རེད། འདི་འདོད་ཆགས་རེད་ཕར་གཙང་མ་བཟོ། འདི་ག་ཞེ་སྡང་རེད་ཕར་གཙང་མ་བཟོ་ཟེར་ན་བཙོག་པ་ཆགས་ཡ་མ་རེད་ཡོ། སེམས་བཅོས་དེ། ད་ཨ་ནི་རྒྱུ་ལམ་གྱི་ལབ་ཙམ་པ་ལ་ཚུར་འགྱུར་སོང་བ་ཡིན་ན། ཡང་བསྐྱར་སེམས་ཀྱི་གནས་ལུགས་མ་རེད་སེམས་ཀྱི་བཟོ་བཅོས་རྒྱབ་དགོས། ད་ཡག་ཤོས་ག་རེ་རེད། སེམས་མ་བཅོས་པའི་ངང་ནས་བཞག་ནས་གྲོལ་བ་བྱེད། ག་རེ་རེད་ཟེར་བ་ཆུ་དེ་གཙང་མ་བཟོ་དགོས་པ་ཡིན་ན། ཆུ་ཁོ་རང་ཁོ་རང་རང་ས་ལ་བཙོག་བཞག་སོང་བ་ཡིན་ན། དྭངས་མ་དེ་ཡར་བུད་དང་། སྙིགས་མ་དེ་མར་འདམ་བག་བཟོ་ན་རྡོ་དང་ཚང་མ་མར་ཡོང་དེ་ལས་དྭངས་སྙིགས་དེ་ཁོ་རང་ཁོ་རང་མ་བཅོས་པའི་ངང་ནས་ཁོ་རང་ཁོ་རང་རྒྱལ་གྱི་མ་རེད་ཟེར་དུས་ཆུ་བཙོག་པ་དེ་དྭངས་སྙིགས་ཕྱེ་བར་བྱེད་པ་ལ་ནང་ལོགས་ལ་འདམ་བག་ལ་རྡོ་དང་རེ་རེ་བསྲེས་སོང་བ་ཡིན་ན། བཙོག་པ་ཆགས་ཡས་ཡིན་ང་དང་ཟེར་ན་དྭངས་མ་ཚང་མ་ཡོང་ཡ་མི་འདུག་ཆུ་དྭངས་མ་ཡོང་བའི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན་ཆུ་ཁོ་རང་ཁོ་རང་རང་ས་ལ་བཞག་རེད། པ་ཆེན་པོའི་གནས་ལུགས་ལས་གྲོལ་ལམ་མ་པར་སེམས་མ་བཅོས་པའི་ངང་ལ་སེམས་ཀྱི་ནང་དུ་སེམས་ཀྱི་ལྟར་བཞག་སེམས་ཀྱི་གཡོ་བཅོས་བཟོ་བཅོས་གང་ཡང་མ་བྱས་པ་ཞིག་འོ་འདུག་བཞག་དེ་ལས་གྲོལ་ལམ། ད་ལྟ་གི་རྫིང་བུ་དང་དཔེ་བྱས་ནས་བྱ་ཡ་རེད་དེ་འོ་འདུག་གསུང་གི་འདུག་ད་དེའི་ཐོག་ལ་ཅིག་མང་བ་ཞེ་དྲག་ཞེ་དྲག་དེ་ཕྲ་ཞིང་ཕྲ་བ་རུ་བྱས་པ་ཡིན་ན་རྩོད་པ་རེ་བརྒྱབ་སྟེ་ཞེ་དྲག་ཅིག་བྱས་ཡོད་རེད་ཟེར། ད་དེ་དེ་ཙམ་ཅིག་ཡིན། ས་བཅད་མ་གཏོང་ཙམ་ཅིག་ད་དེ་རིང་ང་རང་ཚོ་རིས་མེད་བགྲོ་གླེང་ཡིན་ཙང་འོ་དེ་འདྲ་ཅིག་ཡིན། ད་དེ་དུས་སྙིང་དོན་འདྲ་བོ་གོང་དུ་བཤད་ཡོད་འོ་དེ་རེད། ཕྱི་སྤང་བླང་། ནང་རྒྱུ་ལམ། གསང་བ་གྲོལ་ལམ། ད་དེ་དང་འབྲེལ་བའི་ཐེག་པ་རིམ་པ་དགུ་དེ་འདི་ཡོང་དགོས། ད་དེ་གི་ཕྱི་སྤང་བླང་ནང་རྒྱུ་ལམ་འདི་གི་ཐེག་པ་རིམ་པ་དགུ་དེ་ད་ལྟ་འདིའི་དབང་དུ་འདིའི་དགུ་དེ་བྱ་རེད་ཅེས་སྔ་མའི་དབང་དུ་བྱས་པ་ཡིན་ན་ཕྱག་ཆེན་རྣམ་བཞི་འཕྲུལ་ཆེན་ཡོད་པ། འདིའི་དགུ་དེ་བྱ་རེད་ཡོད་རེད། འདིའི་ནང་ལོགས་ལ་ཡང་ཕྱག་ཆེན་འཕྲུལ་ཆེན་གྱི་ཡོད་མ་རེད། ཕྱི་མ་འབྲས་ཐིག་ལ་ཡོད་པ། དགེ་བསྙེན་དྲང་སྲོང་ཨ་ཀ་རི་ཡེ་ཤེས་བླ་མེད། འོ་འདིའི་ནང་ལོགས་ལ་ནི་མདོ་སྔགས་སེམས་གསུམ། འོ་འདི་མི་འདུག་བྱ་རེད། ད་འདི་སྦྱར་བྱ་ཡི་འདུག་ལ་མཁས་པའི་གཞུང་ལུགས་སུ་ནང་ལ་མང་པོ་ཞིག་རག་ཡོད་རེད། འོ་ཡ་འོ་འདུག་ཅིག་དེ་ཅིག་ད་དེ་ལས་ནང་ལ་མདོ་སྔགས་སེམས་གསུམ་དབྱེ་བ་དེ་སྔ་མ་བཞི་པོ་དེ་ལམ་སྤང་བླང་དུ་ཕྱེ་བའི་མདོ་མཚན་ཉིད་ཀྱི་ཐེག་པར་གཏོགས་པ་ལ། ཐེག་པ་རེ་ལ་ཆེ་ཆུང་གཉིས་སུ་ཡོད། ཐ་མལ་ཞི་གནས་ཀྱི་ཐེག་པ་དང་ལམ་རྟོགས་ཤེས་རབ་ཀྱི་ཐེག་པ་གཉིས་པོ་ཐེག་པ་དམན་པའམ་ཆུང་ངུ་ཡིན། ཐུགས་རྗེ་སེམས་དཔའ་དང་ཀུན་འགྲོ་སེམས་དཔའ་སྤྲོས་མེད་ཀྱི་ཐེག་པ་གཉིས་ཐེག་པ་ཆེན་པོ་ཡིན། དེ་ཡང་ཐེག་པ་ཆེ་ཆུང་གི་ཁྱད་པར་ནི་ཐབས་ཤེས་ཆེ་ཆུང་གི་ཁྱད་པར་ཡོད་པ་ཡིན་པ་ཡིན་ལ། དེ་ཡང་གཞུང་ལས་ད་དེའི་ཐོག་ནས་ཅིག་མ་ཞུས་བཞག་པ། ཐེག་པ་དང་པོ་ཐ་མལ་གཞན་བརྟེན་གྱི་ཐེག་པ་རེད། ལྷ་དང་མི་གཞན་ལ་བརྟེན་པའི་ཐེག་པ་ཟེར་ནས་ཚེ་འདིའི་གི་ཨ་ནི་ཐོག་ནས་ཚེ་ཕྱི་མའི་གི་ང་ཚོ་ལ་ཨ་ནི་ཅིག་ལྷ་དང་མི་གི་གོ་འཕང་ཙམ་དེ་འདྲའི་གི་ཐོག་ནས་ང་ཚོ་ལ་ཐེག་པའི་རིམ་པ་ཅིག་གི་ཐོག་དེ་འདྲའི་གི་ཨ་ནི་ཉམས་ལེན་རིམ་པ་དང་ཙམ་ཞིག་དེ་ཡང་ཨ་ནི་ཐ་མལ་གཞན་བརྟེན་གྱི་ཐེག་པ། ད་དེ་གི་ནང་ལོགས་ལ་ཡང་དག་ལ་འཁྲུལ་པ་དང་འཁྲུལ་པ་ལ་ཡང་དག་ལ་ཞུགས་པའི་ཐ་མལ་གཞན་བརྟེན། འཁྲུལ་པ་ལ་ཞུགས་པའི་ཐ་མལ་གཞན་བརྟེན་གཉིས་རེད། ད་དེ་ང་ཚོ་བྲིས་པའི་ནང་བྱུང་བ་ཡིན་ན་གསལ་པོ་བཟོ་ཆོག་དེ་གཅིག་ད་དེའི་གཉིས་པ་ལ་རང་རྟོགས་ཤེས་རབ་ཀྱི་ཐེག་པ། ད་དེའི་གི་རང་རྟོགས་ཤེས་རབ་ཀྱི་ཐེག་པ་ལ་ཡང་ནང་ལོགས་ལ་ག་རེ་རེད་ཟེར་བ་ལ། ཕྱི་རོལ་གྱི་དངོས་པོ་ཡང་དག་ཏུ་འདོད་པ། ཕྱི་རོལ་གྱི་དངོས་པོ་ཡང་དག་མ་ཡིན་པར་འདོད་པ་གཉིས་རེད། ད་དེའི་གི་ཕྱི་རོལ་གྱི་དངོས་པོ་ཡང་དག་འདོད་པ་ལ་ང་ཚོ་ད་མགོ་འདི་ནས་བཤད་སོང་བ་ཡིན་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལ་འགྲོ་བ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལ་དེ་ནི་ག་རེ་རེད་ཟེར་ན། ཕྱི་རོལ་གྱི་དངོས་པོ་ཡང་དག་ཏུ་འདོད་པ་ཐེག་པ་དེ་རེད། ད་ངས་ང་ཚོ་ལ་གོ་རྟོགས་ཡོང་བ་ཞིག་ཕན་ཚུན་གོ་བསྡུར་བྱེད་ཤེས་དགོས་ད། མགོན་པོ་གིས་ད་ལྟ་རང་ཐེག་པ་གཉིས་པ་རང་རྟོགས་ཤེས་རབ་ཀྱི་ཐེག་པ་དེ་དེའི་ནང་ལོགས་ལ་ཕྱི་རོལ་གྱི་དངོས་པོ་ཡང་དག་མ་ཡིན་པར་འདོད་པ། ཕྱི་རོལ་གྱི་དངོས་པོ་ཡང་དག་ཕྱི་རོལ་གྱི་དངོས་པོ་ཡང་དག་འདོད་དེ། ཕྱི་རོལ་གྱི་དངོས་པོ་ཡང་དག་ཏུ་འདོད་པ་དེ་ཕན་ཚུན་གོ་བསྡུར་གྱིས་ཤེས་པ་ཡིན་ན། ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ། མགོན་པོ་གི་ནང་ལོགས་ལ་རྣམ་བཅས་པ་དང་རྣམ་མེད། རྣམ་བཅས་པ་དང་རྣམ་མེད་ལ་ཚང་མ་རྣམ་མེད་པ་ལ་བྱེ་བྲག་སྨྲ་བ་རྣམ་པ་མི་འདྲ་བ་ཆགས་སོང་། རྣམ་བཅས་པ་ལ་ཚང་མ་ལ་མདོ་སྡེ་པ་དང་རྣམ་པར་བཅད། འོ་དེ་གི་གོ་བསྡུར་བ་དེ་འདྲ་ཞིག་འདྲ་བོ་ཞིག་མེད་ན་བསམ་སོང་། འོ་དེ་གཅིག་བྱས། དེ་ནས་ཕྱི་རོལ་གྱི་དངོས་པོ་ཡང་དག་མ་ཡིན་པར་འདོད་པའི་ནང་ང་ཚོ་ན་རང་རྐྱ་ལ་འགྲོ་བ་མགོན་པོའི་གཞུང་གི་ནང་རང་ལྡོག་དེ་ལས་ངལ་རྩོལ་ལྟ་བུ་ག་རེ་ཚོགས་ལ་སྤྱོད་པ་དང་སིལ་བུ་ལྟ་བུ་གཅིག་པུ་སྤྱོད་པ་གཉིས་ཡོད། འོ་འདུག་བྱས། ད་དེ་གཉིས་དེ་རྒྱུ་ཡི་ཐེག་པ་ཡིན་པ་གང་ཞིག་ཐེག་པ་ཆུང་ངུ་དང་རེད། ད་ནང་གསེས་དབྱེ་བ་མང་པོ་ཡོད་ན་ག་རེ་ཡོད་ཟེར་བ་ལ། ཐ་མལ་གཞན་བརྟེན་དང་རང་རྟོགས་ཤེས་རབ་ཀྱི་ཐེག་པ་དེ་ལ་ག་རེ་ཐེག་པ་ཆུང་ངུ་དང་། དེ་ལས་གུ་རུའི་དཔེ་ཆ་ཐེག་པ་དམན་པ་དམན་པ་དམན་པའི་ཚིག་གི་བེད་སྤྱོད་རྒྱག་གི་ཐེག་པ་ཆུང་ངུ་དང་། ད་ཡང་ལ་ཐུགས་རྗེ་སེམས་བསྐྱེད་ཀྱི་ཐེག་པ་དེ་དང་ཀུན་འགྲོ་སེམས་དཔའ་སྤྲོས་མེད་ཀྱི་ཐེག་པ་དེ་ལས་ཐེག་པ་ཆེན་པོ། ད་དེ་ད་ཐུགས་རྗེ་སེམས་བསྐྱེད་ཀྱི་ཐེག་པ་དེ་དང་དེ་སེམས་ཙམ་པ་རེད་བ། དེ་དང་འདྲ་བོ་འདྲ་བོ་མ་ག་རེ་འོ་དེ་ནི་གཅིག་པ་ཡིན་ཟེར། ཨ་ནི་ག་རེ་རེད་བསམ་པ་ལ། ཀུན་འགྲོ་སེམས་དཔའ་སྤྲོས་མེད་ཀྱི་ཐེག་པ་ང་ཚོ་དབུ་མ་འོ་དེ་རེད། ད་དེ་ཚོ་ང་ཚོ་ཕན་ཚུན་གོ་བསྡུར་བྱེད་པའི་སུ་ད་ནི་འདྲ་བའི་ཐོག་ནས་མང་པོ་ཡང་མི་འདྲ་བ་ཁ་ཡང་གོ་ཡི་འདུག་མཚམས་མཚམས་ལ་ལྟ་བ་ལྟ་ལོག་པ་ཡང་འདུག་མཚམས་མཚམས་འདུག་ད་དེ་ངེད་ཀྱི་དོགས་གཅོད་དང་འབྲེལ་བའི་བརྗོད་པ་ཡིན་ན། སེམས་ཙམ་པ་ལས་ད་ལྟ་དེ་གཅིག་པ་ཡིན་གསུངས་པ་ཡིན་ན་ཡང་ལྟ་བ་གསུངས་ན་ཨེ་མི་སྲིད་ལོག་པ་ཁ་ཁ་ཞིག་ད་ཡང་འདི་གི་ལྟ་བ་དེ་ཚང་མས་ཀྱི་ཡིན་གང་ཞེས་ཏེ། མགོན་པོ་གི་ད་ལྟ་ཐུགས་རྗེ་སེམས་དཔའ་རེད། སེམས་ཙམ་པ་དང་གཅིག་པའི་གཅིག་རྣམ་གཞག་ཇི་ལྟར་གཞུང་ལུགས་པ་གཅིག་པ་རེད། ལྟ་བའི་ཐོག་དེ་ཁ་ཁ་མི་འགྲོ་ལ། མགོན་པོ་གི་ད་ལྟ་འདི་ཐུགས་རྗེ་སེམས་དཔའ་རེད། འདི་གི་ལྟ་བ་དེ་ག་འདྲ་ལབ་པ་རེད། འདི་འདྲ་ཞིག་ལ་ཡིན། གཟུང་འཛིན་གཉིས་མེད་ཀྱི་སེམས་ཡང་དག་པར་འདོད་པ། གཟུང་འཛིན་གཉིས་མེད་ཀྱི་སེམས་ཡང་དག་པར་འདོད་པ་ལས་དེ་ཐུགས་རྗེ་སེམས་དཔའ་རེད། སྤྲོས་བྲལ་གང་བསམ་པ་ལ་བདེན་པར་གྲུབ་ཀྱིས་སྟོང་པ་བདེན་སྟོང་སྤྲོས་བྲལ་དེ་ཡང་དག་པའི་ལྟ་བ་དེ་ལ་ཀུན་འགྲོ་སེམས་དཔའ་སྤྲོས་མེད་ཐེག་པ་ཆེན་པོ་གཉིས་དེ་འགོ་ཐུག་ལ་སོང་བ་དང་། གཟུང་འཛིན་གཉིས་མེད་ཀྱི་སེམས་སེམས་ཤེས་པ་དེ་ཡང་དག་པ་མཐར་ཐུག་པ་འོ་དེ་འདྲ་བྱས་ད་དེ་གོ་དག་པ་ཞེ་དྲག་འདུག་བྱས་ཙང་གཟུང་འཛིན་གཉིས་མེད་སེམས་ཡང་དག་པར་འདོད། ཡང་དག་པར་འདོད་དེ་དེ་གཟུང་འཛིན་གཉིས་མེད་སེམས་ཟེར་ན་ག་འདྲ་བཞག་པ་རེད། དེའི་དེ་ལས་མཚམས་དང་དཔེ་ཆ་ཚོའི་ནང་ལོགས་ལ་མགོན་པོ་མཁས་པའི་གཞུང་གི་ནང་ལོགས་ལ་རང་རིག་དང་། རང་རིག་གང་ཟག་བློ་གང་གིས་བསྒྱུར་བ་མེད་པ་ཡོངས་གྲུབ་ཏུ་འདོད་དོ། དེ་ང་ཚོ་ ཐུགས་རྗེ་སེམས་དཔའི་མཚན་ཉིད་གསུམ་གྱི་ནང་ལོགས་ཡོངས་གྲུབ་ལ་ཡོད་པ། ཨོ་དེ་གི་ཡོངས་གྲུབ། ཨོ་དེ་གི་ཡིན་ན། ད་དེ་གི་བཤད་སྟངས་དེ་ད་ངས་ཀྱི་ད་ལྟ་དེ་དགེ་ལྡན་པའི་ཕྱོགས་ནས་ནི་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སྙིང་པོའི་ད་ལྟ་སྟོད་ཆ་ཞུ་བ། དགོངས་འགྲེལ་གྱི་རིགས་པ་དང་། བློ་གྲོས་མི་ཟད་ཀྱི་གཞུང་གཉིས་ཡོད་རེད། དགོངས་འགྲེལ་གྱི་གཞུང་མཚན་ཉིད་གསུམ་གྱི་འགྲོ་སྟངས་ཀྱི་ནང་ལོགས། དེ་ཞིག་ངས་གོ་བསྡུར་ཞིག་འདུག་སློབ་སྦྱོང་སྦྱངས་ཟེར་མ་ནས་དེ་འདྲའི་བསམ་བློ་བཏང་ན་ལྟ་གྲུབ་དེ་དཔེ་ལོག་པ་འདུག་གང་ཟེར་རྗེ་རིན་པོ་ཆེ་གིས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོའི་སེམས་ཙམ་གྱི་གཞུང་ལུགས་ནང་ལོགས་འགྲོ་སྟངས་ལུགས་ཞིག་བྱས་པ་ནི་འདི་འདྲ་བ། སྟོང་གཞི་གཞན་དབང་ལ་ཨ་ནི་དགག་བྱ་ཀུན་བཏགས། སྟོང་གཞི་གཞན་དབང་གི་དགག་བྱ་ཀུན་བཏགས་ཀྱི་སྟོང་པ་ཨ་ནི་ཡོངས་གྲུབ། ཨོ་དེ་འདྲ་གི་བྱས་ནས་ལྟ་བ་བཤད་པ་བ། དེའི་ནང་བཞིན་བྱས་ཏེ། ཤེས་མཁན་གྱི་བཟོ་འདྲ་ཞིག་མི་འདུག་ཁོ་ལྟ་བ་ལ་ཡོངས་གྲུབ། དེ་བྱས་ཡོངས་གྲུབ་དེ་ཡང་ག་འདྲ་ཞིག་འདུག་ལྟ་བ་བསམ་པ་ལ། སེམས་འོད་གསལ་མཐར་དེ་རང་རིག་ཨོ། ཁོ་ལ་རང་གིས་རང་གི་ས་རང་གིས་རང་གི་ཐུག་ས་ཅིག་གཞན་ལ་ཐུག་གི་མི་རིགས་རང་རིག་ཤེས་པ་ཅིག་རེད། དེ་ཡང་དག་པ་མཐར་ཐུག་པ་ཡིན། ད་བྱས་ཙང་དེའི་གི་ཐོག་ལ་ང་ཚོ་རྩོད་པ་རྩོད་དགོས་པ་དེ་གི་རང་རིག་ཤེས་པ་རེད། ཨ་ནི་ག་འདྲ་ཡོད་རེད། དངོས་པོ་རེད། རྟག་པ་རེད། མ་རེད། འདི་རྩོད་པ་རྩོད་དེ་འདྲ་རེད་བྱས་ཙང་པ་ལ་དཔེ་ཆའི་གཞུང་ལུགས་རྒྱལ་བ་ང་རང་དོགས་པའི་གི་རང་བཞིན་མ་རེད། ང་རང་འདི་སློབ་སྦྱོང་བྱེད་རིམ་མཐར་ཕྱིན་པ་དེ་བྱུང་མ་སོང་། བྱས་ཙང་འདུག་གཞུང་གི་གོ་རིམ་དུ་ཕྱོགས་གཅིག་གི་ཐོག་ནས་ཡང་སེམས་ཙམ་པ་ཆེ་ཐང་གཅིག་པ་ཡོང་བ་ཡིན་ན་ཡང་དོན་གྱི་ལྟ་བའི་ཐོག་ལ་ཕབ་སོང་བ་ཡིན་ན་ཨ་ནི་ཁ་ཁ་སོང་ནས་ཚོར་མཐོང་སོང་ཟེར། ཨོ་འདུག་ཞེས་ད་དེ་ནས་གོ་རྟོགས་ཡོང་ཞེས་དེ་རང་ཡིན། ད་དེ་ནས་འདི་གཡུང་དྲུང་སེམས་དཔའ་སྤྲོས་མེད། ད་གཡུང་དྲུང་སེམས་དཔའ་སྤྲོས་མེད་ལས་དེ་གི་ཨ་ནི་ང་ཚོ་ནམ་རྒྱུན་དབུ་མ་དབུ་མ་རེད་བ། དེ་དབུ་མ། ད་དེ་གི་གཡུང་དྲུང་སེམས་དཔའ་སྤྲོས་མེད་ལས་ཚིག་ཁོ་རང་འགྲེལ་བཤད་ཞུས། ད་དེ་གོང་ཚུལ་ནང་ལ་སྒྲ་ཞེ་དྲག་རྒྱ་ཆེན་པོ་ཞེ་དྲག་ད་ཐེག་པ་རིམ་པ་དགུའི་ནང་ལོགས་གཡུང་དྲུང་སེམས་དཔའ་སྤྲོས་མེད་ལས་ཀྱི་གཞུང་དང་འབྲེལ་ཏེ་གཞུང་དེ་རྒྱ་ཆེན་པོ་ཞེ་དྲག་གཡུང་དྲུང་སེམས་དཔའ་སྤྲོས་མེད་དང་ཚང་མ་ལ་འདི་འདྲ་ཞིག་འགྲེལ་བཤད་རྒྱག་དགོས། ག་རེ་ཟེར། སྐྱེ་བ་མེད་པའི་གཡུང་འགག་པ་མེད་པའི་དྲུང་། སྐྱེ་མེད་གཡུང་དྲུང་ལས་སྐྱེ་འགག་གཉིས། སེམས་དེ་ལས་སྟོབས་སུ་གྱུར་ནས་སེམས་དཔའ། མཐའ་བརྒྱད་དུ་བྲལ་བའི་ཕྱིར་ན་སྤྲོས་མེད། སྤྲོས་པ་མེད་པའི་ག་རེ་མཐའ་བརྒྱད་དུ་བྲལ་བ། དེའི་གི་མཐའ་དེ་ག་ལ་བྲལ་ཡོང་བསམ་པ་ལ། ཨ་ནི་ཡོད་མེད་གཉིས། སྣང་སྟོང་གཉིས། སྐྱེ་འགག་གཉིས། རྟག་ཆད་གཉིས། ཨོ་དེ་ད་དེའི་གཅིག་དེ་ནས་ལྷན་སྐྱེས་སུ་བྱུང་ན་སེམས་ལ་སེམས་ཡོང་བ་ཟེར་ན། འདིའི་གི་ཐོག་ལ་ངས་དཔྱད་རྩོམ་ཅིག་བྲིས་ཡོད། ཨ་ནི་ཁ་སང་མ་དྲ་རྒྱ་ཞིག་ནང་ལོགས་ད་ལྟ་དགའ་ལྡན་ལ་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ལོ་600འཁོར་བའི་རྗེས་དྲན་ལ་གཏམ་བཤད་བྱེད་རོགས་ཟེར། ངས་འདིའི་ཐོག་ལ་ཅིག་བྲིས་ཡོད། ད་འདིའི་ནང་ལོགས་འདི་རེད། ངས་ད་ལྟ་གོང་དུ་གཡུང་དྲུང་སེམས་དཔའ་སྤྲོས་མེད་ལས་ནམ་རྒྱུན་དབུ་མ་པ་ལ་ཡོད། འདིའི་དབུ་མའི་གི་ལྟ་བ་ཞིག་དབུ་མའི་གི་ལྟ་བ་དེ་དང་། ནམ་རྒྱུན་དུ་ང་ཚོ་དབུ་མའི་བྱས་པ་དབུ་མ་སྔ་རབས་དང་ཕྱི་རབས་ཀྱི་བོད་ང་ཚོ་ད་མང་པོ་ཞིག་ཡོད་རེད་བ། དེ་རྣམས་གོང་དུ་དེ་སྟོན་འདུག་བ། གཏུགས་ཏེ་ང་ཚོ་ཅིག་ང་རང་གི་དཔེ་ཀློག་བྱེད་སོང་ན་དཔེ་མི་སྲིད་ཁག་ཁག་ཅིག་འདུག་ད་ངས་བཤད་དེ་འདི་འདྲ་བཤད་ཡོད་རེད། མཐའ་བྲལ་ལབ་ཙམ་པ་གནས་ལུགས་སྟོང་པ་རེད་ལབ་ཙམ་པ་ལ་མཐའ་བྲལ་རེད་འདུག་དཔེར་ན་ཡོད་པ་མ་ཡིན་མེད་པ་མ་ཡིན། སྣང་བ་མ་ཡིན་སྟོང་པ་མ་ཡིན། རྟག་པ་མ་ཡིན་ཆད་པ་མ་ཡིན། སྐྱེ་བ་མ་ཡིན་འགག་པ་མ་ཡིན། ཚིག་ཟིན་ཇི་མ་ཇི་བཞིན་རེད་འདུག་ཀུན་རྫོབ་ཏུ་སྦྱར་བ་ཙམ་པ་ལ་ཨ་ནི་དོན་དམ་པ་ལས་ཞོར་བ་ལ་དོན་དམ་ག་རེ་ལབ་ཙམ་པ་ལ། ཀུན་རྫོབ་ཏུ་སྦྱར་བ་ཙམ་པ་ལ་ཨ་ནི་ག་རེ་རེད་ལབ་ཙམ། ཀ་བ་དེ་ཉིད་ཡོད་པ་མ་ཡིན་དོན་དམ་པ། མེད་པ་མ་ཡིན་ཐ་སྙད་དུ་ཡོད་པ། དེ་བོན་པོའི་མཁས་པ་ང་ཡི་ཚེ་ནི་དཔེ་མང་པོ་ཡོད་ཞེས་བྱ་བ། གནས་ལུགས་ཁོ་རང་སྦྱར་བ་ཙམ་པ་ལ་དགག་བྱ་ལ་མ་སྦྱར་བ་བཅས་མཐའ་བྲལ་མཐའ་བྲལ་འདུག་ད་འགྲོ་སྟངས་གཅིག་དེ་འདུག་གཞུང་གི་ཚིག་ཟིན་ནས་བསྟུན་ནས། ད་དེ་འདྲའི་གི་གནས་ལུགས་དེ་ག་རེ། ཁོ་རང་གི་གནས་ལུགས་ཞུ་བ་སེམས་དཔའ་སྤྲོས་མེད་ཁོ་རང་མཛད་པའི་གནས་ལུགས་དེ་བདེན་པ་གྲུབ་པའི་སྟོང་པ་ལ་ཟེར་ན། དགག་བྱ་བདེན་པ་གྲུབ་པར་སྦྱར་ཏེ་ངས་ནི་བདེན་སྟོང་ལས་དེ་དགེ་ལུགས་པའི་རྗེ་ཙོང་ཁ་པ་ཆེན་པོའི་བཞེད་གཞུང་འགྲོ་སྟངས་དེ་ཚོ་བསྟུན་ཏེ་ཨ་ནི་ག་རེ་ཟེར་ན། སྣང་བ་ཀུན་རྫོབ་དེ་ཨ་ནི་ཀ་བ་བུམ་པ་ལ་སྟོང་གཞི་བཞག་ནས་དེའི་དོན་དུ་དགག་བྱ་བདེན་པ་གྲུབ་པ་དེའི་བདེན་འཛིན་དེ་ནི་ཀ་བ་བུམ་པ་ལ་དགག་བྱ་བདེན་པ་གྲུབ་པ་འཛིན་པའི་བདེན་འཛིན་གྱི་ཨ་ནི་འཛིན་སྟངས། སྟོང་པའི་སྟོང་པ་དེ་ཙམ་ཡང་འདུག་དགག་བྱ་ལས་ག་རེ་འདུག་གནས་ལུགས་ཀྱི་དགག་བྱ་དེ་ལས་བདེན་པ་ཡང་འདུག་ཀུན་རྫོབ་ཀྱི་སྣང་བ་དེ་བཞག་གི་འདུག་གཞུང་ལུགས་ཀྱི་ནང་འདི་འདྲས་འདུག་བདེན་པ་ཡང་གནས་ལུགས་ཀྱི་དགག་བྱ་ཡིན་པ་ཨ་ཅང་གི་ཚེ་སྣང་བ་ཡང་དགག་བྱ་ཡིན་འདུག་དཔེ་ཆ་སྣང་བ། ད་སྣང་བ་དགག་བྱ་ཡིན་སོང་བ་ན་སྣང་བ་མེད་རེད་ད། གཟུགས་སྒྲ་རེད་འདི་ལྟར་སྣང་བ་གནས་ལུགས་དགག་བྱ་ཨ་ནི་མེད་པ་ཡང་འདོད་ཐ་སྙད་ཀྱི་ཁོ་གནས་ལུགས་དགག་བྱ། ད་ངས་ཀྱི་དོན་ཡང་འདོད་དེ་ད་ཤེས་ཀྱི་རེད་ལབ་བསམ་པ་ལ་འདི་རེད། ད་འདིའི་སྐབས་དང་བསྟུན་ནས་ད་ལྟ་གི་གཡུང་དྲུང་སེམས་དཔའ་སྤྲོས་མེད་ལས་དབུ་མའི་དེ་བོན་ལུགས་ཤེས་དབུ་མ་ལས་གྲོལ་བ་འདིའི་གི་ལྟ་བ་དེ་འདི་ཞིག་འདུག་ལབ་བསམ་པ་ལ། སྣང་བ་ཀུན་རྫོབ་ཐ་སྙད་ཀྱི་ཡོད་དེ་ཚད་མས་ཀྱི་གྲུབ་དགོས། དེ་གནས་ལུགས་ཀྱི་དགག་བྱ་ཞིག་ཁོ་ཐ་སྙད་དུ་ཚད་མས་གྲུབ་དེ་ཀྱང་ཁོ་དགག་བྱ་ཞིག་ཁོས་སྟོང་པའི་གནས་ལུགས་ཤིག་འོ་ན་ད་སྣང་བ་ཀུན་རྫོབ་དགག་བྱ་ཞིག་དེས་སྟོང་པའི་གནས་ལུགས་སུ་ག་རེ། སྣང་བ་མེད་པ་ལ་བཞག་དགོས་པས་སྣང་བ་མེད་པ་ལ། དེའི་གི་སྟོང་པའི་གི་གནས་ལུགས་ག་རེ་ཡོད། སྣང་བ་ཀུན་རྫོབ་བཞག་ནས་ཀུན་རྫོབ་ཏུ་སྤྲོས་པ་ཞི་བ། གྱི་མཚན་མ་འདུལ་བ། སྣང་བ་ཀུན་རྫོབ་པའི་སྤྲོས་པ་མཚན་མ་ཞེས་ནས་སྣང་བ་ཀུན་རྫོབ་ཀྱི་སྤྲོས་པ་མཚན་མ་དེ་ཉིད་རྣམ་པར་བཤིག་པ། དེ་རྣམ་པར་བཤིག་པ་རེད། དེའི་བཤིག་སྟངས་དེ་ག་འདྲ་བྱེད་དགོས་འདུག་ལབ་བསམ་པ་ལ་ང་ཚོ་ཡིན་ན་ཚོགས་ལམ་ལུགས་དང་དེའི་གནས་ལུགས་གཅིག་དང་དུ་བྲལ་བ་སོགས་ཀྱི་དཔེ་གི་གཏན་ཚིགས་གཏན་ལ་ཕབ་ནས་དེ་ལ་ཡང་ཉམས་ལེན་གཅིག་ནས་གཅིག་ནས་དེ་ཚོ་རྣམ་རིག་གི་དཔེ་ཡི་སྟེང་དུ་ང་ཚོ་འཛིན་པ། ཞེན་པ། དེ་ཞིག་གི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 ་ཟེར་ནམ་ཞིག་གི་ཟེར་ན་སྣང་བ་ཀུན་རྫོབ་ཏུ་སྟོང་པའི་སྟོང་པ་གནས་ལུགས་སུ་འཆར་ཡས་ཅིག་བྱས། ད་ལྟ་ཧོབ་ཙམ་ན་ང་ཚོ་གི་ཚིག་གི་ཐོག་ནས་སྣང་བ་ཀུན་རྫོབ་ཏུ་སྟོང་པའི་སྟོང་པ་ང་ཚོ་ལ་འགྲེལ་བཤད་རྒྱག་མི་ཤེས་པ་རེད་ཟེར། དེ་ཡིན་ཙང་དཔེ་ཆའི་གཞུང་ལུགས་ནང་ལོགས་ལ་བསམ་མེད་བརྗོད་མེད་དཔེ་མེད་དང་བརྟག་མེད་རྟོགས་པའི་ཡུལ་ནི། འོ་དེ་ང་ཚོ་སྣང་བ་ཞེན་འཛིན་གྱིས་བཅིངས་བསྡད་ཀྱི་སྣང་རིག་ཞེན་འཛིན་གྱིས་བཅིངས་བསྡད་ཀྱི་འཚོ་སྐྱོང་བྱེད་ཀྱི་མི་ཟེར་ན་སྣང་བ་ཀུན་རྫོབ་ཏུ་སྟོང་པ་ང་ཚོ་ལ་འགྲེལ་བཤད་རྒྱག་ཤེས་པ་ལ་བློ་ཡུལ་དུ་ཁག་པོ་ཞིག་ཡིན་ཙང་བསམ་དུ་མེད་པ་བརྗོད་དུ་མེད་པ་རྟོགས་དུ་མེད་པ། འོ་དེ་འདྲ་བྱས་པའི་འདུག་ད་དེ་ནས་ཡང་ནི་འདི་ལ་ངས་ཀྱེ། འདིའི་གཞུང་ནང་དུ་ནས་སྣང་བ་ཀུན་རྫོབ་གཟུགས་སྒྲ་ལས་ཡོད་པ་ཡང་མིན། དེ་གནས་ལུགས་ཀྱི་དགག་བྱ་ཡིན། གནས་ལུགས་དགག་བྱ་ནི་མེད་མི་དགོས། ད་རིགས་གཅིག་གིས་གནས་ལུགས་ཀྱི་དགག་བྱ་མ་རེད་ཡོད་རེད་འདུག་དེ་གཅིག་ཡོང་དགོས་པ་དེ་དང་མི་འདྲ། ག་རེ་གནས་ལུགས་ཀྱི་དགག་བྱ་ཡོད་གཟུགས་གཟུགས་ཀྱིས་སྟོང་པ་རེད་ཁོ་མེད་ཨ་ནི་ག་རེ་ཡོད་རིགས་གཅིག་ང་ཚོ་ཡང་བཤད་སྟངས་ཤིག་ལས་ཨ་ནི་ག་རེ་ཡོད་ན་ད་ལྟ་ཡོད་དེ་འཁྲུལ་སྣང་འཁྲུལ་པའི་སྣང་བ་རེད་བ། འོ་དེ་ཡིན་གྱི་ཕྱོགས་གང་ལ་མི་བྱེད་ཀྱི་འདུག་དེ་འདྲ་ཞིག་གསུངས་ཡོད་འདུག་ད་དེ་གསུངས་པ་ནི་ངས་གོང་དུ་མཁས་པའི་གཞུང་གཅིག་གཉིས་གསུངས་ཡོད་ན་དོན་དག་མ་ཚར་བ་དེ་འདྲ་ཞིག་བབས་འདུག་འོ་དེ་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཀུན་འགྲོ་སྲེད་པ་བཅོས་མའི་ལས་དེ་དབུ་མ་པར་བཞག་ནས་འོ་དེ་གི་ལྟ་གྲུབ་དེ་འདྲ་ཞིག་རེད་འདུག་འོ་དེ་གཅིག་རེད། ད་དེ་གི་ནང་ལོགས་ལ་ནང་གསེས་ཀྱི་དབྱེ་བ་གཉིས་ཡོད། ག་རེ་རེད་ཟེར་ན་མི་དབུ་མ་ལ་བྱ་བ་བཞག་སོང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་ལ་ཡོད་པ་གོང་གི་གཞུང་ནང་ལོགས་ལས་ཚད་མ་ཀུན་བྲལ་དང་ལོག་པ་སྐྱེ་མཆེད། ཚད་མ་ཀུན་བྲལ་ལ་བསམ་པ་ལ་ཐལ་འགྱུར་གྱི་རྟགས་སྦྱར། ལོག་པ་སྐྱེ་མཆེད་ལ་བསམ་པ་ལ་རང་རྒྱུད་ཀྱི་སྦྱར་གྱི་མི་བཟོ་རེ་ཅི་མེད། ད་དེ་གཉིས་ཀྱི་ནང་ལོགས་ལས་རང་རྒྱུད་དང་ཚད་མ་ཀུན་བྲལ་ཨ་ག་ཟེར་ན་ལོག་པ་སྐྱེ་མཆེད་ཐལ་འགྱུར་དང་དེ་གཉིས་དོན་བསྡུ་བ་ཡིན་ན་ད་ཅིག་འདྲ་བོ་ཞིག་རག་ལས། ག་འདྲ་བྱས་ནས་རྒྱལ་པོ་བསྟན་པ་རེད་ལབ་སོང་བ་དེ་དེ་འདྲ་ཞིག་རྒྱག་ག་རེ་དཔེ་ཆ་གི་གཞུང་ལུགས་ཀྱི་ནང་ལོགས་ལ་ཨ་ནི་གནས་ལུགས་སྟོང་པ་དེ་ཉིད་ཨ་ནི་ཡོངས་གཅོད་ཀྱི་ལེགས་བྱས་དང་བྱེད་པའི་ལེགས་བྱས་ཀྱི་ཐོག་ནས་བྱེད་པ་ཡིན་ཟེར། ད་དེ་གནད་འགག་མཐར་ཐུག་ས་རུ་ག་རེ་ཟེར་ན་རང་རྒྱུད་ཀྱི་ཚད་མ་རེད་ཟེར། སྣང་བ་ཙམ་དོན་གྱི་བདེན་པ་དེ་ལ་བདེན་གྲུབ་གཅིག་ལ་བདེན་གྲུབ་ཀྱི་གཅིག་དང་དུ་མ་བྲལ་བ་ཡིན་ཕྱིར་གཏན་ཚིགས་གཅིག་དང་དུ་བྲལ་དེ་ལ་བརྟེན་ནས་ཨ་ནི་སྣང་བ་བདེན་པར་གྲུབ་པའི་སྟོང་པ་རྟོགས་པའི་ཚད་མ་སྐྱེ་བའི་བྱེད་པ་ཚང་དེ་ཡི་ཚད་མ་དང་པོ་ནི་ག་ལ་གོ་ཡོད་ན། ད་ལྟ་དབུ་མ་རང་རྒྱུད་པ་ལ་ར་གོ་རྒྱུ་གི་འགྲོ་བ་སྐྱེ་མཆེད་ཀྱི་རང་རྒྱུད་ཀྱི་ཚད་མ་ལ་གོ་ཡོད། ག་རེ་ཀྱི་རང་རྒྱུད་ཀྱི་ཚད་མ་ལ་གོ་ཡོད་ན་ཤེས་བྱ་བན་ཏན་ཏན་ཏིག་ཏིག་པོ་ཅིག་ལ། ཨ་ནི་དེ་རྟོགས་པའི་ཚད་མ་སྐྱེ་བ་རེད། ང་ཚོ་ནི་བློས་ཀྱི་ཐག་བཞག་ཐ་སྙད་ཕར་བཏགས་ནས་དེའི་སྐད་དེ་ཡུལ་ཚད་མ་ཙམ་མ་རེད། ཡུལ་ཁོ་རང་ངོ་དོན་ཏན་ཏན་ཏིག་ཏིག་པོ་ཞིག་ཡོད། ཤེས་བྱ་དོན་ཏན་ཏན་ཏིག་ཏིག་པོ་ལ། ཨ་ནི་གཞུང་གི་ཚད་མ་ཡིན་ཙང་རང་རྒྱུད་ཀྱི་ཚད་མ་རང་དབང་གི་ཚད་མ་ལབ། བྱས་ན་དེ་ལ་འོང་ཙམ་པ་ལ་རང་རྒྱུད་ཀྱི་གཞུང་དུ་ནམ་རྒྱུན་ཡོངས་གྲགས་རང་གི་མཚན་ཉིད་གྲུབ་པ་རང་གི་མཚན་ཉིད་གྲུབ་པ་ཞིག་ལབ་ཡིན་བ། འོ་དེ་ཚོ་ལས་འབྲེལ་ཆགས་པོ་ཞིག་མེད་ན་བསམ་བསམ་དེ། ད་དེའི་ཐོག་ལས་ནི། ང་ན་ངས་ཀྱི་དཔྱད་གཞི་དེ་འདྲའི་ཡང་འདིར་ཞུས་བཞག་པ་ཡིན་ན་རྒྱ་གར་གྱི་མཁས་པའི་གཞུང་ད་ལྟ་ང་ཚོ་ནང་གཞུང་ནང་ལོགས་ལ་འདི་ཡིན་ཟེར་རེད། འོ་ལགས་སོ། ཟླ་བ་གྲགས་པའི་འདུག་སངས་རྒྱས་བསྐྱངས་ཀྱི་འདུག་ཨ་ནི་ཅིག་ཅིག་ཟེར་ཟེར་ན་རྒྱ་གར་ལ་པཎ་གྲུབ་སོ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 ་མཚན་འདི་འདུག་རྐྱང་རྐྱང་འདུག་འདི་འདྲ་བྱ་ལས་ད་བོད་ལས་ང་ཚོ་འདི་པའི་རྣམ་གཞག་ཚོགས་པ་བསམ་པ་ལ་ཨ་ནི་རང་རྒྱུད་ཐལ་འགྱུར་ཨ་ཅིག་ཅིག་བྱུང་སྟེ་ད་འདི་རང་རྒྱུད་དང་ཐལ་འགྱུར་ལ་དངོས་གནས་དྲང་གནས། སཾ་སྐྲྀ་ཏ་གི་རྒྱ་གར་གྱི་ལེགས་སྦྱར་སྐད་ཐོག་ལ་རང་རྒྱུད་དང་ཐལ་འགྱུར་དབུ་མ་པ་དབྱེ་གཞི་བཞག་ནས། དེའི་རྒྱུ་ཚུལ་ལས་རང་རྒྱུད་དང་ཐལ་འགྱུར་གྱི་དབྱེ་བ་བཞག་ནས་ནི་རྣམ་གཞག་བྱེད་བསྡད་ཡོད་དེ། ང་ལས་མི་འགའ་ཞིག་གིས་གསུངས་སོང་། ཐམས་ཅད་མཁྱེན་པ་བུ་སྟོན་གྲུབ་པའི་རྣམ་གཞག་བྱས་པ་རེད། ཐམས་ཅད་མཁྱེན་པ་བུ་སྟོན་གྲུབ་པའི་རྣམ་གཞག་དང་པོ་བོད་དུ་བྱས་པ་དེ་རེད་འདུག་པཉྩ་ལོ་ཙཱ་བས་བྱས་པ་རེད། པཉྩ་ལོ་ཙཱའི་གཞུང་ནང་ལ་བསྡད་འདུག་དེ་བྱས་པ་ནས་པཉྩ་ལོ་ཙཱས་དེ་འདྲའི་རྣམ་གཞག་བྱས་པའི་གཞུང་ག་རེ་ཞིག་བྱེད་དགོས་ན་ལྷན་རྒྱས་སུ་དཔྱད་གཞི་ཞིག་བྱེད། སྤྱིར་བཏང་རྒྱ་གར་གྱི་སཾ་སྐྲྀ་ཏ་ལེགས་སྦྱར་སྐད་ཐོག་ལ་རང་རྒྱུད་དང་ཐལ་འགྱུར་ཟེར་གཉིས་ཕྱེ་དབུ་མ་པ་དབྱེ་གཞི་བཞག་འདི་ཕྱེ་ཟེར་བ་དེ་མེད་རེད། ད་ང་ཚོ་སཾ་སྐྲྀ་ཏ་ཤེས་ཀྱི་ཡོད་མ་རེད་བ། དེ་མེད་རེད། ད་བོད་ཀྱི་དེ་འདྲ་བྱུང་སྟེ་དེ་འདྲའི་གི་འདུག་བསམ་བཏང་བ་ཡིན་ན། པཉྩ་ལོ་ཙཱའི་ཡར་སྔོན་ན་བོད་དངོས་ཀྱི་དཔེ་ཆ་དེ་ནང་ལོགས་ལ་ཨ་ནི་དབུ་མ་རང་རྒྱུད་ཐལ་འགྱུར་ཟེར་འདུག་ཚད་མ་ཀུན་བྲལ་ལོག་པ་སྐྱེ་མཆེད་ཡོང་གི་འདུག་གཞུང་དེ་ཚོ་ནང་བྱས་ཙང་། ད་ཅི་དེང་སང་མཁས་པའི་གི་ཞིབ་འཇུག་རིག་པ་དང་བསྟུན་ནས་སྐད་ཆ་བཤད་པ་ཡིན་ན། དུས་ག་དུས་བྱུང་འདུག་དེའི་སྔོན་དུ་སུ་བྱུང་འདུག་དེའི་སྔོན་དུ་སུ་བྱུང་འདུག་ཞིབ་འཇུག་རིག་པ་དང་བསྟུན་སྔར་ནས་ག་རེ་ག་རེ་བྱུང་འདུག་དེ་དུས་རྒྱུན་གཏན་དུ་བྱས་པ་ཡིན་ན། དང་པོ་བོད་ཀྱི་དང་པོ་རང་གི་དུས་བྱུང་དེའི་རྗེས་སུ་ནི་པཉྩ་ལོ་ཙཱའི་ཅིག་གཞུང་ལུགས་ནང་བྱུང་དེ་ག་མེད་ན་དེ་བྱུང་དེའི་ཐོག་ལ་ང་ཚོ་དཔྱད་ཞིབ་ཟེར་ནས་མི་འདུག་ཨ་ནི་ཡང་སློབ་སྦྱོང་ཟེར་ནས་མི་འདུག་ཨ་ནི་ཅིག་རྣམ་གཞག་ལྟ་ཡ་ཟེར་དེ་རེད་འདུག་གང་ཡིན་ཟེར་ན། ངས་ཤེས་ཡ་མ་ག་རེ་ཟེར་ན། ངས་མཁན་སློབ་ཆོས་གསུམ་གདན་འདྲེན་གྱི་དུས་སྐབས་དེ་མ་ཟེར་ན་ཨ་ནི་པ་ཏྲ་ལོ་ཙཱ་བ་པ་ལུགས་འདི་ལྟར་ང་ཚོ་གཏན་འབེབས་ཀྱི་བརྒྱུད་རིམ་ཞིག་རེད། དབུ་མའི་གཞུང་ལུགས་ཡོད་རེད། དེ་ཚོའི་གཞུང་ལུགས་སུ་ད་དེ་འདྲ་གི་ནང་ལོགས་སུ་དེ་འདྲའི་གཞུང་ནང་ལོགས་ཕྲ་ཆེན་པ་ཆེན་དབུ་མ་རང་གི་ཐ་སྙད་ཀུན་ཆད་པའི་སྐྱོ་ཞིག་ཕལ་ཆེར་ཉམས། ཚིག་ཟིན་ཇི་མ་ཇི་བཞིན་ལ་རོ་ད། འཇིག་རྟེན་གྲགས་ཆེ་བ་དང་ཨ་ནི་རབ་ཏུ་མི་གནས་པ་དེ་ཞིག་བྱས་ཏེ་ངས་སྦྱར་མ་གཏོགས་དངོས་གནས་དབུ་མ་རང་གི་ཐ་སྙད་ཆད་པའི་སྐྱོ་སྦྱར་མ་སོང་། བྱས་ཙང་ད་དེ་ཡིན་ཙང་མ་ལ་པར་ཀ་གི་རྣམ་གཞག་བྱས་ཡ་དེ་ག་འདྲ་ཅིག་བྱུང་བསྡད་ཡོད་ནའང་། འོ་འདུག་བྱས་ནས་ང་ཚོས་ངའི་ཕྱོགས་གཉིས་ཀྱི་བཏང་བསམ་པ་ལ་དོགས་པའི་གཞི་དེ་འདྲ་ཞིག་བྱུང་སོང་ཟེར། འོ་དེ་ད་ཡང་ང་ཚོའི་བགྲོ་གླེང་གི་ཆ་ཤས་ཟེར་ནས་མི་འདུག་འོ་འདུག་དེ་འདྲ་ཞིག་བྱས་ཡོད་ཟེར། འོ་འདུག་སྐར་མ་5་ནས། སྐར་མ་5། ལགས་སོ། ད་འདི་རེད། ད་དབུ་མ་པ་བྱས། དེ་ལས་ནི་གོང་དུ་གི་ཀུན་འགྲོ་སེམས་དཔའ་བཅོམ་ལྡན་འདས་ལ་ཡང་བྱས། དེ་ལས་ནི་རང་རྒྱུད་པ་དང་ཐལ་འགྱུར་གཉིས་ལས་དེ་ལ་གོང་དུ་ཚད་མ་མི་འདྲ་བ་གོ་བ་གཉིས་བྱས། ཨ་ནི་ད་འདི་ལ་ང་ཚོ་ནམ་རྒྱུན་དབུ་མ་ཐལ་འགྱུར་གྱི་དབྱེ་བ་བཞག་ཡོད་མ་རེད་པ། ད་གོང་དུ་ཚད་མ་ཀུན་བཏགས་ལས་དེ་ལས་ནི་ཚད་མ་ཤུགས་མའམ་ཚད་མ་ལྡོག་པ་གཉིས་བཞག་འགྲོ་བ་སྐྱེ་གནས་རང་རྒྱུད་པ་དེ་དབྱེ་བ་ཡོད། ད་ནམ་རྒྱུན་ཡོངས་གྲགས་ཀྱི་རང་རྒྱུད་པ་དེ་མདོ་སྡེ་ཆོས་ཕུང་མ་རང་མདོ་རྣམ་འགྲེལ་ཆོས་ཕུང་མ་རང་ཡང་དེ་གཉིས་དབྱེ་བ་རྣམ་གཞག་དེ་འདྲ་ཞིག་ཡོང་གི་རེད་པ། འོ་དེ་འདྲ་གི་རྣམ་གཞག་བྱེད་དགོས་བསམ་པ་ལ་ཡང་ཏིས་ཏིས་སུ་ལོགས་པ་ཞིག་ཡོང་གི་འདུག་ད་དེ་ངས་བཤད་འདི་ཞུ་གི་ཡོད། དེ་འདྲའི་བཟོ་འདྲ། ཕར་འདྲ་གི་འདུག་ཚུར་འདྲ་གི་འདུག་ཨ་ནི་ཕར་སྐོར་མ་རྒྱབ་ཚུར་སྐོར་མ་རྒྱབ་འདི་རྩ་བ་ནས་ཞུ་གི་མིན་ད། ངས་ཀྱི་ཅོག་ཙེ་སྒང་ལ་དཔེ་ཆ་གཉིས་བཞག་ནས་གོ་བསྡུར་བྱས་ནས་འདུག་འདུག་ཟེར། ད་ནི་འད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 ི་ས་འདི་འདི་འདི་འདུག་ཟེར་ན་སོ་སོའི་སློབ་སྦྱོང་བྱས་ནས་བརྒྱུད་རིམ་ཐོག་ནས་ཨ་ནི་འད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 ུག་ཟེར། ཨོ་དེ་ལྷན་རྒྱས་ཚོ་ཅིག་ཞུས་འདུག་ཟེར་ཡིན། ཨོ་དེ་ཡིན་མ་གཏོགས་ཅིག་ཏུ་གཅིག་གཅིག་ལ་སྐྱོན་འཚོལ་ཡ་འདུག་གཅིག་གཅིག་ལ་འདི་རྩ་བ་ཉིད་ནས་མེད་ད། ཨོ་དེ་ཞིག་ཞུས་ཡིན། ད་དེ་དེ་དང་ད་དེའི་ནང་ལོགས་ནས་བྱ་བ་ཐམས་ཅད་ངེས་དོན་གྱི་ཐེག་པ་དང་རྣམ་པ་ཀུན་ཏུ་མངོན་ཤེས་ཀྱི་ཐེག་པ་དང་དངོས་ཀྱི་ཐུགས་རྗེ་རོལ་པའི་ཐེག་པ་ཤིན་ཏུ་དོན་དུ་ཀུན་རྫོབ་ཀྱི་ཐེག་པ་དེ་གི་ཐེག་པ་བཞི་དེ་ལ་ཨ་ནི་མདོ་སྔགས་གསུམ་གྱི་སྔགས་ཀྱི་ཐེག་པ་བཅས་དེ་གཉིས་ཨ་ནི་སྔགས་ཕྱི་ནང་གི་ཕྱེ། སྔ་མ་གཉིས་ཨ་ནི་སྔགས་ཕྱི་མིག་གི་ཐེག་པ། ཕྱི་མ་གཉིས་སྔགས་ནང་གི་ཐེག་པ། སྔགས་ཕྱི་ནང་གཉིས་ཕྱེ། ཨ་ནི་ཐ་མ་དེ་ལ་ཐུགས་རྗེ་བླ་མེད་ཀྱི་ཐེག་པ་དེ་ཡིན་ནི་བླ་མེད་རྫོགས་པ་ཆེན་པོའི་ཐེག་པ། འོ་འདུག་ད་མདོ་སྔགས་སེམས་གསུམ་གྱི་འོ་འདུག་ཟེར། 13་ཟེར། ལགས་སོ། ལགས་སོ། ད་ཕལ་ཆེར་ཕལ་ཆེར་གྲུབ་སོང་བ་ཡིན་ས་རེད། ད་དེ་ནས་སྔགས་ཁོ་རང་གི་ནང་ལོགས་ལ་དེ་ནས་སྔགས་ཕྱི་ནང་གི་རྣམ་གཞག་བྱེད་འོང་ཙམ་པ་ལ་སྔགས་ཡིན་པ་ཡིན་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཐོག་ནས་བསྐྱེད་དང་རྫོགས་དང་རྫོགས་པ་ཆེན་པོ་འོ་ཟེར། ད་ལྟ་སྔགས་ནང་པ་ཞིག་བ། སྔགས་ནང་རིག་གི་ནང་ལོགས་ལ། དངོས་ཀྱི་ཐུགས་རྗེ་རོལ་པའི་ཐེག་པ་དང་ཤིན་ཏུ་དོན་དུ་ཀུན་རྫོབ་ཐེག་པ་ཡེ་ནས་རྫོགས་ཆེན་བླ་མེད་ཀྱི་ཐེག་པ་འདི་གསུམ་འདི་གི་མ་ཡིན་མི་འདྲ་བའི་ཁྱད་པར་དུ་ད་རྩ་བའི་ཚིག་མང་པོ་ཞིག་ལ་མདོར་བསྡུས་པ་ཡིན་ན་སྔ་མ་དེ་ལ་བསྐྱེད་དང་བསྐྱེད་རིམ་བསྐྱེད་དང་། ཤིན་ཏུ་དོན་ལྡན་དེ་ལ་རྫོགས་དང་ཐ་མ་དེ་ལ་རྫོགས་པ་ཆེན་པོ། བསྐྱེད་དང་རྫོགས་དང་རྫོགས་པ་ཆེན་པོ། ད་དེ་ང་ཚོས་བྱས་ན་སྔ་མ་ལ་བསྐྱེད་རིམ་དེའི་གཞུག་ལ་རྫོགས་རིམ་ཐ་མ་ལ་རྫོགས་པ་ཆེན་པོ། རྫོགས་པ་ཆེན་པོའི་གནས་ལུགས་ད་ཐོབ་པ་ལ་ནི་སེམས་མ་བཅོས་པའི་ངང་ལ་འཁོར་བ་དང་མྱང་འདས་གཉིས་ཀའི་རྫོགས་པ་རེད། སྔ་མའི་གི་རྫོགས་པ་ཧ་མ་གོ་བ་བྱས། ཨ་ནི་ག་རེ་རེད་ཟེར་ན་མྱང་འདས་ཀྱི་ཕྱོགས་ལོགས་སུ་ལྷག་པ་ཟིན་ན་རྫོགས་པའི་ཚུལ་ལ་གོམས་ཏེ། གཅིག་གིས་ཨ་ནི་ལྷག་པ་ཟིན་ཕུང་པོའི་བརྒྱུད་རིམ་བསྐྱེད་ནས་ཡང་གནས་ལུགས་ངང་ནས་འདི་བྱེད་ཀྱི་ཡོད། འོ་དེ་འདི་གི་རྣམ་གཞག་ལ་སོང་ན་ད་དེ་འདྲ་ཆགས་འདུག་དེ་ནས་བྱ་བ་ཐམས་ཅད་ཡོད་པའི་འདོད་པ་རྣམ་པ་ཀུན་ཏུ་མངོན་ཤེས་འདི་ཡིན་ཏེ་གཙོ་བོ་བྱང་ཆུབ་འདི་འདྲ། ང་ཚོ་རེ་ན། ཕྲིན་ལས་རྣམ་པ་བཞི་རྫོགས་མ་རྫོགས་དེ་འདྲའི་སྐད་ཆ་བཤད་ཡོད། ད་དེ་ཡང་མགོན་པོའི་གཞུང་ལུགས་ཁོ་རང་ལ་དེ་འདྲའི་རྒྱུས་མངའ་ཡོད་ན་གོ་བརྡ་སྤྲད་འདུག་དེ་ཙམ་གྱིས་ཡོང་གི་མི་འདུག་མདོར་དྲིལ་བ་ན། འདི་ལ་འདི་གཉིས་ཀྱི་ཁྱད་པར་དེ་ག་རེ་རེད། རྣམ་པ་ཀུན་ཏུ་མངོན་ཤེས་ཀྱི་ཐེག་པ་དང་བསམ་པ་ལ་ལྷ་ཡེ་ཤེས་སེམས་དཔའ་དང་བདག་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་ཐེག་པའི་གཉིས་ལས་སྟོན་གཡོག་ལྟ་བ། རྣམ་པ་ཀུན་ལྡན་ད་ཟེར་བྱ་བ་ཐམས་ཅད་ཡོད་པའི་ཐེག་པ། རྣམ་པ་ཀུན་ལྡན་མངོན་ཤེས་ཀྱི་ཐེག་པ་སྔགས་ནང་རིག་གི་ཐེག་པ་གཉིས་ཏེ་ལྷ་ཡེ་ཤེས་སེམས་དཔའ་དང་བདག་བྱང་ཆུབ་སེམས་དཔའ་དེ་གྲོགས་པོའི་ཚུལ་དུ་ལྟ་བའི་ཚུལ་ལ་ཉམས་ལེན་བྱེད། འོ་ད་མདོ་སྔགས་སེམས་བསྐྱེད་དངོས་སུ་འོ་འདུག་ཡིན་ས་རེད་ཟེར་འདི། ལགས་སོ། དེ་བྱས་དེ་ནས་ད་དེ་འོག་ནས་འདི་ཞིག་ཞུ་བྱ་རེད། ཐེག་པ་ཆེ་ཆུང་ནས་བྱུང་བ་ད་ཐེག་པ་ཆེ་ཆུང་ཚིག་ངན་དེ་ཐེག་པའི་ངོ་བོ་དེ་ལ་ཤེས་རབ་དང་སྙིང་རྗེ་ཡི་རྒྱུ་ཉིད་བྱས་ན་ཐེག་པ་རྒྱུ་ཉིད་བྱས་ན་ཐེག་པ་ཆེ་ཆུང་། ད་ད་ལྟ་ནམ་རྒྱུན་ཡོངས་གྲགས་ལ་ཐེག་ཆེན་དང་ཐེག་དམན་ལ་ཡོད་པ་གོང་བུ་ཐེག་ཆེན་དང་ཐེག་དམན་ལ་ཐེག་པ་ཆེན་པོ་དང་ཆུང་ངུ་ལ་ཆེ་དང་ཆུང་ལ་ཡོད་དེ་ཨ་ནི་ཐབས་ཤེས་ཅིག་ཡིན་ཀྱང་ཐེག་པའི་ངོ་བོ་བསྟན་པ་ནི་ཤེས་རབ་དང་སྙིང་རྗེ་ཡི་རྒྱུ་ཉིད་བྱས་ན་ཐེག་པ་ཆུང་དོན་ཉིད་བྱས་ན་ཐེག་པ་ཆེན་པོ། འོ་དེ་བོད་ཆུང་ཆུང་ཞིག་ན་ཡང་སེ་ཡང་སེ་ཐེག་པ་ཆུང་ལུང་དང་འོ་དེ་འདྲ་བྱེད་ཀྱི་འདུག་ད་ཆེ་ཆུང་ལ་ཡོད་དེ་ཨ་ནི་ཐབས་ཀྱི་ཤེས་རབ་ཆེ་ཆུང་། ཐབས་ཀྱི་ཤེས་རབ་ཆེ་ཆུང་ཤེས་རབ་ཆེ་ཆུང་ཐབས་ཀྱི་ས་དེ་ཡང་ཕ་ཡུལ་དུ་ལྟ་བ་རེད། འོ་ད་འདུག་འོ་ད་འོ་འོ་འདི་འདྲ་ཞིག་ཡིན། ལགས་སོ་ལགས་སོ་ལགས་སོ། ད་དེ་ཡང་ངེད་ཀྱི་བསམ་ཚུལ་འདྲ་བོ་དང་ང་རང་གི་གོ་ཚོད་འདྲ་བོ་དང་དེ་འདྲའི་ཟེར་ན་ནི་ཞུས་བསྡད་དེ་རེད་མ་གཏོགས་ཅིག་འདུག་མགོན་པོའི་སྐུ་ཚབ་ཚབ་ཚབ་ནས་གཞུང་ལུགས་ཚབ་ཏུ་ཇི་མ་ཇི་བཞིན་ཡིན། སྟོན་པ་གཤེན་རབ་ཀྱི་དགོངས་པ་ཡིན། མཁས་པའི་དགོངས་དོན་འཁྲུལ་བ་མེད་པ་ཡིན། ད་ཅིག་ཡིན་ཟེར་རྩ་བ་ནས་ཞུ་རྒྱུ་མེད་རེད། ད་ལག་ལེན་དུ་ང་རང་གི་དཔེ་ཆ་ལ་སློབ་སྦྱོང་གི་བརྒྱུད་རིམ་གྱི་ཐོག་ནས་ང་རང་གི་བསམ་ཚུལ་མཐོང་ཚུལ་སློབ་སྦྱོང་ཐོག་ནས་དེ་མཐོང་འདུག་ཨ་ནི་ལྷན་རྒྱས་ཚོ་ལ་འོ་ཐུག་ཞུ་བཞག་པ་ཞིག་ཡིན། ད་ཡང་དེ་ནོར་བ་དང་འཁྲུལ་བ་དང་ པ་རིམ་པ་ཚོ་དེ་ན་ནང་གསེས་ཀྱི་སྦྱང་བརྡར་དང་གོ་བརྡར་ཤུགས་བརྡར་ཟེར་ནས་འདུག་སྟེ། ནི་ད་ཡི་གེ་ཕྲེང་བ་སྒྲ་གསུམ་ནང་གསུམ། ནི་དེ་ག་ཟེར་བ་རེད་ད། ད་གོང་ད་བན་དེ་ཞུ་གི་ལོ་ད་ག་ཟེར་བ་རེད་ད། དེ་གོང་ད་བན་དེ་ཟེར་ཅིག་ད་ག་ནི་བརྗོད་རོགས། དེ་ཡིན་དུས་ཙང་ནས་ད་ཅིག་སྟོན་པ་སངས་རྒྱས་དང་སྟོན་པ་ཤཱཀྱ་རྣམ་པ་གཉིས་ཀྱི་མི་གཅིག་ལ་བཀའ་བསྟན་འགྱུར་རེ་ཤོད་དགོས་ན་དེ་ཚོ་གི་རྣམ་གཞག་གཞུང་ལུགས་ཀྱི་ནི་གྲུབ་མཐའ་སྣང་བ་བཞི་ནི་ཆོས་འཁོར་རིམ་པ་གསུམ་ཟེར་གྱི་ད་དེ་ཚོ་དེ་ཚོ་གི་ག་ས་དང་རྣམ་གཞག་གི་ངོ་སྤྲོད་ཙམ་མ་ཡིན་པ་དེ་གི་རྟོགས་དང་རྒྱ་བྱས་ནས་ནི་ལུང་རིགས་པ་རྣམ་པ་གཅིག་བསྐྱར་ཀ་ག་ས་གོ་ལ་དང་ཟུང་འབྲེལ་དུ་བྱས་པའི་སྒོ་ནས་ངོ་སྤྲོད་ཡག་པོ་ཞེ་དྲག་གནང་སོང་། ཨ་ནི་བྱས་ཙང་དེ་ཙང་ནས་ཀྱི་དེ་ཚོ་སྐོར་ལ་ཡང་བགྲོ་གླེང་ཡང་ལྷུག་པོ་ཡོང་གི་ནི་རེ་འདུན་ཞུ་གི་ཡོད། ནས་བགྲོ་གླེང་ནང་འདི་དྲི་བ་ལན་ངའི་རྣམ་པ་ཡིན་ན་ད་ག་ད་རེས། ཕར་འཇལ་བའི་རྩ་ནས་འདི་འདྲ་ལས་བཞུགས་པའི་རྣམ་པ་དེ་ཕར་ཅི་ཞིག་གི་གོ་སྐབས་དེ་ལ་བྱས་ནས་ཚུར་བཅར་བར་གདན་ས་འདི་གར་གཙོ་བོར་ཟེར་བ་གི་ད་ས་ལོ་ཁ་ནས་བོད་ཀྱི་ཚུར་བཅར་བ་དེ་ཚོ་ལ་གོ་སྐབས་མ་རག་པ་སོགས་ཀྱི་རྗེས་སུ་རེད་བ། ད་ནི་བགྲོ་གླེང་རིམ་པའི་བགྲོ་གླེང་གི་དམིགས་ཡུལ་འདྲ་ཅིག་བྱས་པ་ཡིན་ན་ཅིག་རིས་སུ་མ་ཆད་པའི་ཚོགས་ནས་རིང་མོ་ཅིག་ཕེབས་ཏེ་ཡར་དེ་གི་ད་ཆུ་ཚོད་མ་འདྲ་བ་དང་གདན་ས་མི་གཅིག་པའི་ཚོ་ལ་ནི་འདུག་བྱས་ནས་ཚོ་ཡ་དེ་གདན་ས་དེ་ནས་དེ་ཆུ་ཚོད་དེ་དང་དེ་ལ་གོ་རྟོགས་དང་ཡང་ནི་དགེ་འདུན་དུ་དམངས་ལ་འདུག་བྱས་ནས་གོ་སྐབས་འདྲ་བོ་གཙོ་བོ་གཙོ་བོ་དེ་ཚོ་དེའི་སྐབས་སེ་གོ་གོ་རྟོགས་ཡར་རྒྱས་ཡང་བྱས་ཏེ་དེ་རེད། ཡར་རྒྱས་ཙང་ནི་དེ་ཚོ་དེ་སེ་གང་མང་མང་བགྲོ་གླེང་གི་ཆ་ཤས་ལེན་ཐུབ་པ་དང་ནི་དེ་ཚོ་ལ་གོ་སྐབས་མང་ཙམ་རག་ཡག་གི་རེ་བ་དང་། ངོས་འཛིན་དུ་ཞུ་གི་ཡོད། ནི་མི་ཞིག་ནི་ཡང་ན་གོ་སྐབས་སྤྲད་པ་པོ་ནི་ད་ལྟ་དེ་མེད། ཏི་པུ་ཀྲིན་དེ་གི་ཡང་མ་ག་ཟེར་དགོས་རེད་ད། བར་ལམ་དེ་མ་ནོར་ཆ་རྐྱང་རང་གི་དུས་སུ་དེ་ནས་ནི་དེ་དོ་ནོར་རྗེས་ལ་སོང་། ནི་དྲི་བ་དེ་དུས་སུ་དེ་ནི་མཚམས་མཚམས་ལ་མི་གཅིག་གི་གསུམ་ཟེར་འདྲ་བ་ཅིག་གཉིས་ཟེར་འདྲ་བ་ཅིག་མང་པོ་ལེན་གནང་འདུག་བ། དེ་བྱས་ན་ནི་མང་པོ་ལ་གོ་སྐབས་བཀག་རེད་འདུག་བ། དེ་འདྲ་མ་ཡིན་པའི་གཅིག་གཅིག་གཅིག་བྱུང་ན་ཡག་པོ་ཞེ་དྲག་འདུག་ལགས། ཧེ་ལོ། ཁྱེད་རང་རྣམས་ལ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ཞེ་དྲག་གལ་ཆེན་པོ་ཞིག་རེད། ཁྱེད་ཀྱིས་ཐེག་པ་རིམ་པ་དགུ་དགུ་བྱས་ནས་བསྡོམས་ནས་27བྱས་ལ། 27བྱས་འདུག་དེ་འདྲའི་གི་ཐེག་པ་རིམ་པ་དགུ་དེ་ནི་རྒྱུ་སྔགས་ཀྱི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་དེ་འདྲའི་ཕར་སྦྱར་ནས་ཅིག་གསུངས་སོང་། དེ་འདྲའི་གི་གསུང་བའི་སྐབས་ལ་ཨ་ནི་དེ་འདྲའི་གི་ཐེག་པ་རིམ་པ་དགུ་དེ་གོ་གཏེར་དང་བྱང་གཏེར་དབུས་གཏེར་དེ་འདྲའི་རིམ་པ་དགུ་གཏེར་བསྟན་པ་ཨ་ནི་དེ་འདྲའི་གི་གཏེར་སྟོན་པའི་ཆ་ནས་ཨ་ནི་ཁོང་ལ་ཐེག་པ་རིམ་པ་དགུ་ཟེར་ཞེས་གྲགས་པ་རེད། ཨ་ནི་དེ་འདྲའི་གི་གཏེར་སྟོན་པ་གི་གང་ཟག་དེ་ནི་ཨ་ནི་རྒྱལ་བ་གཤེན་རབ་མི་བོས་གསུངས་ཁོ་རང་ལ་རེད། ཨ་ནི་གཞན་པ་འདི་མ་ཡིན་པ་དེ་བཞིན་གཞུང་ལས་ནི་མཁས་པ་དེ་ཚོ་གིས་གཞུང་ལས་དེ་འདྲའི་བྱས་བཞག་པ་རེད། དེ་འདྲའི་གི་གཞུང་ལས་བྱས་པ་ཁོ་རང་གི་ཨ་ནི་རྒྱལ་བ་གཤེན་རབ་མི་བོས་ཁོ་རང་གི་ཨ་ནི་གོ་གཏེར་དང་དབུས་གཏེར་དེ་ནི་ཁོ་རང་རང་གི་ཨ་ནི་དབུས་ནས་གཏེར་བ་ཡིན་ན། གཏེར་ནས་ཡིན་གསུངས་པ་ཡིན་ན་དེ་འདྲའི་གི་ཨ་ནི་ནང་དོན་གྱི་ཨ་ནི་སྔགས་ཀྱི་དོན་ལ་རྒྱུད་དྲུག་པ། དེ་དག་ལས་སྔ་མ་བཞི་ནི་རྒྱུའི་ཐེག་པ་དང་ཕྱི་མ་ལྔ་ནི་འབྲས་བུའི་ཐེག་པ་ཡིན་པར་གསུངས་ལ། དེ་འདྲའི་གི་ཕྱི་མ་ལྔ་དེ་ནི་རྒྱུའི་ཐེག་པ་ཡིན། ཕྱི་མ་ནི་འབྲས་བུའི་ཐེག་པ་ཡིན་པ་དེ་ལ་ཟེར། དེ་འདྲའི་གི་ཕྱི་མ་ལྔ་དེ་རྒྱུ་ཡིན་པ་དང་ཕྱི་དང་པོ་དེ་འབྲས་བུའི་ཐེག་པ་ཡིན་པ་དེ་འདྲའི་གི་རྒྱུ་མཚན་ག་འདྲའི་ཐོག་ནས་བཞག་པ་རེད། ད་དེ་ལན་དེ་སྤྲད། ད་ངས་ཡིན་ན་མ་ལན་ཕུལ་གྱི་རེད་བ། ཁྱེད་གསལ་པོ་མ་ཆགས་ན་ཡང་བསྐྱར་གསལ་པོ་ཆགས་མ་སོང་ཟེར་ཡ་གསུངས་ཤོག་ཨ། དེ་ང་ཚོ་ཏག་ཏག་སློབ་སྦྱོང་བྱས་ན་མ་སོང་ན་དོན་དག་ལ་འཇུག་དགོས་རེད་བ། ད་དང་པོ་ཐེག་པ་ག་ཚོད་རེད། མང་པོ་ཆགས་འདུག་ད་ཐེག་པ་དེ་བསམ་གྱིས་མི་ཁྱབ་པ་རེད། ཇི་སྲིད་དེ་སྲིད་ཡོད་ཀྱི་བར་དུ་དེ་སྲིད་ཐེག་པའི་གྲངས་ནི་ཐུང་མཐའ་མེད་ཟེར། ཐེག་པ་45དང་ད་དེ་དུས་སུ་ཐེག་པའི་གི་གྲངས་ཀ་ཟེར་བ་ནི་མང་པོ་ཞེ་དྲག་བརྒྱབ་སྟེ་ཡོད་དེ་ཡོད། ད་ད་ལྟ་དེ་གི་ཐེག་པ་དགུ་རུ་དེ་ ཨ་ནི་རྡོ་རྗེ་གི་བློ་རིམ་པ་དགུ་དང་བོད་ཀྱི་ཐེག་པ་རིམ་པ་དགུ་བསྟན་ཡིན་ཟེར། དེ་རང་ཚང་པ་ལ་དེའི་དབུས་གཏེར་དང་ལྷོ་གཏེར་ལས་དེ་དབུས་གཏེར་དང་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་མིང་ཐ་སྙད་ཆེད་དུ་ཕྱིར་ཕྱིར་ཕྱིར་དེ་ཡོད་རེད། དེའི་དབུས་གཏེར་དང་ལྷོ་གཏེར་ཟེར་ད་ལྟ་ཡོང་ཡས་ཀྱི་འདུག་སྟེ། ད་དེ་ལོ་རྒྱུས་ཀྱི་བརྒྱུད་རིམ་ཡོང་ན་དེ་རྗེས་ཀྱི་རྗེས་ཡོང་གི་ཟེར་ཞུས་པ་ནི་འདི་འདྲ་རེད། རྣམ་མཁྱེན་སྟོན་པ་གཤེན་རབ་ཀྱིས་ཨ་ནི་ལྟ་ཡི་འཁོར་ལོ་རིམ་པ་གསུམ་གྱི་སྐོར་ནས་དེའི་སྐོར་གྱི་དོན་དེ་ཚོ་གཡུང་དྲུང་གི་བོན་དེ་ཚོ་ཨ་ནི་ཞང་ཞུང་ནས་ཨ་ནི་ད་ང་ཚོའི་ས་ཆ་གང་བ་ནས་མདོར་བསྡུ་ན་བོད་དུ་དར་བ་རེད། ད་བོད་དུ་དར་བ་ཙམ་པ་ལ་བོད་ཀྱི་རྒྱལ་པོ་གནམ་གྱི་ཁྲི་སྟོན་གྱི་དུས་ལ་བོད་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་དེ་ཚོ་ལ་ཨ་ནི་གང་བྱས་མི་གསུམ་འཁྲུག་པ་བརྒྱབ། མདོར་བསྡུས་པ་ཡིན་ན། གྲི་གུམ་བཙན་པོ་དང་གཅིག་སྐབས་དེ་དུས་ཡོད་བསྡད་པའི་ཨ་ནི་ག་རེ་ཟེར་ན་མགོན་པོ་གི་ཨ་ནི་བླ་མ་དེ་ཚོ་ཨ་ནི་རྒྱལ་རྒྱུད་ཀྱི་ཨ་ནི་བློན་པོ་ད་གང་བྱས་མི་དྲུག་གི་ཚེ་སྲོག་དབང་གིས་མེད་པ་བ་ལ་ཆུང་གསུམ་ཕྲ་མེན་ཤིང་ནས་ཟེར། ད་དེ་དུས་ཁོང་རང་ཚོ་མགོན་པོ་རྐྱང་རྐྱང་ཆགས་ཡོད་རེད། དེ་བཞིན་འཁྲུག་པ་བརྒྱབ་ནས་མདོར་བསྡུས་པ་ཡིན་ན་ཆབ་སྲིད་ཀྱི་རྒྱལ་རྒྱུད་ཀྱི་ཨ་ནི་ཆབ་སྲིད་དེ། བླ་མེད་ཀྱི་ཚོགས་པའི་རྒྱུ་གར་ཟེར་ན། དེ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་རྒྱལ་གྲི་གུམ་བཙན་པོ་གིས་ཨ་ནི་ག་རེ་རེད་བསམ་པ་ལ་སྐབས་སུ་ཨ་ནི་བླ་མ་དང་རྒྱལ་པོ་དང་དེ་ཚོའི་ཞིག་འཁྲུག་པ་ཞིག་ཤོར་ནས་རྒྱལ་པོས་ཀྱི་མཐར་གཏུགས་པ་ཡིན་ན་མགོན་པོ་བླ་མ་དེ་ཐབས་ཀྱི་སྟེང་ནས་དཔེ་ཆ་ཞིག་ཁྱེར་ཏེ་སོང་བསྡད་ཀྱི་འདུག་ལ། ད་ང་ལ་ག་རེ་གི་དཔེ་ཆ་འགའ་ཤས་བཞག་རོགས་བྱེད། ག་རེ་གྲོང་གི་འགྲོ་དོན་དང་ཡང་དག་གི་སེམས་དཔོན་དང་ཨ་ནི་ཆོས་ཀྱི་ཧ་གོ་གི་དེ་ཚོ་བཤད་ཡོང་བསམ་པ་ལ་ད་ཆ་ང་ལ་ག་རེ་གི་ཁྱེད་རང་བླ་མ་གཅིག་ཞབས་བརྟན་བྱེད་མཁན་ཧོ་རྒྱབ་དེ་འདི་བསྟན། དེ་མིན་གྱི་བླ་མ་ཁྱེད་རང་ཚོ་ལྟ་བ་མཐོན་པོ་ཅིག་ཅིག་རེད། དེ་ནས་བསྡད་རོགས་ཀྱི་རིན་ཐང་དེ་ནི་ང་མི་འདུག་ཕེབས་རོགས་ཞེས་བོད་རུ་ཤི་དེ་བསྡད་ནས་ཐབས་ཀྱིས་བཏང་། སྐབས་དེ་དུས་ཀྱི་བོད་དང་ཞང་ཞུང་གཉིས་ཟེར་ནས་བོད་དེ་བོད་རུ་ཤི་དེ་སྐྱེ་བོའི་དབུ་རུ་ལག་ཞེས། འོ་དེའི་དུས་སྐབས་སུ་ཨ་ནི་བོད་ནས་ཉམས་རྒུད་དུ་བྱུང་ནས་ཨ་ནི་དཔེ་ཆ་དེ་གཏེར་དུ་སྦས། དེའི་ཕྱིས་སུ་ཨ་ནི་གཏེར་སྟོན་གྱི་གཏེར་དུ་བཏོན་པ་ཙམ་པ་དེའི་གཏེར་ནང་དུ་བྱུང་བྱ་རྒྱུ་དཔེ་ཆ་དེ་ཚོ་ཨ་ནི་ས་གནས་གང་དུ་བྱུང་སྟེ་དེ་དང་འབྲེལ་བའི་ཐོག་ནས་ཐེག་པ་དེ་ལས་བྱང་གཏེར་དབུས་གཏེར་ལྷོ་གཏེར་ཕྱིས་སུ་མཁས་པའི་བཀའ་འོ་དེ་འདྲ་ཞིག་བཏགས་རེད། ད་བྱས་ན་གཏེར་ལ་བསམ་པ་ན་ང་རང་གི་གསང་སྔགས་སྔ་འགྱུར་རྙིང་མ་དང་མགོན་པོའི་ལུགས་ཕྱོགས་ལ་གྲགས་ཆེན་པོ་ཞེ་དྲག་རེད་བ། ད་དེ་ང་ཚོ་གཏེར་ལས་འགྲོ་སྟངས་དེ་ག་རེ་རེད་ཟེར་ན། མགོན་པོའི་གི་གཏེར་ལས་འགྲོ་ཡས་ཀྱི་རིམ་པ་དེ་ག་རེ་ཆགས་དགོས་རེད་ཟེར་བ་ན། ད་དེ་ཆབ་སྲིད་ཀྱི་རྐྱེན་དབང་དུ་དབང་ཆ་དང་ཐབས་ཇུས་རྐྱེན་དབང་དུ་དེ་རིགས་གནད་དོན་ཐོག་ལ་དཔེ་ཆ་དེ་ཉམས་འགྲོ་ས་རེད། བརླག་འགྲོ་ས་རེད། དེའི་འགྲོ་ས་རེད། དེ་ལས་ད་གཏེར་ལས་བསྡད་དེ་ནམ་ཞིག་ཟེར་ན་ཡང་ཚུར་བཏོན་དུ་ཡོང་གི་རེད། འོ་དེ་འདྲའི་འགྲོ་གཏེར་བསྡད་རེད། ད་ད་ལྟ་སྙིང་ཕྱོགས་ནས་དེ་འདྲ་འགྲེལ་བཤད་རྒྱག་གི་རྒྱག་གི་མེད་ན་གང་ཤེས། ད་སྙིང་ཕྱོགས་ནས་འགྲེལ་བཤད་རྒྱབ་ན་ཁ་ཤས་ཅིག་ངས་ཡིན་ནམ་མི་ཆུག་ད་ཏག་ཏག་ཡིན་ན་གང་ཤེས། ཨ་ནི་བོན་ད་ང་ཚོ་ནས་དཔེ་ཆ་དེ་ཟབ་མོ་དེ་ཡིན་པ་ལ་གནས་སྐབས་རིང་ག་ལ་དེ་སྤྱོད་མཁན་གྱི་ལས་དང་སྐལ་པ་མི་འདུག་ཨ་ནི་དེ་འདྲའི་གི་དབང་གིས་ཡང་གཏེར་དུ་སོང་བ་རེད། འོ་དེ་འདྲའི་ཡང་ཡོང་དགོས་ཟེར་བ། ད་གཏེར་ལས་འགྲོ་སྟངས་དེ་འོ་དེ་འདྲའི་གི་ཐོག་ནས་གཏེར་དུ་སོང་ཕྱིས་སུ་གཏེར་དུ་བཏོན་ཏེ་འོ་འདུག་ཟེར། ད་དེའི་གི་གཏེར་ལས་སོང་ས་དེ་དུས་སྔ་ཕྱི་གཉིས་རེད། གྲི་གུམ་བཙན་པོ། བོད་ཀྱི་རྒྱལ་པོ། དེ་རྒྱལ་པོ་གྲི་གུམ་བཙན་པོའི་དུས་སྐབས་སུ་དཔེ་ཆ་གཏོར་ཏེ་སོང་བའི་དེ་གཅིག་རེད་གཅིག་ཡོད། ཨ་ནི་ཕྱིས་སུ་ད་ལྟ་དུས་རབས་བརྒྱད་པའི་གི་གནས་སྐབས་སུ་ཨ་ནི་མཁན་སློབ་ཆོས་གསུམ་ལྡན་དུ་སོང་དེའི་དུས་སྐབས་དེ་ཚོ་ལ་དཔེ་ཆ་གཏེར་དུ་སོང་བའི་དེ་གཅིག་རེད། དེ་འདྲའི་གི་དཔེ་གཅིག་གཏེར་དུ་སོང་བའི་རིགས་དེ་ཨ་ནི་ཕྱིས་སུ་ཨ་ནི་གཏེར་སྟོན་མང་པོ་ཅིག་གིས་ནི་གཏེར་དུ་གདན་དྲངས་རེད། དེ་གཏེར་དུ་གདན་དྲངས་ཙམ་པ་ལ་ཨ་ནི་བོད་དབུས་ལྷ་ས་ཡེར་པ་རུ་དང་། ཨ་ནི་ལྷོ་རྒྱལ་ཚབ་ཁ་ཁ་རུ་འོ་དེ་དཔེ་ཆ་གཏེར་དེའི་གཏེར་སོ་སོའི་ནང་ལོགས་བྱུང་ཅིག་ཐིག་ཐིག་གི་གྲངས་ཀ་དེ་ཚོ་དང་འགྲོ་སྟངས་དང་ཐེག་པ་ཁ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 ་ཡིན། དེའི་ཐེག་པ་དེ་སྔར་སྟོན་པ་སངས་རྒྱས་ཀྱིས་ནི་གདུལ་བྱ་སྐུ་ཡི་གདུལ་དུས་གནས་སྐབས་སུ་གདུལ་བྱ་ལ་བསྟན། འགའ་ཞིག་ལ་ཆགས་ཞེན་སྣང་ཞེན་འཁྲུལ་ཞེན་སྲིད་ཞེན་དེའི་ཐེག་པ་དེ་བསྟན་རེད། ཡང་འགའ་ཞིག་ལ་ལྷ་མིའི་ཞི་བདེ་རང་ངོ་ཤེས་འོ་དེ་གི་ཐེག་པ་དེ་བསྟན། དེ་འདྲའི་ཐེག་པ་བསྟན་བྱས་ཐེག་པའི་རིགས་དེ་ཚོ་ཨ་ནི་ས་ཁམས་ཀྱི་དབང་དུ་བྱས་པ་ན་དར་སྟངས་དང་གཏེར་ལས་བྱོན་སྟངས་དང་བྱས་པ་ཡིན་ན་རྒྱ་གར་གྱི་ཐེག་པ་རེད་པ། བོད་ཀྱི་ཐེག་པ། ཨ་ནི་ཞང་ཞུང་གི་ཐེག་པ། ཡང་ན་ལྷོ་གཏེར་དབུས་གཏེར་ཨ་ནི་ཐ་སྙད་ཐོགས་སྟངས་རེད་པས། འོ་དེ་འདྲ་ཞིག་བྱེད་དགོས་རེད། ད་དེ། དེ་ནས་ཁྱེད་ཀྱི་རྒྱུ་དང་འབྲས་བུ་ཅིག་གསུངས་སོང་། དེ་ག་རེ་གསུངས་སོང་། དེ་དེ་འདྲ་མ་གསུངས་ན་འདི་ག་འདྲས་ཟེར། ཨོ་དེའི་རྒྱུ་རྒྱུ་ལ་བསམ་པ་ལ་སྒམ་ཏོག་ཤེས་རབ་ཀྱི་གིས་ཁོ་རང་གི་ཐོབ་བྱ་འབྲས་བུ་ཞིག་འདུག་བ། ཁོ་རང་གི་ཐོབ་བྱ་ཡི་འབྲས་བུ་དེ་ནི་ཐོབ་བྱེད་ཀྱི་ལམ་གྱི་གནས་སྐབས་སུ་ཐོབ་བྱ་འབྲས་བུ་དེ་ཐོབ་པར་བྱེད་པའི་གལ་ནི་རྒྱུ་དེ་ལམ་གྱི་གནས་སྐབས་སུ་རྣམ་པ་གང་བྱེད་དེ་ཉམས་ལེན་གྱི་རིམ་པ་བྱེད་དགོས་རེད། ཡིན་ཙང་རྒྱུ་ཡི་རྣམ་པ་ལམ་གྱིས་བྱས་པ། ད་ཕྱི་མ་དེ་ནི་འབྲས་བུའི་རྣམ་པ་ལམ་དུ་ཁྱེར་བ་ལ་བསམ་པ་ལ་དཔེར་ན་ངས་ད་གིན་དཔེ་ཆ་བཞག་པ། སྔགས་ཀྱི་གནས་སྐབས་སུ་ཐོབ་བྱ་སུ་རེད་ལ་བསམ་པ་ལ། སངས་རྒྱས་སྐུ་ལྷ་སྐུ། ང་ཚོ་ནི་དཔེར་ན་ཡི་དམ་གྱི་ལྷ་ཉམས་ལེན་བྱས་ནས་དཀྱིལ་འཁོར་གྱི་གཞུང་ས་མཚམས་བསྙེན་སྒྲུབ་བྱེད་སོང་བ་ཡིན་ན་ཨ་ནི་ལྷ་ག་རེ་ཡི་དམ་གྱི་ལྷ་གང་ཡིན་པ་དེའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེ་བ། དེའི་ཡི་དམ་གྱི་ལྷ་དེ་རྣམ་པ་རུ་སོ་སོ་གི་སྒྱུ་ལུས་ཀྱི་ཕུང་པོ་གི་དེའི་སྟེང་དུ་ཡི་དམ་གྱི་ལྷ་བསྒོམས་ནས་ཉམས་ལེན་གྱི་གནས་སྐབས་སུ་ལྷ་སྐུ། གང་ཅི་ད་ག་ཚོད་རང་མཚན་གྱི་བཟོ་འདྲ་ཅིག་དམིགས་པ་ཉམས་ལེན་བྱས་ནས་སྒོམ་དགོས། པ་ཞིག་ཏུ་ཕྱི་མ་འདུག་བྱས་ནས་ང་ཚོ་ནམ་རྒྱུན་བསྡུས་གྲྭ་ལ་ཚད་མའི་རིགས་པའི་གཞུང་ལུགས་གནས་སྐབས་སུ་རྒྱུ་འབྲས་འདོད་སྟངས་མང་ཤོས་ཁོ་ཚོ་དེའི་རྒྱུ་འབྲས་དེ་མ་རེད། རྒྱུ་དང་འབྲས་བུ་སོགས་གོ་སྟངས་ལོག་པ་ཞིག་རེད། ཨོ་འདུག་ཞིག་ཡིན། ད་དེ་ལས་འདི་ཙམ་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་ད་ཞེ་དྲག་གོ་བརྡ་སྤྲོད་ཤེས་ཀྱི་མི་འདུག་དེ་གཅིག་བྱས་ན་ལྷན་རྒྱས་ཚོ་གོ་བརྡ་སྤྲོད་ཁག་པོ་ཞིག་འདུག་ནམ་རྒྱུན་གཞུང་ལུགས་ནང་ལོགས་ལ་དེ་ཅི་ཞིག་རྣམ་གཞག་མེད་དུས་འགྲིག་པོ་མེད་དུས་ཏོག་ཏག་ངས་འདུག་འགྲེལ་བཤད་འདི་རྒྱབ་སོང་བ་ཡིན་ན་གོ་ཁག་པོ་ཡོད་དེ། ད་དེ་ཙམ་ཞིག་ཨ་ནི་མཇུག་གི་ཐུགས་སྣང་གནང་དང་ཨ་ནི་བྱ་བྱ་བྱ་མཁྱེན་ངེས་རེད། ཨོ་འདུག་ལགས། ཨ་ནི་སྤྱིར་བཏང་གི་བོན་དེ་ལ་གཡུང་དྲུང་བོན་ཟེར་བ། གཡུང་དྲུང་བོན་དེ་ཨ་ནི་གཡུང་དྲུང་བོན་དང་བོན་ལ་ཁྱད་པར་ག་རེ་ཡོད་རེད། གཡུང་དྲུང་བོན་དང་བོན་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ལགས། གཡུང་དྲུང་བོན་དང་བོན་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ལགས། གཡུང་དྲུང་གི་བོན་དང་བོན་གཉིས་ལ། ལགས་ལགས་ལགས། ད་དེ་ཅིག་འགྲེལ་བཤད་རེ་རྒྱབ་ཐུབ་ན་རིང་པོ་མ་འགྲེལ་བཤད་མང་པོ་མང་པོ་རྒྱབ་བསྡད་འདུག་མ་ལན་རྒྱབ་ཡང་མཚམས་ལ་དེ་ལན་དེ་ཏག་ཏག་རྒྱབ་སོང་བ་ན་སྤྱི་ཚོགས་ཀྱི་གོ་བརྡ་མ་ཐུབ་པ་བྱས་ཏེ་ཡང་དེ་གི་ལན་དེ་མ་ཏག་ཏག་རྒྱབ་མ་ཡིན་པ་དེ་གི་གོ་བརྡ་མ་ཐུབ་ནས་གོ་བ་ལོག་པོ་ཆགས་ནས་དེ་ཁག་པོ་ཞེ་དྲག་རེད། འདི་ང་བགྲོ་གླེང་མང་པོ་འདུག་འདི་གི་དྲི་བ་ཡང་སེ་ཡང་སེ་སླེབས། ད་འདི་ཁྱེད་ཀྱིས་ང་རྩ་བའི་གི་ཟེར་ན་ནི་ཐུགས་ཀྱི་ཞེ་འདོད་དང་བསྟུན་ནས་ལན་ཏག་ཏག་ཆགས་ཆགས་མཁན་ཡིན་ཀྱང་ང་རང་གི་བསམ་བློ་བཏང་ནས་སྤྱི་ཚོགས་མ་ལན་འདི་སྤྲད་བསྡད་པ་དེ་ཏིས་ཅིག་གོ་བདེ་གི་མེད་འགྲོ་ཅིག་རེད། ད་འདི་གི་གཡུང་དྲུང་བོན་དང་བོན་གཉིས་ཀྱི་ཁྱད་པར་ཆེ་རེད་མ་འདི་ཆེ་སྟངས་དང་ལན་རྒྱབ་སྟངས་དང་མི་མང་པོ་ཅིག་གིས་ལན་རྒྱབ་མཁན་གྱི་ལྷག་བསམ་རྣམ་དག་གིས་སྤྱི་ཚོགས་ནང་ལ་གོ་བརྡ་མ་འཕྲོད་ཡང་ལོག་པོ་ཆགས་རེད། སྤྱི་ཚོགས་ལ་རྙོག་ཤུགས་ཡོང་གི་འདི་ཁག་པོ་ཞེ་དྲག་ཞིག་རེད། དྲི་བ་དེ། བྱས་ན་དྲི་བའི་གནད་དོན་སུ་གང་མ་རེད། དྲི་བའི་ཐོག་ལན་རྒྱག་པ་སྤྱི་ཚོགས་ནང་གོ་བརྡ་འཕྲོད་ཡ་ཡ་བྱེད་མ་མ་བྱེད་དེ་ཡང་རིན་མེད་དུ་ཡང་ང་ཚོ་ཚོར་ཡས་མི་ད་ཡོད་ད་དེ་ལན་རྒྱག་མཁན་དུ་མི་འགྱུར་མ་རེད། དེ་གོ་བ་ཞིག་ད་མི་ཐོག་འདི་ལྕགས་པོ་ཞེ་དྲག་འདུག་ད་བྱས་ན་ངས་ཀྱི་ད་ལྟ་འདི་གཡུང་དྲུང་གི་བོན་ལམ་ཟ་བ་ང་ཚོ་དམ་པའི་ཆོས་རེད་བ། དེ་ལ་ད་བོན་བོན་ལམ་ཟ་བ་དམ་པའི་ཆོས་རེད་བ། ཡེ་ཤུ་ཁ་ཆེ་གཅིག་གི་ཚེ་ཚང་མ་འོ་དེའི་བཟོ་ལ་གོ་བ་ཡོད་རེད། ང་ཚོ་གྲུབ་མཐའ་ལྟར་དུ་ཆོས་ལུགས་ལོག་ཞིག་བསམ་བློ་འདུག་ཟེར། ད་ང་ཚོ་ཚད་མ་རིག་པའི་གཞུང་ལུགས་སུ་གཏོང་སོང་བ་ཡིན་ན་ཐམས་ཅད་ཀྱི་བོན་རེད་བ། ང་ཚོ་ཚད་མ་རིག་པ་དང་རྟགས་རིགས་ཀྱི་གསུང་དུས་སང་ཀ་བ་བོན་ཅན་ལས་ཀྱི་གོ་ནམ་རྒྱུན་ཡོངས་གྲགས་ལ་ཀ་བ་ཆོས་ཅན་ལས་གོ་དེ་ཤེས་བྱ་ཡོད་དོ་ཅོག་བོན་བོན་ཟེར་རེད། དེ་ཞིག་བྱས་ད་ཆོས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ག་རེ་སྔར་བོད་ཀྱི་ང་རང་ཚོ་སྒྲ་ཡི་དབང་དུ་བྱས་པ་ཡིན་ན། བོད་ཀྱི་སྔ་མ་སྔ་མ་བོད་བཙན་པོ་འདི་འདྲའི་སྔ་མ་སྔ་མ་ལ་སོགས་ཆོས་ལས་ཀྱི་ཚིག་གི་བེད་སྤྱོད་མ་བྱས་པ་ཞིག་བོན་བོན་ལས་ཀྱི་ཚིག་ཅིག་ཆོས་ལས་རེད་བ། དེ་ལ་འོ་ན་པ་ལ་ཁ་ཆེ་གི་བོན། ཡེ་ཤུ་གི་བོན། ཧིན་དུ་གི་བོན། ད་དེང་སང་གི་སྐད་ཆ་ལ་བ་ནས་ཟེར་ན་ཡེ་ཤུ་གི་ཆོས། ཁ་ཆེ་གི་ཆོས། བྱས་ཙང་དེའི་བོན་ལས་ང་ཚོ་ན་བོད་ཀྱི་བརྡ་ཡི་དབང་དུ་ཆོས་ལས་ཀྱི་ཚིག་གི་ཐོག་ནས་ཡིན་པའི་ཆགས་རེད། ད་དེའི་གི་ཐོག་ནས་ཨ་ནི་སོ་སོ་བསམ་བློ་བཏང་ནས་དཔེ་ཆ་བ་ལྟ་ཅིག་ནས་ཟེར་ན་གང་ལ་གང་འཚམ་གོ་བ་ལེན་དགོས་རེད་བ། ད་ང་ཚོ་ཚང་མ་འགའ་ཞིག་གིས་གང་བྱས་རིག་པ་དང་མཚུངས་པ་ཡོད། ད་དེ་འདྲ་ཡིན་སོང་བ་ཡིན་ན་ནེ་པ་ལི་ནང་ལོགས་ལ་དུད་འགྲོ་སེམས་ཅན་མང་པོ་ཞིག་གིས་དམར་མཆོད་བཅངས་ནས་དེ་གི་ཆོས་ལུགས་ཟེར་བ་དེ་བོན་རེད་བས། ད་དེ་སྔ་མ་ང་ཚོ་དེ་བོན་རེད་བ། གཡུང་དྲུང་བོན་བོན། དེ་དམར་མཆོད་བྱེད་ཀྱི་བོང་བུ་ར་བོང་བུ་དམར་མཆོད་བྱེད་ཀྱི་འདུག་བ། བོང་བུ་བྱེ་བྲག་པ་བྱེད་ཀྱི་འདུག་བ། བོང་བུ་བྱེ་བྲག་བོང་བུ་ཕྱིའི་ལག་པ་ལ་ཁྱེར་བོང་བུ་དམར་མཆོད་བྱེད་ལ་ཡོད་པས། ད་ཁོ་བོད་ཀྱི་དྲི་བ་ཀུན་སེམས་པ་དབང་ཡོད་བྱས་ཏེ་ཟིང་ཟིང་བཟོ་དགོས་རེད། བྱས་ན་ངས་འདི་ལ་བ་ད་འདིའི་གི་ཐོག་ཏུ་ང་ཚོ་གཅིག་ཡོད་བ། མཁས་པོ་ཅིག་གི་སྤྱི་ཚོགས་ནང་ལ་སྐད་ཆ་བཤད་དགོས་ཡོད་ལ་ལན་རྒྱབ་རྒྱུ་དེ་ཆགས་འདུག་བྱས་ཙང་ད་ངས་མདོ་དོན་ཡང་སྙིང་རུ་ག་རེ་རེད་ཟེར་ན། སྔར་བོད་ཀྱི་སྤྱི་ཚོགས་ནང་ལ་བོན་ལས་ཀྱི་བརྡ་བེད་སྤྱོད་རྒྱག་ཆོས་ལས་ཀྱི་བརྡ་བེད་སྤྱོད་རྒྱག་ཕྱིར་བྱུང་ཡོད་རེད། དེའི་དབང་དུ་བྱས་པ་ཡིན་ན་ཨ་ནི་བོན་དང་གཡུང་དྲུང་རྣམ་གཞག་ཁ་ཁ་ཆགས་རེད། གཡུང་དྲུང་གི་བོན་དང་ལབ་ཙམ་པ་ལ་རྣམ་མཁྱེན་སྟོན་པ་གཤེན་རབ་མི་བོ་ཆེ་རྗེས་སུ་འཇུག་དེ་ནས་ཐེག་པ་རིམ་པ་དགུ་དང་གཅིག་བཅས་ཀྱི་གཡུང་དྲུང་གི་བོན། བོན་ལ་ང་ཚོ་ཆོས་ལུགས་ཀྱི་རིགས་སུ་ལ་བོན་བོན་བོན་ཟེར་ན་གི་འདྲ་རེད། འོ་དེ་འདྲ་ཞིག་དེ་ཡིན་ཙམ་པ་ལ་བོན་དང་ཆོས་ཀྱི་ཁྱད་པར་ཡོད་རེད། རེད་བ། འོ་འདུག་ཟེར་རེད། འོ་ད་དེ་དུས་སུ་བྱེད་མ་རེད། ལགས། དགེ་བཤེས་མཆོག་ལ་དྲི་བ་ཞུ། དེ་ད་དེ་བྱེད་ཡོང་དུས། བོད་ཕྲུག་སྤྲོ་བའི་རོལ་མོ་དཀྲོལ་ཡ་དང་ནས་དུང་ཕུ་ཡ་དང་བྱ་གླིང་ཕུ་ཡ་དེ་འདྲ་རིགས་ཚོ་མང་ཆེ་བ་ཞིག་བོན་ཕྱོགས་སུ་དེ་འདྲ་རེད། མི་ངོ་མ་དེ་ཐོན་ཡོང་དང་། ལགས། དེ་འདྲའི་ཐོག་ལ་ཞིག་དམིགས་བསལ་གྱི་ལོ་རྒྱུས་དེ་འདྲ་བྱས་ན་ད་ནི་ཅང་ཞུ་ཞུ་ཡོད། ལགས་སོ། ད་དེ། ད་དུང་ཕུ་ཡ་དང་རོལ་མོ་དཀྲོལ་ཡ་དང་བྱ་གླིང་ཕུ་ཡ་དང་དེ་དེ་བོང་བུ་སོ་ལས་དེ་གཅིག་གཅིག་འདུག་ས་དེ་ད་དེ་ཁོ་དམིགས་བསལ་དེའི་སྐབས་སུ་ལ་ད་བེད་སྤྱོད་རྒྱབ་དེ་དེ་གཅིག་གཅིག་འདུག་ས་དེ་རེད། དེ་ཅང་བཤད་ཡ་ཡོད་ཀྱི་མ་རེད། བྱ་གླིང་ལ་རྒྱ་ནག་གི་ས་དེ་མིང་མ་བྱ་གླིང་རེད། རྒྱ་ནག་གི་མིང་དེ་ང་ཚོ་བོད་ འགྲོ་བ། བུམ་པ་ཟེར་ན་བུ་འགྲོ་དང་བུ་འགྲོ་འགྲོ་བ། དེ་ཚོ་ཐོག་ལ་གཅིག་རེད་གཉིས་རེད་ཟེར་ན་ཆུ་ཚང་མས་བོད་ཡིག་རྒྱབ་ལས་པ་དང་ཁྱོད་དང་ང་ཚང་རྩོད་པ་རྒྱབ་ལས་ཡོད་ས་མ་རེད་ཅེས་ཁྱོད་དང་ད་ང་རང་བསམ་ཚུལ་འདི་ལྟར། ད་ཡིན་ན་ཡང་། གསང་སྔགས་སྔ་འགྱུར་རྙིང་མའི་གི་ཕྱོགས་དང་བོན་པོའི་གི་ཕྱོགས་ནས་ད་ངས་ཀྱི་སྐད་ཆ་འདྲ་པོ་གང་ཟག་ཞུ་དགོས་རེད་བ། ད་ལྟ་ང་རང་གི་མཐོང་ཚོད་དང་ང་རང་གི་བསམ་ཚོད་དང་བསྟུན་ནས་དེ་ནས་ད་ཏག་ཏག་ཞུ་རྒྱུ་མེད་པ་ནི་ང་ཚོ་གཅིག་ཏུ་བགྲོ་གླེང་བྱས་ཀྱང་ང་ཚོས་ཁྱེད་ཀྱི་དགག་བྱ་རེད་བ། རིགས་ལམ་ཡོད་དུ་སུ་ཟེར་བ་ཁྱོད་ལ་ང་ལྟ་ང་ཡང་དེ་རིགས་དང་ང་ཚོ་དགག་བྱ་བྱེད་ཀྱི་ཁྱད་པར་གང་ཡང་མི་འདུག་ད་ལྟ་བོན་པོའི་གཞུང་ནང་ལོགས་ལ་རྒྱ་གར་བོན་པོ་དང་ཞང་ཞུང་བོན་པོ་ལ་གཉིས་འདུག་ཞང་ཞུང་བོན་པོ་གི་ནང་ལོགས་ལ་སྔགས་ཀྱི་སྡེ་ཚན་འདུག་ལ་དེ་རིགས་དཔེ་ཆ་དེ་དང་དེ་ལ་དེ་ཚེ་རིགས་དེ་དག་རྒྱ་གར་བོན་པོ་གི་རིགས་ཀྱི་གཉིས་ཀྱི་ནང་རྒྱ་གར་བོན་པོ་གི་སྡེ་ཚན་དེ་དང་གསང་སྔགས་སྔ་འགྱུར་རྙིང་མ་གཉིས་དེ་ཕན་ཚུན་བསྡུར་སོང་བ་ཡིན་ན་འབྲེལ་ཆེན་པོ་ཞེ་དྲག་ཡོད་པའི་ཆགས་འདུག་བྱས་ཙང་བོན་པོའི་གི་རྒྱ་གར་བོན་པོ་ནང་ཡོད་དེ་ཡོད་ཚུལ་ལ་ཅིག་རྙིང་མའི་དཔེ་ཆ་དང་ཧ་ཅང་འདྲ་བོ་ཡོད་དེ་ཡོད་ཚུལ་རྙིང་མའི་དཔེ་ཆ་རྒྱ་སྔགས་གཞུང་ལུགས་དང་དེ་ཚོ་ནང་ལ་ཞང་ཞུང་གི་སྐད་འདྲ་དེ་འདྲ་ཡོད་དེ་ཡོད་ཚུལ་དང་དེ་འདྲ་མང་པོ་ཅིག་ཞེ་དྲག་ཡོད་དེ་ཡོད་དེ་འདྲ་བཟོ་ཞིག་བྱས་ཙང་ད་དེ་གཉིས་ཀྱི་ཐོག་ནས་ང་ཚོ་100%ཕན་ཚུན་གཅིག་གྱུར་བྱས་ཏེ་ཨ་ནི་སློབ་སྦྱོང་བྱས་ཏེ་ལྟ་རྟོག་བྱས་ཡོད་དེ་འདྲ་ཞིག་100%ཡོད་ས་རེད། ད་དེ་འདྲའི་གི་ཐོག་ནས་ཨ་ནི་སྔགས་ཕྱོགས་ཀྱི་གཞུང་དུ་ཕར་འདྲེས་ཚུར་འདྲེས་ང་ཚོ་ད་བྱས་ལ་མ་ར། མི་ཉམས་ལེན་ནུས་མེད་གནང་དགོས་ཀྱི་ས་གཅིག་པ་གཅིག་རྐྱང་དུ་འགྱུར་བྱས་ནས་བྱུང་བསྡད་རྒྱུ་གལ་ཏེ་བྱས་ཤིང་བྱུང་། ཕྱིས་སུ་མི་དེ་ཚོ་གི་ས་དེ་རུ་རྩོད་པ་ཡང་ཁག་ཚུར་ཚུར་འདུག་ན་དེ་འདྲ་ཞིག་100%མེད་འགྲོ་ཡོད་དྲན་གྱི་ཡོད། ད་ཡིན་ད་ངས་གོང་དུ་ཞུས་པ་དཔེར་ན། རོང་སྟོན་ཤེས་བྱ་ཀུན་རིག་དང་བསམ་པ་ལ། ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན་བོན་པོ་ཡིན་པ་བོན་པོའི་གཞུང་ལུགས་ཀྱི་མཁས་པ་ཡིན་པ་ཁོང་གིས་མཛད་བཞིན་དུ་བོན་པོའི་གཞུང་ལུགས་ད་ལྟ་དེ་ལ་དེ་སུ་ཡོད། བྱས་ཙང་ད་ངས་ཁོང་དེ་འདྲ་ཞིག་ཡིན་པའི་ཚུལ་ལ་ཁོང་གིས་མཛད་བཞིན་དུ་བོན་པོའི་ནང་གྲགས་ཀྱི་བོན་པོའི་དཔེ་ཆ་དེ་ཚོ་ཁོང་གིས་མཛད་བཞིན་ཡོད་པ་ཡིན་ན་ཡང་ག་འདྲ་རེད་སྙམ་ས་ངས་ཞིབ་འཇུག་ཅིག་བྱས་པ་ཡིན། བྱས་ཙང་ངས་ཡིན་ན་ད་དཔང་རྟགས་རགས་པ་ཞིག་ད་ལྟ་ཞུས་སོང་། རོང་སྟོན་གྱི་གསུང་འབུམ་ནང་ལོགས་ལ་གསུང་འབུམ་ག་བ་ནང་ལོགས་ལ་ལྷན་རྒྱས་སུ་གཟིགས་དང་། ལྟ་བ་ལས་འགལ་དུ་སྤྱོད་པ་ལས་མེད། གཞི་སྙིང་རྗེ་ཆེན་པོ་ལོངས། ཐབས་ཕ་རོལ་ཕྱིན་པ་མཆོག་ཏུ་སྤྱོད་ཅིག་སྤྱོད་ཅིག་ཚིག་དེ་ག་རང་བོན་པོའི་གཞུང་ནང་རེད། དེ་ག་རང་བྲིས་ནས་སྔ་མ་ཕྱི་མ་ཞིག་འགྲེལ་བཤད་བརྒྱབ། ད་འདི་ཡིན་ག་ལ་རིས་མེད་གནང་ནས་ནི་ཐར་པ་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱས་ནས་མི་གཅིག་གིས་ཚང་མ་སྦྱངས་ནས་བདུད་རྩིའི་སྤོབས་པ་དེ་ག་འདྲ་གོ་བདེ་བོ་མི་ལ་ག་འདྲ་ཕན་ཐོགས་ཉམས་ལེན་གནང་བ་དེ་འདྲའི་ཐོག་ནས་བྱས། ཕྱིས་སུ་ཕར་གཅིག་ཏུ་ཚུར་བྱས་ཏེ་གཅིག་ཏུ་བྱས་ཏེ་རྩོད་པ་ཡོང་སྲིད་ཡོད་རུང་དེའི་བཟོ་རེ་ད་ལྟ་དཔེ་དེབ་དེ་ནང་བཞིན་བྱེད་རྒྱུ་གསང་སྔགས་སྔ་འགྱུར་རྙིང་མ་རུ་ལ་བོན་པོའི་ནང་ལོགས་ལས་དེ་དང་དེ་ཡི་བྱུང་མེད་ན་བསམ་བསམ་ཞིག་ཡོང་གི་འདུག་གོ། རེད་བ། གང་བྱས་གང་ཡིན་ཟེར་ན་ད་ལྟ་བོན་པོའི་གཞུང་རྫོགས་པ་ཆེན་པོའི་ཞང་ཞུང་སྙན་བརྒྱུད་བཀའ་རྒྱ་སྐོར་ཞིག་གཞུང་བཞི་ཞུས། དེ་དང་ད་ལྟ་པཎ་ཆེན་བི་མ་མི་བི་མ་མི་བི་སྙིང་ཐིག་ཟེར་ན་གཞུང་ཞིག་འདུག་ད་ལྟ་སྟོང་ཆེན་གྱི་སྟོང་ཆེན་རབ་འབྱམས་ཀྱི་གསུང་དང་འབྲེལ་ཏེ་བོད་པར་ཅན་གྱི་དེབ་སྤུས་ཀ་ཡག་པོ་ཞིག་འདུག་བ། འོ་དེའི་ནང་ལོགས་ཀྱི་དེ་གཉིས་ནི་ངས་མར་གོ་བསྡུར་བྱས་འདི་ལ་བསམ་པ་ལ་བདག་སྒྲ་དྲན་པ་ནམ་མཁའ་ཡི་ལ་ས་ཚིག་དེ་ལ་བདག་སྒྲ་ག་རེ་ཟེར་ཏེ་པཎ་ཆེན་ག་རེ་ཅིག་ལས་མ་ཤོ་ལོ་དང་ཤོ་ལོ་དང་ཚིག་དང་བཅས་པ་ཕར་ཚུར་ཤོ་ལོ་གཅིག་གཉིས་ཀྱི་དུས་མཉམ་དུ་དོན་དེ་ཡོད་དེ་འདྲ་རིགས་བོན་པོ་རྙིང་མའི་ཕྱོགས་ལ་མང་པོ་ཞེ་པོ་ཞིག་འདུག་ཟེར་ན་ད་དེ་ག་འདྲ་ཞིག་བྱུང་ཡོད། དེའི་གི་འབྲེལ་བ་བྱུང་ས་རེད། དེ་ཕར་གི་འབྲེལ་བ་བྱུང་ས་རེད་ཟེར། དམིགས་ཡུལ་དུས་ཆེན་ག་རེ་ཞིག་ཏུ་བྱུང་འདུག་ང་ཚོ་བསམ་བློ་ཡག་པོ་བསམ་པ་ཞིག་བཏང་སྟེ་བྱེད་དགོས་རེད་མ་གཏོགས་གཅིག་གཅིག་ལ་སྐྱོན་བརྗོད། གཅིག་གཅིག་ལ་ང་ཚོ་སུན་འབྱིན། གཅིག་གཅིག་ལ་དེ་འདྲ་བྱེད་ཀྱི་བེད་སྤྱོད་རྒྱབ་བྱེད་པ་དེ་100%མི་བསམ། དངོས་གནས། ད་དེ་འབྲེལ་བ་དེ་ག་བ་ནས་བྱུང་འདུག་བོད་ཀྱི་ས་ཆ་བྱུང་སྟེ་བོད་ཀྱི་ས་ཆ་ཁོར་ཡུག་གཞན་ལ་བྱུང་། ངས་འདུག་ལྟ་བ་སོང་བ་ལ། ད་བོད་ཀྱི་ས་ཆ་དེ་ཚོ་ཁག་པོ་ཡིན་ས་རེད། བོད་ཀྱི་ས་ཆ་ཕྱི་ལོགས་ཁོར་ཡུག་ཞིག་ནང་ལོགས་ལ་100%ཞིག་འབྲེལ་བ་བྱུང་མེད་པའི་རེད་ན་ཅིག་ཨ་ཟེར་ནས་ད་བོན་པོ་ལས་ད་བོད་ཀྱི་གནའ་མི་ཆེ་ཆུང་ཚོ་མེད་པ་རེད། བོན་པོ་རང་ལོ་རྒྱུས་ཡོང་ཤེས་མེད་པའི་འགྲོ་ཤུགས་ཆགས། ད་ལམ་བསམ་པ་ལ་ད་ལྟ་རྒྱལ་བ་རྡོ་རྗེ་འཆང་དེ་མ་རེད་ཞིག་ཉམས་ཀྱི་གསང་སྔགས་རྙིང་མ་ཞིག་རྫོགས་ཆེན་གྱི་དུས་རྒྱུན་ཅིག་དེ་ཆ་ཚང་དེ་རེད་ཞུ་བྱ། དེ་ཚོ་ལ་རྩིས་མེད་དོགས་རོགས་དང་ཁ་ཤས་ཀྱིས་དེ་ལ་བཤད་ཡོད། ད་དེའི་བར་དུ་ད་ནས་མི་གཅིག་དང་འབྲེལ་བའི་ཐོག་ནས་ང་ཚོས་འབྲེལ་བ་ཆུང་དུ་ཆུང་དུ་ཡོད། ང་ཚོས་ཀྱི་བསམ་བློ་དང་བཏང་སྟངས་ལ་ཀུན་སློང་འཁྱེར་སྟངས་དེ་ཡག་པོ་ཞིག་ཐོག་ནས་བྱེད་རྒྱུ་དེ་དེ་བྱེད་དགོས་མ་རེད་ཟེར་ན། ཆོས་ལ་ང་ལྟ་ལ་ཤུགས་ཁུར་དུ་མེད་དགོས་ཟེར་དེ་བྱེད་དགོས་ཡིན་ས་མ་རེད། ཡང་ན་གཅིག་ཡོད་པ་ལ་ང་ཚོ་ལ་ཕར་ཁ་ཚ་ཡང་གཅིག་གཅིག་ལ་རྩ་བའི་ཆེད་ཕྱོགས་གཉིས་ཀའི་ཡོད་པ་ལ་ཕར་ཚུར་གཉིས་པ་དེ་ཡང་ང་ཚོ་གཅིག་ཡར་རྒྱས་ཀྱི་ཚུལ་ལ་ཕར་ཚུར་གཅིག་བྱེད་དགོས། གོ་དེ་དེ་འདྲ་ཡོང་སྲིད། ད་ལྟའི་ང་ཚོ་གཅིག་བྱེད་པ་ཡིན་ན། བསམ་བློ་ཀུན་སློང་ལས་ཕྱོགས་མ་ནོར་བ་ཡག་པོ་ཞིག་བྱེད་དགོས་མ་གཏོགས་ཅིག་ཏུ་ད་དེ་ཡང་ཁྱད་མཚར་ཁྱད་མཚར་བྱ་ཡ་ཡོད་པ་ཡོད་རེད། དེ་ཞིབ་འཇུག་བྱེད་དགོས། ད་དེ་ང་རང་ཚོ་ཆོས་ལུགས་པ་ཞིག་འདྲ་བོ་དང་གྲུབ་མཐའ་འདྲ་བོ་དང་ལས་རྒྱུ་འབྲས་རྩིས་མཁན་འདྲ་བོ་དང་ལྷ་ལ་དང་ཅི་ཡོད་ཀྱི་དོགས་པ་ཆེན་པོ་འདྲ་བོ་དང་གསང་སྔགས་ལ་གཞུང་ལུགས་དང་ད་གང་བྱེད་ཅིག་དད་པ་ཡིད་ཆེས་ཡོད་ཀྱི་མི་གཅིག་གི་བསམ་བློ་བཏང་སྟངས་འདྲ་བོ་དང་དེང་སང་གི་ཞིབ་འཇུག་གི་མི་གཅིག་གི་བསམ་བློ་བཏང་སྟངས་གཉིས་དེ་ རྒྱུས་རོང་སྟོན་ཤེས་བྱ་ཀུན་རིག་གི་གསུང་དེ་ངས་དཔེ་ཆ་བཞག་རེད་བ། འོ་དེ་འདྲ་ཞིག་འདུག་ད་དེ་ངས་ཀྱི་གོ་རྟོགས་ཡོང་ཡ་འདུག་ལ་ཏིག་ཅིག་ཞུ་གི་རེད་མ་གཏོགས་ཅིག་ལ་ཕར་ཚུར་རེད་ཟེར་རྩ་བ་ནས་ཞུ་གི་མེད་ད། འོ་འདུག་དེ་ཡང་ཡང་སེ་ཡང་སེ་ཞུས་མ་གཏོགས་འོ་འདུག་ནི། འོ་ལགས་སོ། དེ་ཨ་ནི་མཁས་དབང་ལགས་ཨ་ནི་གསུང་འདི་ཞུ་བ་དང་སྦྲགས་ཨ་ནི་དྲི་བ་ཞིག་ཀྱང་དབང་ཆ་འགྲོ་ཞུ་ཡོད། ཨ་ནི་སྤྱིར་བཏང་གི་དེ་ནས་མ་ལ་ངས་ཐེག་པ་རིམ་པ་དགུ་ཡི་རྣམ་གཞག་བཤད་པའི་སྐབས་སུ་ལ་སྙིང་རྗེ་བྱམས་བརྩེ་གི་ཐེག་པ་རིམ་པ་དགུ་ཟེར་ཡ་འགྲོ་ལྟ་བུ་དེ་ལ་དང་། ཨ་ནི་ཐེག་པ་རིམ་པ་དགུ་ཟེར་དེ་འདྲའི་གི་ཡང་ཐེག་པ་རིམ་པ་དགུ་གི་ཆེས་མ་འདྲ་བ་རྣམ་པ་སྡེ་ཚན་གསུམ་འདྲ་བོ་ཅིག་སྡེ་ཚན་གསུམ་འདྲ་བོ་ཞིག་འདུག་ལ། ནའོ། ད་དེ་འདྲའི་སྡེ་ཚན་གསུམ་གྱི་ཆེད་ནས་གཏེར་ནས་མར་བཞེངས་རྒྱུ་རེད་ཟེར་གོ་ར། ད་གཏེར་ནས་མར་བཞེངས་རྒྱུ་གི་གཏེར་སྟོན་དགོས་རེད། གཏེར་སྟོན་དེ་ཨ་ནི་གཏེར་སྟོན་སུ་གིས་བཞེངས་པ་རེད། གཏེར་སྟོན་དེ་ཨ་ནི་གཏེར་སྟོན་དེ་ཡིན་པའི་གི་ཨ་ནི་སྒྲུབ་བྱེད་ཀྱི་གཞུང་ག་རེ་རེད། དེ་བྱས་རོགས། ནའོ། དེ་བྱས་ཨ་ནི་སྤྱིར་བཏང་གི་ང་ད་ལྟ་ཅེས་དྲི་བ་གཅིག་འདི་རེད། སྤྱིར་བཏང་གི་ཨ་ནི་ཐེག་པ་ད་དགུ་ཚན་གསུམ་གྱི་ཐེག་པ་རིམ་པ་དགུ་པོ་འདི་ཨ་ནི་ཕྱིས་སུ་ཨ་ནི་གཏེར་སྟོན་གྱིས་གཏེར་ནས་བཞེངས་རྒྱུ་རེད་ཟེར་བ་རེད། དེ་འདྲའི་ཡིན་པའི་གི་ཁྱོད་གཏེར་སྟོན་ཡིན་ན་གཏེར་སྟོན་ཡིན་པའི་གི་ཁྱོད་ལ་སྒྲུབ་བྱེད་ག་རེ་ཡོད་རེད་ཟེར་བ་འདི་བྱས། ཨ་ནི་ཅེས་གཏེར་སྟོན་ཡིན་པ་དང་ཟེར་ཨ་ནི་ག་ས་དེ་ཚོ་ཚང་མ་ག་རེ་ཟེར་ལུང་དང་རིགས་པ་དེ་ཚོ་ག་འདྲ་ཡོད་པ་འདིའི་སྐོར་ལ་གཅིག་བྱས་རོགས། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར་ན་སྤྱིར་བཏང་གི་ང་ཚོ་གི་སྐྱབས་འགྲོ་བཤད་སྐབས་སུ་ལ་སྤྱིར་བཏང་གི་ནང་པ་ཡིན་མིན་གྱི་ཅིག་ཨ་ནི་ང་ཚོ་ཇོ་བོ་རྗེ་གི་ག་སོང་ལ་ཟེར་ན། ནང་པ་ཡི་དང་ཕྱི་པ་ཡིན་མིན་གཙོ་བོ་ག་རེ་བྱེད་ཀྱི་རེད་ཟེར་བསམ་པ་ལ་ཕྱི་པ་ནང་པ་སྐྱབས་འགྲོ་ཁྱད་ཟེར་བ་ལ། དེ་འདྲས་སོང་ཙང་ཐུན་མོང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ནང་པ་ཙམ་གྱི་དང་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་ཁས་ལེན་ཟེར་འདི་ཞུ་ར་ལ། དེ་འདྲས་བསམ་པ་ད་ང་ཚོ་གི་སངས་རྒྱས་ཟེར་བསམ་པ་ལ། མང་ཆེ་ད་ཅིག་མདོ་གི་ལུང་ཡིན་ནའི་རེད། ཨ་ནི་སངས་རྒྱས་ཀྱི་བཀའ་ཡིན་ནའི་རེད། རྗེས་སུ་མཁས་པའི་བསྟན་བཅོས་ག་རེ་ཡིན་ནའི་རེད། ཨ་ནི་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་མང་པོ་ཞིག་ཡོད་ར། ལའོ། འདི་ནང་ལ་སངས་རྒྱས་ཀྱི་ད་ང་སོ་སོས་མ་ཤེས་པའི་གི་དབང་དུ་ཡོད་ཀྱི་རེད་ཅེས་བྱས་ན། འདི་ལ་ག་ཟེར་ན། བོན་རྒྱལ་བ་གཤེན་རབ་ཟེར་གྱི་འདི་མཚན་གྱི་རྩ་བ་ནས་ག་རེ་གི་བྱེད་ཀྱི་མེད་དུ་འགྲོ་ར། སོ་སོས་མ་ཤེས་པའི་སྐྱོན་རེད། ཡིན་ནའི་ད་འདི་འདྲས་སོང་ཙང་པ་ལ་སྤྱིར་བཏང་གི་ནང་པ་སངས་རྒྱས་ཐུན་མོང་འོག་ལ་ཨ་ནི་དཀོན་མཆོག་གི་སྐྱབས་འགྲོ་དེ་ཨ་ནི་ད་བོན་གྱི་ཆོས་ལུགས་ཡོད་ར་ལ་དེ་བྱས། ད་ག་ནང་བཞིན་གྱི་ཨ་ནི་ས་དགེ་བཀའ་རྙིང་ཟེར་ནས་མི་འདུག་ས་དགེ་བཀའ་རྙིང་ཨ་ནི་གཡུང་དྲུང་བོན་དང་བཅས་པ་ཇོ་ནང་དང་བཅས་པ་ཟེར་བ། དེ་བྱས་ཨ་ནི་སྤྱིར་བཏང་གི་ནང་པ་ཐམས་ཅད་ལ་ཁྱབ་པ་ཡིན་པ་དེ་ཚོ་ལ་བྱས་ཨ་ནི་ནང་པའི་གི་མཚན་ཉིད་འདྲ་བོ་ཞིག་བཞག་པ་རེད། དེ་ཡི་དྲི་བ་ཁག་ཅིག་བཞག་སོང་བ། ད་དེ་དྲི་བ་དེ་ཕྱི་པ་དེ་ཡང་ལན་འདྲ་བོ་ལྕགས་སུ་བསྐོར་ཞིག་འདུག་ད་ཁྱེད་དྲི་བ་ཀུན་ནས་ཐུགས་ཁག་ད་ངས་དེ་དང་པོ་གཏེར་ལས་རེད་བ། ཐེག་པ་ལས་གཏེར་གྱི་སྟོན་ཞིག་ལ་ཡ་རེད་ད། ཐེག་པ་དེའི་ཤེས་དེ་དཔེ་ཆ་དེ་གཏེར་གྱི་སྟོན་དེ་ཡིན་ཙང་ཐེག་པ་དེ་ལས་རྒྱུད་སྡེ་གི་ཐེག་པ་རེད་བ། མདོ་སྡེ་གི་ཐེག་པ་རེད་བ། ཐེག་པ་ཞིག་དང་པོ་ང་ཚོ་གོ་བརྡ་གོ་ག་རེ་གོ་ཡོད་རེད་ཟེར་ན་ལ། ད་གིན་འདི་ལུང་ཟེར་ན་ཐེག་པའི་ངོ་བོ་དེ་ལ་ཤེས་རབ་དང་སྙིང་རྗེ་ཡིན། མདོར་བསྡུ་བ་ཐེག་པ་ལ་ནང་པའི་གི་ཐེག་པ་ཕྱི་རོལ་གྱི་ཐེག་པ་རེད། མདོ་ལ་ལྟ་བ་དང་སྤྱོད་པ་དེ་གཞི་བཞག་ནས་དེ་ཡིན་གཅིག་གི་བློ་སྟོབས། དེ་མཁྱེན་མཁན་གྱི་བློ་སྟོབས་དེ་ལ་ཐེག་པ། དཔེར་ན་ལྟ་བ་ཡིན་གྱི་དུ་མ་ཐེག་པ་ལ་ཐེག་རེད་བ། ལྟ་སྤྱོད་མཁྱེན་མཁན་གྱི་བློ་དེ་ལ་ཐེག་པ། དེའི་ཤེས་བྱེད་ཀྱི་གཞུང་འདི་ཚོ་གཏེར་ནས་ཐོན་བསྡད་ཡོད་ཙང་ཨ་ནི་གཏེར་དེ་དང་གཏེར་གནས་དེ་ལས་འདུས་པའི་དབུས་གཏེར་གྱི་ཐེག་པ་དང་མདོ་སྡེ་གི་ཐེག་པ་ཡིན་པ་སོགས་གོ་མ་རེད་ཟེར། ཁྱེད་ཀྱིས་ནང་ལ་དྲི་བ་དེ་བྱས་ནས་ཐེག་པ་གསལ་སྟོན་དེ་ངོ་སོར་ཞིག་གསུང་གི་འདུག་བ། ཡང་དེའི་ཐེག་པ་དེ་ལས་འདུས་པའི་ཤེས་བྱེད་ཀྱི་དཔེ་ཆ་དེ་གཏེར་ནས་ཐོན་སྟངས་ཐོག་ནས་མིང་དེ་འདྲ་བཏགས་པ་རེད། དེ་གཅིག་བྱས། ད་ནི་གཏེར་དེ་ག་འདྲ་བྱས་ཟེར་བས། ད་ཁྱེད་ཀྱིས་དེ་དྲིས། ད་བྱས་ཙང་ད་གཏེར་ནང་ཚང་མ་ལ་ང་ཚོ་ལ་གསང་སྔགས་སྔ་འགྱུར་རྙིང་མ་དང་མང་པོ་མི་ཆོག་ད་འདྲ་བོ་ཞེ་དྲག་རེད། རེད་བ། ད་དེ་ཡང་ཚང་མ་ལ་སྤྱིར་བཏང་གསང་སྔགས་སྔ་འགྱུར་རྙིང་མའི་གི་ཕྱོགས་ལ་ནི་དགོངས་གཏེར་དང་དགོངས་གཏེར་ཟེར་མང་པོ་ཞེ་དྲག་གསུང་གི་འདུག་དེ་ག་ནང་བཞིན་བྱས་ཏེ་བོན་པོ་ལ་དགོངས་གཏེར་ཟེར་ཏེ་ཚིག་དེ་འདྲ་རུ་རྒྱ་ཆེན་པོ་ཞིག་ཡོད་རྒྱུ་ངས་ཀྱིས་མཐོང་བ། ད་ད་ལྟ་བོན་པོའི་བཤད་སྟངས་གཏེར་ནང་ཚང་མ་ལ་རེད། སྔན་མ་བོན་པོའི་སྤྱི་ཚོགས་ལོག་དང་རྒྱལ་པོ་ལོག་དང་བླ་མ་ལོག་དང་ད་ག་སྐབས་དེ་དེའི་དུས་ཚོད་དཀའ་ངལ་ཆེ་བའི་སྐབས་དཔེ་ཆ་ཡོད། ཡོད་པ། དཔེ་ཆ་ཡོད། དཔེ་ཆ་དེ་ཡང་ཉམས་ལེན་བོད་ཀྱི་སྤྱི་ཚོགས་རྒྱ་མི་ཆུང་བ་ཙང་ཁོ་ག་འདྲ་རུ་བྱས་སོང་བ་ནི་དེའི་ནང་ལ་རྟགས་དང་མཚན་མ་དེ་འདྲ་ཞིག་ས་ཆ་ཕ་ཚོ་ནང་ལ་བྲག་ཕུག་ནང་ལ་གཏེར་དེ་ཡོད། གཏེར་དེ་དེ་ལས་ཆོས་ལུགས་ཀྱི་བྱེད་སྒོ་སྤེལ། གཏེར་བདག་བསྐོས། གཏེར་སྲུང་གི་བསྐོས། དེ་ལ་སྨོན་ལམ་བརྒྱབ། ད་ནི་གཏེར་དེ་ཉིད་ཀྱི་བླ་མ་བླ་མ་དག་ཞིག་མ་རེད། ཉམས་དང་རྟོགས་པ་མཐུ་ནུས་པ་ཡོད་པ་ཁོང་ཚོ་གི་སྨོན་ལམ་བཀའ་མངགས་བརྒྱབ། ད་ག་དེ་འུ་ཐུག་ཐུག་ལ་སྨོན་ལམ་བརྒྱབ། དེ་བསྐོས། གཏེར་སྲུང་བསྐོས། དེ་ནི་ནམ་ཞིག་དུས་དེ་འདྲ་ཞིག་དུས་ཚོད་དེ་འདྲ་བྱུང་ན་ལས་ལ་སྐལ་བ་དེ་སྐྱེས་བུ་དེ་འདྲ་བྱུང་ན་ཁྱད་པར་ཤོག་ཨ་ནི་དར་བར་ཤོག་མདོར་ན་དཔེ་ཆ་དེ་གའི་ས་འོག་དེ་དེ་དེ་ཅིག་ད་དགོས། དེའི་དཔེ་ཆ་དེ་གཏེར་གྱི་ཁ་བྱང་། ཨ་ནི་དཔེ་ཆ་དེ་དེའི་གཞུག་ཏུ་ཨ་ནི་ཅག་དེ་ནི་རྟགས་དང་འོ་དེ་རེད། མདོར་བསྡུ་བ་དེང་སང་ཤེས་པ་ལ་ཏུན་ཧོང་གི་ཡིག་ཆ་ཟེར་གྱི་རག་ལས་འདུག་བ། བོན་པོའི་གཏེར་དེ་དེ་དང་གཅིག་པ་གཅིག་རྐྱང་དུ་རེད། དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་ཆོས་ལུགས་ཀྱི་ ང་ཚོ་སྐད་ཆ་བཤད་སྟངས་དེ་མེད་དེ་རྟེན་གསུམ་གྱི་ལྷ་ཅིག་གཏེར་བདག་ལྷ་ཅིག་རེད། དེའི་བྱུང་བཞག་པའི་དཔེ་ཆ་རེད། དེ་སྐོར་དེ་ཚོ་དེང་སང་ང་ཚོ་ཉམས་ལེན་གྱི་མཛད་ཆེ་འོང་ཙམ་པ་ལ་ཆོ་ག་རིགས་ལུགས་ཚོ་མཇུག་བསྡུ་ལ་ནི་གཏེར་སྲུང་བསྐུལ། དེའི་གཏེར་དཔེ་ཆ་བྱུང་དེ་ནི་སྲུང་མ་ཞིག་ཚོ་ལ་ཡང་ཁོ་ཞོར་གྱི་མཆོད་པ་ཞིག་རེད། གཏེར་སྲུང་ཡིན། ད་ཁོ་ལོ་མང་པོ་ཉར་གྱི་དྲིན་ཆེན་ཡིན་ཙང་བཀའ་དྲིན་གཏང་རག་མང་པོ་ཅིག་བྱེད་ཀྱི་རེད། བྱས་ཙང་ཆོས་ལུགས་ཐོག་བཤད་ན་དེ་འདྲ་རེད། ད་དེའི་གཏེར་དེ་ག་འདྲ་རེད། གཏེར་སྟོན་ནག་པོ་དཔེ་མང་པོ་རེད། གཏེར་སྟོན་ནག་པོ་ལྷ་ས་ལ་ཡོད་གསུངས། དེ་མ་གཏེར་སྟོན་གཅིག་གི་སྐུ་ཆེན་ཆེན་འདུག་པ། ད་དེ་ཡང་རེད་དང་དུ་འགྲོ་དེ་དེ་འདི་འདྲ་གསུངས་ནས་ཡང་མ་རེད། གཏེར་སྟོན་གང་གི་དེ་མང་པོ་ཞེ་དྲག་བཤད་རེད། ཨོ་དེ་ནི་ད་དེ་ཡང་རེད་རེད་དེ་ཅི་ནི་བཤད་མི་འདུག་ད་དེ་ལུང་དང་རིགས་པའི་ཐོག་ག་འདྲ་གསུངས་གསུངས་ཆེ། ཨོ་དེ་སྲིད་ལ། ད་ཅི་ཡིག་དུས་སུ་ལ་གདུལ་བྱ་དེ་འདྲས་ཀྱི་ཆེད་དུ་ཨ་ནི་ཁྱོད་ཀྱི་ཆོས་དེ་གཏེར་སྟོན་དགོས་རེད་ཟེར་གྱི་ཡང་ལུང་བསྟན་པ་དགོས་ཟེར་ར། ལུང་བསྟན་པ་དགོས་ཚུལ་རེད། དེ་ནས་ལུང་བསྟན་པའི་སྐབས་སུ་ལ་ལུང་ག་འདྲས་ཞིག་དྲངས་རེད། དེ་སྒྲུབ་བྱེད་ཀྱི་ལུང་ཡོད་ར། དེ་སྟོན་ཡིན། ཨོ་ད་དེ་གོང་གི་དཔེ་ཆ་དེ་ནང་ལོགས་ལ་སྲིད་པ་གི་ཚིག་ཁ་བྱང་མེད་ད་དེ་གཅིག་གི་ལུང་འདྲ་བོ་མང་སྨོན་ལམ་དཀར་ནག་ཁ་ལ་མི་ཤེས་ཚུལ་ད་དེ་འདྲ་མང་པོ་ཞེ་དྲག་ཡོད། ད་དེ་ཚེ་དེ་དྲངས་ན་དྲངས་ཚོད་ལ་ང་ཚོ་རོགས་ལུགས་དེ་དྲན་དྲན་གྱི་རེད། རེད་བ། ད་དེ་ཞིག་ད་དངོས་གནས་སྐད་ཆ་དྲང་པོ་བཤད་ན་གཏེར་ཟེར་ན་དཔེ་ཆ་བྱུང་བསྡད་ཡོད་ཅིག་རེད། ད་དེ་ང་ཚོས་ངས་གཅིག་ཞུ་ཆོག་པ་དེ་འདྲ། དེ་འདྲའི་གི་གཏེར་ཞིག་ང་ཚོ་རེད། གཏེར་བཞག་རྒྱུ་ཞིག་མ་ཡིན་པ། ང་ཚོ་རིག་པ་ཕུན་སུམ་པ་ཞིག་བསམ་བློ་བཏང་། ད་ལྟ་གོང་དུ་གི་དཔེ་ཆ་བྱུང་བསྡད་ཡོད། ད་ལྟ་དཔེ་ཆ་མང་པོ་ཞིག་འདུག་བ། དེ་ག་དུས་བྱུང་འདུག་དེ་གཏེར་ལ་བཏོན་མ་ཡིན་ན་དེ་སྐབས་དེ་དུས་དེ་འདྲའི་གི་དཔེ་ཆ་བྲིས་དེ་མི་དེ་གིས་དེ་འདྲ་ཞིག་གང་འདྲ་ཅིག་བཟོ་ཞིག་དེའི་ནང་ལ་ཐ་སྙད་ཀྱི་རྣམ་གཞག་དེ་ཚོ་གང་འདྲ་ཞིག་ཡོད། དེ་མི་དེ་སྐབས་དེ་དུས་སློབ་སྦྱོང་ག་བ་ཞིག་སྦྱངས་འདུག་དེ་འདྲའི་གི་བརྒྱུད་རིམ་སློབ་གྲྭ་མང་པོ་ཞིག་ང་ཚོ་གི་ཞིབ་འཇུག་བྱེད་པ་ཡིན་ན་མི་དེ་གི་གཏེར་སྟོན་པ་རེད་བ། གཏེར་ནས་བྱུང་མཁན་དེ་འདྲ་རེད་བ། དེ་དེ་འདྲའི་གི་ཁ་ཞེང་གི་རིག་པ་དང་ཚད་མ་གི་ཐོག་དེ་འདྲ་ཞིག་གཏེར་ནས་བྱུང་མ་ཡིན་པ་ལ་བརྒྱ་ཆ་100། གང་ཡིན་ཟེར་ན། གཏེར་སྟོན་གྱི་གཙོ་བོ་སྤྲུལ་སྐུ་ཤན་ཆེན་ལུ་ཀ་གཞུང་རེད། ཤན་ཆེན་ལུ་ཀ་རེད། ཤན་ཁུར་རེད། ཁོང་གཅིག་ཉམས་ལེན་བྱེད་ཀྱི་ཡོད་དེ་འདྲའི་གྲུབ་ཐོབ་རྣལ་འབྱོར་བ་ཞིག་རེད་མ་གཏོགས་མཁས་པ་རིག་གནས་སློབ་སྦྱོང་སྦྱངས་བསྡད་ཡོད་མཁན་མ་རེད། ཁོང་གིས་སྟོན་བྱེད་ཀྱི་དཔེ་ཆ་དེ་ཚོ་དཔེ་མི་མང་པོ་ཞེ་དྲག་རེད། ག་རེ་ན་མགོན་པོའི་ཁམས་ཆེན་སྟོང་ཕྲག་8་པ་ལས་འདུག་དེང་སང་ཡོངས་གྲགས་ཡུམ་བདུན་པ་ཅིག་དེ་ནི་མགོན་པོ་གཞན་ཁམས་ཆེན་སྟོང་ཕྲག་8་པ། ད་ང་ཚོ་ཡུམ་དང་གཅིག་གཅིག་གསུངས་པ་དེ་དེ་འདྲ་གི་གལ་སྲིད་ཁོང་གིས་ཅིག་དེ་འདྲའི་བཟོ་བདེ་བ་བཟོ་བ་བྱེད་པ་དང་ཐ་སྙད་ཀྱི་རིག་གནས་སློབ་སྦྱོང་སྦྱང་དགོས་རེད། དེ་སྦྱང་བ་ལ་སློབ་སྦྱོང་སྦྱང་དགོས་སུ་ལས་དེ་ག་འདྲ་ག་འདྲ་བྱེད་དེ་ག་འདྲ་ཅིག་འགྱུར་ཡིན། ད་དེ་ནི་ཐོག་ནས་ང་ཚོ་ཡར་བསམ་བློ་དང་དུས་རབས་ལོ་རྒྱུས་ཤིག་བྱེད་པ་ཡིན་ན། དེ་ལ་དེ་འདྲའི་སྐད་ཆ་དེ་འདུག་དེ་འདྲའི་སྒྲུབ་བསྡད་ཀྱི་འདུག་འོ་དེ་ཡང་ཡིན་ན། ད་དེ་ནང་པ་སངས་རྒྱས་ལས་བཟོ་ལྟ་དེ་ལས་མ་ད་ཆོག་ས། ལགས་སོ། འདི་ལྟ་བུའི་དྲི་བ་གཉིས་ཤིག་ཡོད་པ་དེ་གཉིས་ཡོད་པ་ཆགས་སོང་། ནི་དེ་ཚོ་གི་ནང་ས་མ་ཁོང་དང་མཁན་རིན་པོ་ཆེ་གི་དྲི་བ་ཅིག་སོང་། ཁྱེད་ལ་བོད་ཀྱི་ཡོད་མེད་ཟེར་ན་ད་ལྟ་ནི་བོད་ཀྱི་ཐེག་པ་རིམ་པ་དགུ་དང་དེ་སྔ་འགྱུར་རྙིང་མའི་གཞུང་གི་ཐེག་པ་རིམ་པ་དགུ་ཟེར་གྲངས་ཀ་ད་ལྟ་དགུ་ཡིན་པའི་ཐེག་པ་རིམ་པ་དགུ། མཚན་གྱི་ཆ་ནས་བཟུང་དགོས་ན་དེ་ཡང་མི་འདྲ་བ་མིང་ཁ་ཁ་རེད་འདུག་སྔ་འགྱུར་རྙིང་མའི་ཕྱོགས་ནས་དེ་ཐེག་པ་རིམ་པ་དགུ་ཉན་ཐོས་ཀྱི་ཐེག་པ་དང་སངས་རྒྱས་ཀྱི་ཐེག་པ་བྱང་ཆུབ་སེམས་ཀྱི་ཐེག་པ་སེམས་ཉིད་ཀྱི་ཐེག་པ་གསུམ། ནི་ཀྲི་ཡ་ཨུ་པ་ཡོ་ག་སོགས་ཟེར་བ་འདི་བྱང་ཆུབ་སེམས་ཀྱི་རྣམ་གཞག་བཅུ། ཐེག་པ་རིམ་པ་དྲུག་དེ་ས་སྐྱ་བཀའ་བརྒྱུད་དགེ་ལུགས་མང་དུ་བཏོན་པའི་ཐོག་ནས་ཐེག་པ་རིམ་པ་དྲུག་ཅིག་དེ་ནང་ལ་མ་འདྲ་བ་ཞིག་སྐྱེ་བ་ཡང་བྱ་རྒྱུད་སྐོར་ཞིག་སྐྱེ་ན་བདག་གི་ཐེག་པ་རིམ་པ་ཟེར་བའི་བདག་མེད་དེ་རེད། དེ་ཀྲི་ཡ་ལྟ་གྲུབ་རྒྱལ་ཁབ་སོ་སོ་ལྟ་བ་ཟེར་བའི་ཐེག་པ་རེད་དམ། ད་བྱ་རྒྱུད་ལས་ཀྱི་བདག་བསྐྱེད་ཡོད་མེད་འདྲ་བ་དེ་འདྲའི་གང་གི་ཞེས་པ་ཡོད་ན་ཡོད་མ་གཏོགས་ཡོད་ན་མི་འདུག་དེ་འདྲ་ཡིན་དུས་ཤེས་མིང་དང་མཐུན་གྱི་འདུག་ཡང་མིང་དང་ད་མི་མཐུན་གྱི་འདུག་དོན་དང་ནི་སྔ་འགྱུར་རྙིང་མའི་ཕྱོགས་ནས་ཀྱི་ཐེག་པ་རིམ་པ་དོན་མཐུན་གྱི་འདུག་དང་མཐུན་མི་འདུག་ཞེས་བསམ་བློ་བཏང་ན། གལ་སྲིད་དོན་མཐུན་གྱི་ཡོད་ན། བྱ་རྒྱུད་ཆོས་ཀྱི་རྣམ་དབྱེ་གཅིག་མན་ཆད་ཆ་ཚང་ས་དགེ་བཀའ་རྙིང་ཚང་མ་སྐྱེས་པ་རེད། དེ་ཚང་མ་མཐུན་ཟེར་གྱི་ཡོད་ན་ཡང་ན་མི་མཐུན་ཟེར་གྱི་ཡོད། གལ་སྲིད་མཐུན་གྱི་ཡོད་ན་དེ་ནི་སྔོན་མཁན་སློབ་ཆོས་གསུམ་རྒྱ་ཙམ་ཡོད་སྐབས་ཙམ་ལ་ཐེག་པ་རིམ་པ་དགུ་སོགས་བསྟན་ནས་དེ་མཁན་སློབ་ཆོས་གསུམ་ཁོ་ན་མ་གཏོགས་སུ་བརྩི་བ་རེད། དེ་ཡིན་དུས་སྒམ་པོ་དེ་ནི་ག་ཟེར་གྱི་ཕྱི་ལོགས་ལ་མར་མཐའ་ལ་གཏུགས་པའི་རྒྱུ་མཚན་ག་རེ་ཟེར། གང་ཟེར་ན་ཁོ་ཡིན། དོན་དག་གཅིག་པ་ཡིན་པ་ཐེག་པ་རིམ་པ་དགུ་དོན་དག་གཅིག་པ་ཡིན་པ་ནི་མཁན་ཆེན་རྒྱལ་ཚབ་དང་གུ་རུ་རིན་པོ་ཆེ་ཁོང་རྣམ་པ་ཚོས་ཧ་མ་གོ་ནས་དེ་ནི་དེ་ཚོ་ཞིག་བྱུང་རེད་ལ། ཡང་ན་ཧ་གོ་བཞིན་དུ་ཁྱོད་སྲིད་ཅན་ཟེར་ནས་ག་ཟེར་ཡིན་ད་དེ་འདྲའི་དུས་ཡོད་ད། དོན་དང་པོ་དེ་གཅིག་དེ་ཡིན། གཉིས་ད་ལྟ་ཁྱེད་ཀྱིས་གསུངས་སོང་ཁམས་ཆེན་1800་པ་ཟེར་ཏེ་འདུག་བོན་པོ་ལུགས་ལ་ཁམས་ཆེན་1800་པ་ཟེར་ཏེ། ད་ལྟ་འདི་རྗེ་བདག་ཉིད་ཆེན་པོ་ཀརྨ་སྤངས་པ་ར་ཟེར་ཏེ་ཡིན་པོ་དེ་བརྒྱ་ཆ་100་ལ་190་པ་ཡིན་པ་ལ་ཤེས་བསྡད་འདུག་ད་ནི་འདི་ངས་ག་འདྲ་གོ་མྱོང་ཡོད་མྱོང་མི་ཤེས། ད་ལྟ་ཁམས་ཆེན་1800་པ་ཟེར་འདུག་ལ་ཤེར་ཕྱིན་གྱི་ལུང་དེ་བྲིས་ས་ར། དེ་དང་ཀརྨ་སྤངས་པ་ར་ཟེར་དེ་དཔེ་མི་སྲིད་འདྲ་བ་ཡིན་པ་ཤེས་འདུག་རྗེ་བདག་ཉིད་ཆེན་པོ་ཀརྨ་སྤངས་པ་ར་ཟེར་ཡོད། ད་དེ། དེ་གོ་དེ་འདྲ་ཅིག་གོ་མྱོང་ཡོད། དེ་ནི་ཡང་ག་འདྲ་ཅིག་ཡིན་མིན་དང་། ད་དེ་ད་དེ་ཚོ་གོ་དེ་ཁྱེད་རང་གི་རེད། དྲི་བ་དང་པོ་དེ་དམ་ཆོས་སྟོང་ཕྲག་བརྒྱད་པ་ལ་དབུ་མ་དགོངས་པ་རབ་གསལ་སྦྱར་དགོས་རེད་ཟེར་གོ་ནོར་ཐེབས་པ། དམ་ཆོས་སྟོང་ཕྲག་བརྒྱད་པ་ལ་སྟོན་པ་གཤེན་རབ་མི་བོ་ཆེ་བཤེས་སྤྲིང་གི་གཞུང་དེ་ཁམས་ཆེན་པོ་བརྒྱད་པོ་ཏི་བྱེ་བ་པོ་ཏི་16་རེད། དབུ་མ་དགོངས་པ་རབ་གསལ་དང་རྒྱ་གར་གྱི་མཁས་པའི་དབུ་མ་འཇུག་པའི་འགྲེལ་བ་བརྒྱབ་བྱས་ཕྱིས་སུ་ཨ་ནི་དཔལ་ལྡན་ཟླ་བའི་ལུགས་དེ་བོད་ཚིག་ཏུ་བཀྲལ་བྱས་ཐོག་དབུ་མའི་དཀའ་གནད་ཞེས་བོད་མི་གསུང་ཡ་དེ་རེད་དེ། དེ་ཚིག་དམིགས་བསལ་ཟུར་དེར་བསྟན་ཡོད། ད་ག་ལ་ཁྱེད་ཀྱི་ནོར་འཛོལ་དེ་འདྲ་ཡིན་ས་རེད། མཉམ་མེད་ཤེས་རབ་རྒྱལ་མཚན་དུ་ཁོང་གིས་མཛད་པའི་དབུ་མ་དེ་ཉིད་རེད། དེའི་ནང་དུ་ཞིག་དབུ་མའི་ལྟ་བ་དང་དགོངས་པ་རབ་གསལ་གྱི་ལ་ཡིག་ལུགས་སུ་ལྟ་ཅི་ཅི་ཙམ་སྐད་ཆ་ཞིག་རེད། ད་ཅི། ད་ང་ཚོ་གཙང་མ་གཙང་རྐྱང་བཟོས་འདུག་བགྲོ་གླེང་དང་ངས་ཞུས་བཞག་པ། མཉམ་མེད་ཤེས་རབ་རྒྱལ་མཚན་གྱིས་མཛད་པའི་སྐད་ཅིག་གི་གཞུང་ལུགས་ལ་ཨ་ནི་ག་རེ་ཆོ་འཕྲུལ་རྣམ་གཉིས་གཞུང་ལྔ་ཡོད། མིང་ནི་ཆོས་ཀྱི་སྒྲོན་མེ་སྒྲོན་མེ་སྒྲོན་མེ་སྣ་ཚོགས། ཚད་མ་རྣམ་འགྲེལ་ཆོས་ཀྱི་སྒྲོན་མེ། ཨ་ནི་ག་རེ་རེད་ལབ་ན་ས་ལམ་རྣམ་འགྲེལ་ཆོས་ཀྱི་སྒྲོན་མེ། རྒྱུ་འབྲས་ཆོས་ཀྱི་སྒྲོན་མེ། གསང་དོན་རྣམ་འགྲེལ་ཆོས་ཀྱི་སྒྲོན་མེ། མིང་ནི་ཆོས་ཀྱི་སྒྲོན་མེ་དེ། དེའི་ནང་ཁོ་ད་ནང་མ་གཏོགས་ཀྱོག་ག་རེ་རེད་ཞུ་ན་དེ་འདྲ་ཡོད་དེ་ཀྱོག་ན་ད་ལྟ་དབུ་མ་ལས་དེ་ཁོ་རང་གི་འགྲེལ་བ་དེ་རེད། དེའི་གི་རྩ་བ་དེ་བེ་སྟོན་ཤེས་རབ་འོད་ཟེར་ཁོང་མཛད། བེ་སྟོན་ཤེས་རབ་བེ་སྟོན་ཤེས་རབ་འོད་ཟེར་ག་དུས་བྱུང་དེ་རྗེ་བཙུན་ཙོང་ཁ་པ་ཆེན་པོ་མ་བུད་ཡང་ལོ་300་རེད། མདོར་བསྡུ་བ་ཡིན་ན། བེ་སྟོན་ཤེས་རབ་འོད་ཟེར་ལས་དེ་ད་ལྟ་དབུ་མའི་གི་རྩ་བ་ཁོང་དེ་གི་ཁོང་དང་དཔལ་ལྡན་ག་ཟེར་རེད། ད་ལྟ་དཔལ་ལྡན་ལོ་ཙཱ་བ་བྱས་པ་ཡིན་ན་དཔལ་ལྡན་ལོ་ཙཱ་བ་མཇུག་ག་རེ་ཡོང་ཟེར་བ་ལ་བེ་སྟོན་ཤེས་རབ་འོད་ཟེར་ཁོང་སྔོན་དུ་ཁོང་གི་གི་ལྟ་སྤྱོད་དེ་ལྔ་ལྔ་མཛད། ལྟ་སྤྱོད་གཙོ་བོ་ལྟ་བ་གཙོ་བོ་སྟོན་པ། སྤྱོད་པ་གཙོ་བོ་སྟོན་པ། ལྟ་སྤྱོད་ཟུང་འབྲེལ་སྟོན་པ། ལྟ་བ་གཙོ་བོ་སྟོན་པ་ལས་དབུ་མ་དེ་ཉིད། ཁོ་རང་གི་དབུ་མ་དེ་ཉིད་དང་དེ་ཉིད་ཀྱི་རང་ཆས་ཡིན། ད་ཚིག་གི་འགྲོས་རྩོམ་རྒྱག་སྟངས་འདྲ་དང་མི་འདྲ་ང་ཚོ་ཞེ་དྲག་ཞེ་དྲག་དོན་དེ་ལྟ་ཡི་ཉམས་ལེན་བྱེད་བྱེད་པ་ཡིན་ན་བེ་སྟོན་ཤེས་རབ་འོད་ཟེར་གྱི་ལྟ་བ་དེ་རེད། དེ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་མ་བོད་ཡར་སྔོན་གྱི་ཨ་ནི་ལོ་300་ཙམ་གྱི་སྐད་ཆ་རེད། ད་དཔའ་རྟགས་སྔོན་ཆགས་སོང་། བྱས་པ་དེའི་ལོ་རྒྱུས་དུས་རིམ་དུ་བལྟ་ཙམ་པ་ལ་རྩ་བ་ཅིག་ལྟ་དགོས་ཟེར་ན་ག་ས་གང་མི་འདུག་ད་དེ་ངས་འདུག་ཟེར་ཟེར་ནས་མཇུག་ལ་ལུས་བྱས་མཁན་རིན་པོ་ཆེ་འདི་ཞིབ་འཇུག་ཅིག་བལྟས་ཤིག་གནང་དང་། ད་དྲི་བ་དང་པོ་དེ། མཁན་སློབ་ཆོས་གསུམ་གྱི་དོན་གསུམ་པ་དེ་ཐེག་པ་རིམ་པ་གསུམ་སོང་བ་ན་ད་ང་ཚོས་མང་པོ་ཞིག་ག་འདྲ་ཞིག་སྐྱེ་བ་རེད། ག་འདྲ་ག་འདྲ་རེད་བྱུང་བ་རེད་ཟེར་དེ་མོ་ཡིན། ད་དྲི་བ་དེ་རེད་བ། ལགས་སོ། ད་དེ་བོན་པོ་དང་རྙིང་མ་དང་སྤྱི་ཚོགས་ཐོག་དྲ་རྒྱ་ཐོག་འཁྲུག་པ་རྒྱག་ས་ཡོད་ན་མེད་ན་ཆགས་རེད། ད་དེ་རིང་ང་ཚོ་གུ་ཡངས་པོའི་ཐོག་ནས་ལན་རྒྱབ། ད་ཡང་ང་མི་ཡ་མེད་ས་བོ་རེད་ད། དེ་ཡི་ཚེ་ཚེ་ལན་རྒྱབ་ཡང་ངས་ལན་རྒྱབ། འདི་ཆོས་ལུགས་ཀྱི་ལྟ་གྲུབ་ཐོག་ལ་འདི་རིགས་ཀྱི་ཐོག་ང་ཚོ་འདི་བྱས་ཏེ་འདི་རིགས་སྐད་ཆ་གལ་ཆེན་པོ་ཞིག་མ་རེད། ལོ་རྒྱུས་རིག་པ་དང་ཆབ་སྲིད་ཀྱི་རིག་པ་དང་ཆོས་ལུགས་ཀྱི་ལྟ་གྲུབ་ག་རེ་ཡོད་སྐོར་དེ་ང་ཚོས་སྐད་ཆ་བཤད་པ་ཡིན། འདིའི་གནད་དོན་དེ་ངས་ཀྱི་བསམ་བློ་བཏང་བ་ཡིན་ན། དེང་སང་ང་ཚོ་གི་རྙིང་མའི་གི་བོན་མང་པོ་ཞིག་བོན་ལ་མང་པོ་ཞིག་བོན་པོའི་མང་པོ་ཞིག་རྙིང་མ་ལ་ཁག་ཅེས་ལོ་རྒྱུས་མང་པོ་བྲིས་ཡོད་རེད་ད། ད་ཁག་ཅེས་བཤད་ལས་ཀྱི་བྲིས་ཡོད་དེ་མིན་དེ་དག་གནད་དོན་ངས་བསམ་བཏང་ན་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་མཛད་ནས་ད་བར་མི་གྲགས་ཤིག་འཛམ་གླིང་སུམ་གཉིས་ས་ཡི་ཐོག་དཔེ་གྲགས་ཤིག་ཞུ་ད། དེ་ཡང་ཚང་མ་དེའི་གི་བླ་མ་ཞིག་མཁན་དེ་ད་བར་མིང་ག་རེ་རྒྱ་རིགས་བླ་མ་རེད་པ། དེ་ཡང་ཚང་མ་ལ་རྒྱ་ནག་ལ་ཡང་ཧ་ཅང་སྐད་གྲགས་སོགས་ཀྱི་ཕེབས། བོད་རང་གི་བོན་པོ་བྱེད་ཀྱི་ཡོད། རྒྱ་གར་ལ་ཚུར་ལ་ཡང་མང་པོ་ཞིག་ཡོད། ཁོང་རྣམ་པ་གསུམ་ནས་ཁྲི་སྲོང་ལྡེ་བཙན་སྐུ་ལ་བཞེས་ལ་སུ་ཐུབ་རྒྱབ་པའི་ད་མདོར་བསྡུས་པ་ཡིན་ན། ད་ཐུབ་བསྟན་ཡོང་བསམ་པ་ལ་དེའི་མདོར་རྒྱབ་བཅུག་པ་རྒྱབ་ད་ང་ཚོའི་དབང་ཆ་ཚོང་རྫས་སྟེང་དུ་སྐྱབས་སུ་མཆི་ལ་ཚར་སྐྱབས་སུ་མཆི་ཡ་མེད་ཟེར་བ་ད་ང་རང་ང་ཚོ་གནང་དགོས། དེ་གནང་བསམ་པ་ལ་ཧ་ཅང་རྒྱ་ནག་ལ་དེ་བཀོད་ཐུབ་རེད། ཨ་ནི་བོན་པོ་འདི་ཚོ་ལྕགས་ནག་འདི་ཚོ་གིས་ཉིན་ལས་བོན་གཅིག་བྱས་མཚན་ལས་གཅིག་བྱས་གོ་གཉིས་ཀྱི་ཐབས། ཨ་ནི་ཕར་ཚུར་ད་བྱས་ཨ་ནི་མང་པོ་བྱས་དེ་འདྲས་བྱུང་བསྡད་ཡོད་པ། ད་ང་ཚོ་ལོ་རྒྱུས་ཤེས་མཁན་གྱི་ལྟ་གྲུབ་ནང་བྲིས་ཡོད་རེད། ཧ་ཅང་གི་དེབ་ཅིག་ད་རེད་ཟེར། དེ་ལྟ་བ་འགྲིག་གི་འདུག་དེ་ཅིག་གཡོག་གི་འདུག་གཡོག་གི་འདུག་ཟེར་ཐང་གཡོག་གི་འདུག་དེ་འདྲས་བྲིས་ཀྱི་འདུག་བ། དེ་བརྒྱ་ཆ་100་ཡིན་གྱི་མ་རེད། ཨ་ནི་ཧ་ཅང་གི་ལྟ་བ་ཡང་དག་གི་ལྟ་བ་བརྒྱ་ཆ་100་ཡིན་འདོད་ཀྱི་ཡོད། ད་ངས་ཞེ་དྲག་ཞེ་དྲག་ནས་ཀུན་མཁྱེན་རྨོངས་ཚོད་ལམ་ཁོང་ད་ང་ཚོ་སྔ་འགྱུར་རྙིང་མའི་ཚོ་ཧ་ལས་ད་ཅིག་ཚེ་ཡི་ཚོད་འདི་ཞིག་རེད། ལྷག་པར་དུ་རྫོགས་ཆེན་གྱི་ཐོག་ཁོ་ན་ད་ནས་རྟེན་འབྲེལ་གྱི་ཕྱག་བཞེས་ལྟ་ཚུལ་ཡིན་ནས་ཁོང་གིས་ད་ལྟ་མཛོད་བདུན་གྱི་ནང་ལོགས་ལ་དེ་དུས་སློབ་མ་སློབ་མ་ལ་མ་ཤོར་བོད་ལ་དེ་ལྟར་གནས་སོ་གསུངས་ཡོད། དེ་ཅི་ལྟར་བསམ་པ་ལ་ངས་ཀྱི་ཅི་ལྟར་བསམ་པ་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་རྩོད་པ་ཙམ་ཡང་རེད་མི་འདུག་ད་ཆོས་ལུགས་ཀྱི་ལྟ་གྲུབ་ཁ་ཡོད་དེ་མི་ཁ་ཡོད་དེ་རིག་པ་ཙམ་ལ་འདི་འདྲས་བྱེད་དེ་དག་སོང་དེ་ལྟར་ལ་བྱེད་ཀྱི་འདུག་ཆབ་སྲིད་རིག་པ་རུ་ལ་འདུག་སུ་ལོ་རྒྱུས་རིག་པ་དེ་འདྲས་མང་པོ་ཞིག་ལྟ་གྲུབ་དེ་འདྲས་བྱེད་མཁན་གྱི་ཚིག་ཅི་དེ་ཡོད་ངས་ཅི་འདྲས་བྱུང་འདུག་ད་ང་རང་ངོས་སུ་བཤད་རྒྱུ་ཞིག་རེད། ཨོ་དེ་ཅིག་ད་དེ་འདྲས་མ་ཡིན་པ་ཞིག་དེའི་སྐབས་སུ་ཨ་ནི་རྙིང་མའི་གི་ཕྱོགས་ལ་དེ་འདྲ་མང་པོ་ཞིག་ལོ་རྒྱུས་བྲིས་པ་ནང་བཞིན་དེ་འདྲ་ཞིག་ཡོད་སོང་བ་ཡིན་ན། ད་ཡ་གི་ཡོད་ར་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་། ཁྲི་སྲོང་ལྡེ་བཙན་བར་བཙན་པོ་རིམ་བྱོན་བྱུང་། བཙན་པོ་རིམ་བྱོན་དེའི་བར་དུ་ཁྲི་སྲོང་བཙན་པོ། ཁྲི་སྲོང་བཙན་པོའི་དུས་སྐབས་སུ་ཡང་བོན་ཁོ་རང་ཆགས་དགོས་བྱུང་། ཨ་ནི་ལོ་མང་གི་རྗེས་ཡང་གཅིག་བྱུང་། དེ་རིགས་རིམ་པ་བྱས། དེ་ཚོ་བྱུང་དགོས་ཡོང་དགོས་མཁན་ཡོད་མ་རེད། ཆོས་ལུགས་ལ་འབྲེལ་ཏེ་རྩོད་པ་དེ་རིགས་ཡོང་མེད། ཨོ་ཐུག་དང་ཟེར་ན་མདོར་ན་ངས་ངོས་འཛིན་བྱས་ཏེ་སྤང་བྱ་འཐབ་རྩོད་ལ་འདི་འདྲ་བྱེད་ཀྱི་ཡོད། ད་ཕྱོགས་གཉིས་ཀྱིས་ནི་བྲིས་བསྡད་ཀྱང་མང་པོ་བྱས་ན་ནི་ང་དེ་ནི་ད་གང་དུ་དགོངས་པ་ཞུ་གི་ཡོད། ད་དེ་དག་རྡོག་རྡོག་དེ་ང་ཚོ་ག་རེ་ལྟ་གྲུབ་དེ་ག་འདྲ་བཤད་ཡོད། བླ་མ་རྣམས་ཀྱི་ཉམས་ལེན་གྱི་རིམ་པ་དེ་ནི་ཉམས་ལེན་ཨ་ནི་ཀུན་རྟོག་ཟེར་ན་རྗེས་ཀྱི་ཤུལ་བཞག་ལ་གཞུང་ག་རེ་བཞག་འདུག་ཁོང་རྣམ་པ་དག་པའི་གི་ཞིང་ལ་ཕེབས་ཏེ་རྟགས་ལ་མཚན་མ་ག་རེ་བཞག་འདུག་དེའི་ཐོག་ལ་ང་ཚོ་འདུག་སྦྱངས་ཏེ་ཡིད་ཆེས་ཕེབས་པ་ག་འདྲ་རེད། དེའི་ཐོག་ལ་ཚད་འཛིན་བྱེད་པའི་མ་གཏོགས་ཅིག་འདུག་ཨ་ནི་དེ་འདྲའི་ཅིག་ལོ་རྒྱུས་འདྲ་པོ་དང་དེ་འདྲ་དེ་འདྲ་བྲིས་ཏེ་ཀྱོག་ཀྱོག་ལ་མང་པོ་བྲིས་ཏེ་ཀྱོག་ཐོག་ལ་ང་ཚོ་དབྱིན་སྐད་དུ་ལ་ཚད་ཚུགས་ས་འགྲོ་ས་དེ་འདྲ་ཞིག་རྩ་བ་ནས་མི་འདུག་ད་ངས་ཡང་བསམ་བློ་བཏང་སྟངས་འདུག་ད་ཅིག་ནམ་རྒྱུན་ང་རང་ཅིག་ཡོད་རེད་བ། འོ་དེ་འདྲ་ཞིག་ཡིན། འོ་དེ་ཡིན་ལགས་ལགས་སོ། ད་དྲི་བ་གནང་ཡོད་ཟེར་ཕན་ད་དྲི་བ་ལགས་སོ། དེ་ལ་ད་འདི་དགེ་རྒན་ལགས་ཀྱི་ས་ཆ་ལ་དགེ་རྒན་ལགས་གཉིས་པ་གནང་ཟེར་གྱི་གནང་གཉིས་པ་དེ་གོ་སྒྲིག་གི་ཚར་ས་རེད། ལགས་སོ། ཨ་ནི་དེ་ག་ལ་ནི་དྲི་བ་གཉིས་ཀྱི་བསམ་འདུན་མ་གནང་ན་ཞིག་ཡ་ཡིན། ལགས་སོ། དགེ་བཤེས་ལགས་དེ་དྲི་བ་ཅིག་ཞུས་ན། ད་ལྟ་བསྐྱེད་པ་དང་རྫོགས་པ་དང་རྫོགས་པ་ཆེན་པོ་གསུམ་གསུངས་སོང་། དེ་ནང་ནས་ད་རྫོགས་པ་དང་རྫོགས་པ་ཆེན་པོ་གཉིས་ཀྱི་ཁྱད་པར་ཡོད་པ་མ་ཟད་ནས་རྡོག་རྡོག་སྙིང་བསྡུས་ཤིག་བྱས་ར། ལགས། དེ་ནས་མདུན་གྱི་ཅོག་ཙེ་དེ་རྫོགས་པ་ཆེན་པོ་ཡིན་དམ་མིན་ཟེར་ན་དེ་ལ་བཀའ་ལན་ཅིག་ལ་རེ་ཞིག་ན་ཡིན་ན་འོ་དེ་ཅིག་ལགས་སོ། རྫོགས་པ་དང་རྫོགས་པ་ཆེན་པོ་གཉིས་ཀྱི་ཁྱད་པར་བཞག་རྫོགས་པ་ལ་རྫོགས་པ་ལ་སེམས་ཀྱི་གནས་ལུགས་གཞི་བྱས་པ། སེམས་ཀྱི་གནས་ལུགས་དེ་རིགས་ཀྱི་གཞི་དེ་ཡི་ནང་ལ་ཨ་ནི་འཁོར་འདས་རྫོགས་དང་རྫོགས་པའི་གི་རྫོགས་ཚུལ་ཇི་མ་ཇི་བཞིན་དུ་མ་ཤེས་ནས་ཡང་གནས་ལུགས་གཅིག་པུ་ལས་ཉམས་ལེན་མ་བྱས། གནས་ལུགས་ཀྱི་ཟུར་དུ་ལྷག་ཏུ་ཉམས་ཏེ་ཅིག་ཟུར་དུ་བཏོན་ཏེ་གནས་ལུགས་ཀྱི་ཟུར་དུ་བཏོན་ཏེ་དེ་རིགས་ཀྱི་ཉམས་ལེན་བྱས། རྩ་བའི་ཅིག་རྫོགས་པ་གང་ཞིག་རྫོགས་པའི་ཚུལ་ཇི་མ་ཇི་བཞིན་དུ་མ་ཤེས་ནས་ཨ་ནི་ག་རེ་རེད་བསམ་པ་ལ་གནས་ལུགས་དེ་ཟུར་མིག་གི་ལྷག་ཏུ་ཅིག་སྒོམ་དེ་ནི་དེ་འདི་གི་ལྟ་གྲུབ་བྱས་པ་དེ་ཡིན་ཙང་རྫོགས་པ། ད་རྫོགས་པ་ཆེན་པོ་ལ་བསམ་པ་ལ། འཁོར་བ་དང་མྱང་འདས་དང་ག་ནས་ཐམས་ཅད་གནས་ལུགས་ངང་རྫོགས་ནས་རེད། ང་ཚོ་གི་ཉམས་ལེན་གྱི་རིམ་པ་ཅིག་གནས་ལུགས་རིག་པ་ཁོ་རང་གཅིག་པུ་དེ་ཉམས་ལེན་གྱི་རིམ་པ་རྐྱང་རྐྱང་གི་རིགས་དེ་བ་མ་རུང་ཅིག་ཏུ་ཕུང་པོ་ཅིག་ཐོབ་བྱེད་ཀྱི་ཉམས་ལེན། གཟུགས་པོ་ཅིག་ཐོབ་བྱེད་ཀྱི་ཉམས་ལེན། ལྷག་པོ་ཅིག་ཐོབ་བྱེད་ཀྱི་ཉམས་ལེན་སོ་སོའི་རྩ་བ་བྱེད་དགོས་རེད། གནས་ལུགས་ཁོ་རང་ལ་རིག་པ་རྐྱང་རྐྱང་གི་ཉམས་ལེན་བྱེད་སོང་བ་ཡིན་ན། དེའི་ནང་ལ་ཐམས་ཅད་རྫོགས། བྱས་ཙང་དེ་ད། ཀ་བ་དེ་དེའི་ཅོག་ཙེ་དེ་རྫོགས་པ་ཆེན་པོ་རེད་དམ་མ་རེད་བསམ་པ་ལ། ད་ཞེ་དྲག་བཤད་པ་ཅིག་མེད་པའི་མཚན་ཉིད་རིག་པའི་གཞུང་ལུགས་དེ་རྫོགས་པ་ཆེན་པོ་མཁན་མ་རེད། རྫོགས་པ་ཆེན་པོ་ལ་བསམ་པ་ལ་ང་ཚོ་འདི་ལ་ཡོད་ཨ་དང་ཀུན་འགྲོ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་གོང་བུའི་གཞུང་ནང་བཞིན་རྫོགས་པ་ཆེན་པོ་ལ་ཟེར་ཏེ་ག་རེ་ཇི་བཞིན་ཉིད་ཀྱི་སྐྱེ་མཆེད། ཇི་བཞིན་ཉིད་ཀྱི་སྐྱེ་མཆེད། ཁོ་རེ་ག་རེ་རེད་ཟེར་བ་ལ་སྐྱེ་མཆེད་ཡིན་ན་ཇི་བཞིན་ཉིད་མ་རེད། ཇི་བཞིན་ཉིད་གཅིག་པུ་གནས་ལུགས་མ་རེད། སྐྱེ་མཆེད་གཅིག་པུ་གནས་ལུགས་མ་རེད། ཇི་བཞིན་ཉིད་གཉིས་ཀའི་མཉམ་དུ་གཏོགས་པའི་ཟུང་འཇུག་དེ་ཨ་ནི་གནས་ལུགས་བཞག་སྟེ་དེ་ལ་རྫོགས་པ་ཆེན་པོ། ག་རེ་རྫོགས་བསྡད་རེད་ལབ་ཙམ་པ་ལ་འཁོར་བ་མྱང་འདས་དང་བོང་བུ་དང་གཟུགས་པོ་དང་བཟང་དང་ངན་ཡ་ཐམས་ཅད་དེའི་ངང་རྫོགས་བསྡད་རེད། ཁོ་རྫོགས་པ་དང་ཧ་མ་གོ་ཁོ་མ་གཏོགས་དེ་ལས་འཁྲུལ་ནས་ཨ་ནི་མྱང་འདས་དང་འཁོར་བ་ལས་འཇུག་རེད། ཁོ་དེའི་སྟེང་དུ་རྫོགས་པ་ཧ་གོ་ནས། དེའི་རྫོགས་པ་ཧ་གོ་གི་འདུག་ཁོ་གཅིག་པུ་གི་སྟེང་དུ་ཨ་ནི་གནས་ལུགས་ཁོ་རང་གཅིག་པུ་ལ་རིག་པ་རྐྱང་རྐྱང་ཞིག་ཉམས་ལེན་བྱེད་སོང་བ་ཡིན་ན། ཨ་ནི་བོང་བུ་དང་གཟུགས་པོ་དང་གཟུགས་པོ་སོ་སོ་སོ་འདོད་པ་དེ་རིམ་གྱིས་འཇུག་དགོས་རེད། རྒྱུ་སོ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 ་བྱས་ནས་ཨ་ནི་སེམས་བསྐྱེད་སྙིང་རྗེ་ཐབས་སྦྱིན་པ་ཕ་རོལ་ཨ་ནི་ག་རེ་བསྐྱེད་རིམ་རྫོགས་རིམ་ཧ་གོ་ཐིག་ལེ་ཡོད་ནམ་ཉམས་ལེན་མང་པོ་ཞིག་ལ་དེ་ལྟ་བ་སོ་སོ་སོ་བྱེད་དགོས་རེད། རིག་པ་གནས་ལུགས་ཁོ་རང་གཅིག་པུ་ལ་ཉམས་ལེན་བྱེད་འགྲིག་རེད། འོ་དེ་འདྲའི་གི་ནི་སྲིད་གནས་ལུགས་ཡོད་རེད་བ། དེ་ལས་རྫོགས་པ་དེ་བཞག་ཆེན་པོ་ལ་བསམ་པ་ལ་དེའི་གོང་ལ་གནས་ལུགས་རྩ་བ་མེད་དོ། གནས་ལུགས་ཀྱི་མཐའ་དེ་ལས་ལྷག་ཏུ་བྱ་ཡ་མེད་པ་ལ་ཆེན་པོ་ལ་རེད། དེ་ལ་ཀ་བ་ལས་རྫོགས་པ་ཆེན་པོ་མ་ཡིན། གཞི་ཉིད་སྐྱེ་མཆེད་མ་རེད། གནས་ལུགས་མ་རེད། གཞི་མ་རེད། འོ་དེ་ད་རྫོགས་པ་ཆེན་པོ་ཡིན་སོང་བ་ནི་ག་རེ་གཞི་ཡི་རྫོགས་པ་ཆེན་པོ་ལམ་གྱི་རྫོགས་པ་ཆེན་པོ་འབྲས་བུ་གི་རྫོགས་པ་ཆེན་པོ་གསུམ་ཕྱེ་བའི་གཞི་ལམ་འབྲས་གསུམ། ཁོ་ལ་ཀ་བ་ལ་གཞི་ལམ་འབྲས་གསུམ་གང་གང་བ་ཚེ་རྫོགས་པ་ཆེན་པོ་ཐམས་ཅད་ལྟ་ཡ་མི་འདུག་རྫོགས་ཆེན་གྱི་དབང་དུ་བྱས་པ་ནི་གཞི་ཡང་ཆོས་ཡིན། ལམ་ཡང་ཆོས་ཡིན། འབྲས་བུ་ཡང་ཆོས་ཡིན། གཞི་ལམ་འབྲས་གསུམ་གཅིག་ཆགས་མེད་ན། མ་དག་མ་རིག་པའི་གནས་སྐབས་སུ་གཞི་ཡི་རྫོགས་པ་ཆེན་པོ་ཆགས་ཡོད་རེད། ལམ་མ་ཡིན་པའི་གནས་སྐབས་སུ་ཉམས་སུ་ལེན་བྱ་ཡང་ཁོ། ཉམས་སུ་ལེན་མཁན་ཡང་ཁོ། མཐར་ཐུག་གི་གནས་སྐབས་ཐོབ་བྱ་ཡང་ཁོ་ཆགས་ཡོད། དེ་ཙམ་ན་གཞི་ལམ་འབྲས་གསུམ། མ་གྱུར་ཕྱིན་ཅི་ངོ་བོ་ལ་རྟོག་པས་བྲིས་པ་དེ་མ་གཏོགས་དེ་ལ་གཞི་ཡི་ཐ་སྙད་བཏགས། བྱེད་པ་ལ་ལམ་ཟེར་བ་ཐ་སྙད། དེ་གའི་རྟོགས་པ་མངོན་གྱུར་ལ་འབྲས་བུ་ཞེས་སུ་ཐ་སྙད་བཏགས། ད་དགོངས་པའི་གཞུང་ནང་འོ་འདུག་ཞུ། དེ་ལ་དེར་ད་མདོ་སྡེ་པ་ཡང་ཆེན་པོ་དེ་མ་རེད། འོ་འདུག་ཞུ་ཡས། ཨོ་ཡ་ལ་ཐུགས་རྗེ་ཆེ། ཨ་ནི་གསལ་བཤད་ཅིག་ཟེར་ན་ཟེར་བ། ཨ་ནི་ཐལ་རང་གི་ཐ་སྙད་དེ་ག་ས་ཆོས་ཁང་གི་ཁྱད་པར་ཐ་སྙད་དེ་བཤད་ཟེར་བ། ཐལ་རང་གི་ཐ་སྙད་དེ་འདི་དེ་ན་ནི་ཐོག་མ་སུས་སོང་། ཐལ་རང་གི་ཐ་སྙད་དེ་རྒྱ་གར་གྱི་ད་ལྟ་ནི་རེད་བ། འཇུག་པ་དང་འབྲེལ་བ། ཛ་ཡ་ནི་ད་ལྟ་ནི་ཡོད་རེད་བ། ཛ་ཡ་ནི་ད་ལྟ་ཡོད་རེད། དེ་ཐལ་རང་ཐ་སྙད་དེ། ཛ་ཡ་ད་དེ་རེད་རེད། དེ་ན་ལས་ཀྱི་འཁོར་ལོ་རྒྱུན་ཆད་པ་ལ་བསྒྲུབ་བྱ་དང་། རེད་རེད། དེ་གའི་ས་ཡི་རེད་རེད། དེ་ལ་ངས་མཐོང་བ་ཞིག་མཐོང་བ་ཡིན། པ་དེ་ལྟ་བུའི་རྒྱུན་ཆད་པ་ལ་ཁ་ཤས་ཤིག་ཡོད་རེད་བ། ཐལ་རང་གི་ཐ་སྙད་དང་ཐལ་རང་གཉིས་སུ་ད་གསལ་ཞིག་ཚར་ཡོད་རེད་བ། རྒྱ་གར་ཚེ་ཤོར་རོ་དེ་རེད། དེ་ཅི་བྱེད་རེད་བ། དེ་ཁོ་རྩེད་མོ་དང་སྦྲགས་ནས་ད། ཁྱེད་རང་གིས་ད་ལྟ་དཔེ་དེ་ལ་ཁྱེད་ཀྱིས་བཞག་སོང་། ད་མཐའ་ཡི་རྒྱ་མཚོ་དེ་ལ་མཐའ་རྒྱ་མཚོ་ཆེན་པོ་དེ་གནས་རྒྱ་ཆེ་ཤོས་རེད་བ། ཡིན་ན་འཛམ་གླིང་ལ་ཆེས་ཆུང་ཤོས་དེ་མཐའ་ཡི་རྒྱ་མཚོ་དེ་རེད་བ། དེ་ཅི་དེ་འདྲ་རེད་བ་དེ་རེད་བ། ཁྱེད་རང་གིས་རེད་བ། དེ་ག་ལ་ད་མི་སེར་ར་དེ་གཙང་ཤོས་རེད། དེ་ག་ལ་མི་སེར་རུ་ཀྲུ་ཀྲུ་ད་ལ་གཙང་ཤོས་ཆགས་རེད། ལགས་སོ་ལགས་སོ། ཤ་ཆེ་ཤོས་གཙང་མ་ཡིན་སེམས་སེམས་སུ་ཡོད་རེད། དེ་གད་མོ་ཞིག་རེད་ཤག་ཁྱེད་ལ་ད་འདི་ཞུ་སོང་། ད་ལྟ་དེ་ནས་ཐེག་པ་རིམ་པ་དགུ་གི་ནང་ལོགས་ལས་ཐ་མ་ལྔ་དེ་རེད་བ། དེ་ཡང་ཁོ་ལོ་རྒྱུས་ཀྱི་ཐོག་ནས་དཔང་རྟགས་དང་བརྩི་ཡོང་གི་རང་གི་མེད་པ་ཞིག་རེད་བ། ད་རག་དེ་ཡང་དེ་དང་པོ་བཞི་རེད་བ། ད་དེ་བཞི་རག་དེ་དེ་གསུང་གི་རེད་བ། དེ་བཞི་དེ་ཚོ་བ་ལ་ཨ་ནི་དེ་གི་ཚེ་དེ་རེད་བ། གསང་བ་ཞིག་ཉམས་ལེན་གྱི་གསུང་བ་བ། ཉམས་ལེན་ལ་གསང་བ་ཆེན་པོ་བྱས་པ་ཡིན་ཙང་། འདི་ཁོ་ཡིད་ཐོག་ལ་སླེབས་པ་མ་རེད་ཟེར་གསུང་གི་འདུག་ཡིད་ཐོག་ལ་མ་སླེབས་ཡོད་པ། ཡིད་ཐོག་ལ་ཡོད་ན་ཁོ་ད་དཔང་རྟགས་རག་གི་འདུག་ད་དཔེར་ན་ང་གཉིས་པ་ཡིན་ན་དེ་ཁོ་དེ་ར་ད་ག་རེ། སྐྱེ་བ་ག་བ་དེ་ལས་ཁོ་ཞོ་ཞིག་ད་ཚར་ག་བའི་ནང་ལ། ཅི་དེ་ཁོ་དཔང་རྟགས་དེ་དེ་རེད་ཡོད་རེད་བ། ཅི་དེ་བེམ་པོ་གི་ད་སྐྱེ་བ་དུ་སོང་གི་དེ་གསང་བ་ཞིག་ཡང་ས་ནས་གལ་ཆེ་རེད་བ། ད་ང་ནི་དུ་སོང་གི་ཡང་ཡིད་ཐོག་ཏུ་ཁྱེར་ཡོང་ས་ནས་གལ་ཆེ་རེད་བ། ང་ཚོས་འདི་གསང་བ་ཡིན། གསང་བ་ཆེ་རེད། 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 གསང་བ་མ་རེད་ཟེར་མེད་ད། ང་ཚོ་གི་ཐོག་དེ་དེ་ར་ག་བ་ལས་ཡིད་ཐོག་ལ་དཔང་རྟགས་རག་རེད་མ་ཟེར། ད་ཁྱེད་རང་གི་སུ་ནས་དེ་ར་ཅི་ཟེར། དེ་ག་རེ་རེད་ཟེར་ནས། རྫོགས་པ་ཆེན་པོ་གསང་བ་ཚོ་གས་ཡོད་ཅེས་གས་རོ། ད་གས་ར་ཟེར། དེ་ག་རེ་ཡིན་དྲི་བ་ལ་ཞིག་ད་ཟེར་བ། རྫོགས་པ་ཆེན་པོ་གི་རྟོགས་པ་གསང་བ་དང་སྟི་ལ་སོགས་པ་སྤྱི་དང་དུས་རབས་བརྒྱད་པའི་སྐབས་སུ་མ་ནས་བྱས་པ་ཡིན་ན། བོན་པོའི་ལོ་རྒྱུས་ནང་བཞིན་བྱས་པ་ཡིན་ན་དུས་རབས་བརྒྱད་པའི་གནས་སྐབས་སུ་ཨ་ནི་རྫོགས་ཆེན་ཡིག་ཐོག་ཏུ་ཡོད། ད་ལྟ་ངས་ཡང་ལོ་རྒྱུས་ནང་བཞིན་ལ་བྲིས་པའི་ཕྱོགས་སུ་ཞུ་དགོས་མ་རེད་ཅེས་སོ། བོན་པོའི་གཞུང་བསྟན་བཅོས་བཀའ་ཆེན་པོ་ཞེས་པའི་གཞུང་ཞིག་འདུག་བ། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་རེད། ཡིག་ཐོག་ཏུ་ཡོད། ག་རེ་བྱས་ནས་ན་བསམ་པ་ལ། སྤྲུལ་སྐུ་ག་རེ་ཡོང་བསམ་པ་ལ་ལྟ་བའི་རིག་འཛིན་གྱིས་རྒྱལ་པོ་སྣང་ཞིང་རྫོགས་ལྡན་ལ་ཨ་ནི་ག་རེ་ཉེ་བརྒྱུད་ཀྱི་ཚུལ་དུ་གསུངས། ག་རེ། རྫོགས་ཆེན་གྱི་བརྒྱུད་པ་དེ་རིང་བརྒྱུད་དང་ཉེ་བརྒྱུད་ཟེར་མང་པོ་རེད། ད་རྒྱལ་པོ་སྣང་ཞིང་རྫོགས་ལྡན་ཡང་ལུང་དང་མཁན་པོ་མང་པོ་ཞིག་ཅིག་ཡོད་ཟེར་ན་དེ་ཚོ་ཚང་མ་ལ་སྙན་བརྒྱུད་གཅིག་བརྒྱུད། གཅིག་བརྒྱུད་ཟེར་འདི་གི་ཉམས་ལེན་གྱི་རིམ་པ་དེ་འགྲོ་སྟངས་ག་རེ་རེད་བསམ་པ་ལ། གཅིག་གིས་གཅིག་གི་སྙན་དུ་བརྒྱུད་ནས་འདུག་འགྲོ་དེ་འདུག་རེད་མ་གཏོགས་འགྲོ་ཨ་ནི་དེ་འདྲའི་གཅིག་འགྲོ་དེ་འདུག་ཟེར་ན། རྒྱལ་པོ་སྣང་ཞིང་རྫོགས་ལྡན་དེའི་དུས་སྐབས་དེ་ཚོ་ལ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་དེ་དུས་ཚོད་དེ་ཚོ་ལ་ཡིག་ཐོག་དེ་བྱས། ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་དེ་ཚོ་ལ་རྙོག་དྲ་མང་པོ་དེ་འདྲ་བྱུང་སྟེ་རྒྱལ་པོ་སྣང་ཞིང་རྫོགས་ལྡན་གྱི་ཁྲི་ལ་ག་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་ཆ་རྐྱེན་ཞིག་ཡིན། ཆ་རྐྱེན་ག་རེ་ཡིན་ཟེར་ན། ང་ཡི་གི་བོན་རྫོགས་པ་ཆེན་པོ་བྱང་ཆུབ་སྙན་བརྒྱུད་ཀྱི་རྩ་བ་ཞིག་མ་བྱུང་བ་རེད། ཡོངས་གྲགས་སུ་བཞག་དེ་གཅིག་གཅིག་ག་རེ་བྱས་པ་རེད་བསམ་པ་ལ། ཨ་ནི་ཞང་ཞུང་གུ་རུ་གི་མི་སྡེ་ལ་ཁྲག་དང་ལག་དང་རྒྱབ་ཆོག་འོས་ཀྱི་རེད། འོ་དེ་འདྲའི་གི་ཆ་རྐྱེན་འགའ་ཞིག་བལྟས་ནས་འོ་དེ་འདྲའི་ལོ་རྒྱུས་ཡོད། གལ་སྲིད་ཞང་ཞུང་སྙན་བརྒྱུད་ལ་དེ་འདྲ་བྱས་སོང་བ་ཡིན་ན་ཞང་ཞུང་གི་མཛོ་ད་དེ་ཚོ་ནི་མཐུ་རེད་ཡ། འོ་དེ་འདྲའི་ཞིག་རྒྱབ་དགོས་རྒྱུ་ཁྲི་སྲོང་ལྡེ་བཙན་ཏག་ཏག་ཞིག་བྱུང་སོང་ཟེར་ན། ད་བོན་པོའི་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་བོན་བསྟན་སྲུང་མི་ནུབ་ཀྱི་ཐུགས་ཤོག་ཞང་ཞུང་སྙན་བརྒྱུད་བཀའ་བརྒྱུད་སྐོར་ཞིག་ཁོ་རང་ལ་དམིགས་བསལ་གྱི་ལོ་རྒྱུས་ཀྱི་སྡེ་ཚན་ཞིག་འོ་དེའི་ནང་ལ་དེ་འདྲ་བྲིས་ཡོད། དེ་ལ་བརྟེན་དགོས་ན་ད་ལྟ་བོན་པོའི་གི་བཀའ་འགྱུར་གྱི་ནང་ལོགས་ལ་དཔེ་ཆ་པོ་ཏི་དང་པོ་ང་རེ་རེ་བྱེད་དགོས་བསམ་པ་ལ་གཡུང་དྲུང་ནས་རྣམ་པར་དག་པའི་རྒྱུད་ལས་བཀའ་བརྒྱུད་སྐོར་ཞིག་ལས་དེ་ཚོ་པོ་ཏི་གི་ནང་ལོགས་ལ་དང་པོ་དང་པོ་བཞག་བཞག་རྒྱུ་མཚན་ག་རེ་རེད། བཀའ་འགྱུར་གྱི་སྡེ་ཚན་དེ་ཚོ་འདི་གཏན་ནས་མ་གསུངས། བོན་ཞུ་མ་ས་འོག་མ་གསུངས་པ་དཔེ་རྩ་ཆེ། འགྲོ་སྟངས་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་དུས་ཀྱི་ཆ་རྐྱེན་དེ་ཞུ་རྒྱུ་ཡིན་ཟེར། འོ་དེ་ཤེས། ད་དེ་ཡག་པོ་ལོ་རྒྱུས་བཤད་སྟངས་ཀྱི་པ་ཅིག་ཐེབས་པ་འོ་དེ་དེ་ཡིན་མདོག་དེ་བྱས། ད་ལམ་བསམ་པ་ལ་ད་ལྟ་ངེད་ཀྱི་ད་ཅི་དེ་ཤི་ལ་ཞུ་ཡས་ཀྱི་དཔེ་རེད། རྫོགས་ཆེན་ལ་ཡང་དགོས་དང་གསང་སྔགས་ལ་ཡང་ད་ལྟ་ང་ཚོ་ནང་བཞིན་བྱས། ཨེ་འདྲ་བྱས་ནས་མི་མང་པོ་འཛོམས་རྩ་བ་ཉིད་མི་ས། མི་བླ་མ་སོ་སོ་ས་བོ་རིན་པོ་ཆེ་དེ་དེ་གཅིག་གི་ས་ལ་འགྲོ་དེ་བས་སོ་ད་ལས་སྐྱབས་དེ། དབང་ལུང་འདི་གི་རྫོགས་ཆེན་གྱི་གདམས་ངག་ཞུ་ཡས་བསམ་པ་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡོངས་སུ་གྲགས་པ་རེད། ཨ་ནི་རྗེ་བཙུན་མི་ལ་རས་པས་དེ་མར་པ་ལོ་ཙཱ་ཨ་ནི་དེ་འདྲའི་གི་ཉམས་ལེན་གདམས་ངག་དཀའ་སྤྱད་ཐུབ་ག་འདྲ་འོ་དེ་འདྲའི་གི་ཐོག་ནས་ཞུས་ཏེ་དཀའ་ལས་བརྒྱབ་པའི་གནང་བྱས་དེ་རེད་མ་གཏོགས་ད་ལྟ་ང་ཚོས་ང་ཚོ་ལས་ལ་ལ་ཆོས་དེ་འདྲ་ཡིན་ས་མི་འདུག་ད་དེ་དེ་ཡིན་ད་དགེ་བཤེས་ལགས་ཀྱིས་ངས་ཀྱི་གནས་སྟངས་དེ་བསམ་དང་ད་ད་ཅི་མོ་དང་རྩིས་རྒྱག་ཡ་དེ་ཚོ། སུ་དང་དེ་བྱེད་པ་སྤྱི་ཚོགས་ནང་ལ་ཚང་མས་བྱེད་ཀྱི་ཡོད། སུས་ཆོག་པ་དེ་སུས་ཆོག་པའི་བསམ་པ་ཡིན་ཚུལ་སུས་ཐུབ་ན་དེ་བྱེད་དགོས་མ་གཏོགས་སུ་ལ་འགན་དགོས་ཡོད་ས་མ་རེད། འོ་དེ་འདྲ་ཡིན་ཐག་ཆོད་ད་དེ་ཡིན་ད་དེ་ངས་འདི་ལ་བཤད། དབུ་མ་རང་རྒྱུད་པའི་ཐལ་འགྱུར་འདི་ཟེར་ན། ངས་ཀྱི་ཕག་ཏུ་རེད་པ་ཅི་ཞིག་བྱེད་དགོས་ཞིག་འདུག་འཇམ་དབྱངས་ཨ་ནཱ་པཎྜི་ཏ་གི་གཞུང་ནང་ལ་འདི་ཡོད་རེད། འཇམ་དབྱངས་ཨ་ནཱ་པཎྜི་ཏ་ག་ཚོད་རེད་ཟེར་ན་ལ་ཆ་བ་ཆོས་ཀྱི་སྐབས་ཆ་བ་ཆོས་ཀྱི་གཞུང་ནང་ནས་རྩོད་པ་དེ་ཅི་རེད། འཇམ་དབྱངས་ཨ་ནཱ་ཏ་ཡི་དཔེ་ཆ་དེ་རྒྱ་གར་ལ་བཙལ་རྒྱ་གར་སྐད་དུ་ཡི་གེ་བསྒྱུར་བྱས་ཡོད་ཀྱི་མ་རེད། དེ་ཅིག་ང་ཚོ་ལྟ་ཡ། འཇམ་དབྱངས་ཨ་ནཱ་ཏ་ཡི་གཞུང་ཞོར་བ་ད་ལྟ་རེད་དེ་འདུག་སྟེ་རྒྱ་གར་སྐད་ཐོག་ཟས་ཟས་འདི་ཚོ་བསྒྱུར་བྱས་ཡོད་རེད། ད་ལྟ་རྒྱ་གར་རང་ང་ཚོ་ཡོད་བ། རྒྱ་གར་རང་དུ་ཡོད་དེ་འདུག་ཨ་ནི་རྒྱ་གར་གྱི་པཎ་གྲུབ་དངོས་གནས་ཀྱི་མི་གཞི་གཞུང་ནང་ལ་དབུ་མ་དབྱེ་བ་ཕྱེ་ནས་དབྱེ་ཞིབ་བྱས་ནས་དེའི་གི་དབྱེ་མོ་ལ་རང་རྒྱུད་ལ་ཐལ་འགྱུར་ཟིན་བྲིས་གཅིག་ཕྱེ་སྟེ་ཡོད་རེད། རྒྱ་གར་ལ་གྲགས་སོང་ན། འོ་དེ། དེ་གྲགས་སོང་ན་ཡིན་ན་ད་ཡོད། ལེགས་ལྡན་འབྱེད་དང་སངས་རྒྱས་བསྐྱངས་དང་ཁོང་རང་གིས་གཅིག་གཅིག་ཕྱོགས་སྔ་གསུངས་སོང་ན་སློབ་དཔོན་སོ་སོ་ཟིན་ཕྱོགས་སྔ་གསུངས་མ་རེད། རང་རྒྱུད་འགྲིག་གི་ཡོད་ཐལ་འགྱུར་འགྲིག་གི་ཡོད་དེ་གི་ཕྱོགས་སྔ་གསུངས་པ་དེ་པེ་ཅིན་གྱི་གཞུང་ལུགས་ནང་དོན་གྱི་མི་འདུག་དེ་ཙམ་དེ། དེ་ཡོད་མ་རེད། རང་རྒྱུད་དེ་དབུ་མ་དབྱེ་ཞིབ་བྱས་ནས་དེ་ལ་རང་རྒྱུད་དང་ཐལ་འགྱུར་གཉིས་ཕྱེ་བ་ཡོད་མ་རེད། དེ་ལེགས་ལྡན་བཀག་པ་ཙམ་པ་ལ་རང་རྒྱུད་དུ་བཀག་མཁན་ཡོད་མ་རེད་ཟེར་ན། དེ་ཡི་སློབ་དཔོན་གྱི་མཚན་སྨོས་ཀྱི་བཀོད་པ། སློབ་དཔོན་གྱི་ལུགས་སློབ་དཔོན་གྱི་ལུགས། ད་ལྟ་ལ་རང་རྒྱུད་དང་ཐལ་འགྱུར་ཟེར་དེ་འདྲའི་ཚིག་དེ་མི་འདུག་ཟེར་དོན་དེ་དེ་འདྲ་བྱུང་འདུག་ད་དེ། བྱུང་བ་རིག་པ་རུ་གར་བཏང་སོང་བ་ཕལ་ཆེར་བར་དུ་ས་དང་རྣམ་པ་དེ་འདྲ་ཤེས་རབ་གསུམ་བྱ་ཡ་ཡིན་ཡོད། ད། པ་ཏབ་དང་པ་ཏབ་ཉི་མ་གྲགས་པའི་དེ་དབུ་མ་རང་རྒྱུད་དང་ཐལ་འགྱུར་དབུ་མ་དབྱེ་ཞིབ་དེ་དེ་བྱེད་སྟངས་དེ་ག་འདྲས་བྱུང་ཡོད་དེ། ང་ཚོ་དཔྱད་གཞི་ག་རེ་པ་ཏབ་ལོ་ཙཱ་བ་ཁུངས་ས་ཕལ་མོ་དང་ཕལ་མོ་རེད། སློབ་སྦྱོང་ག་བར་སྦྱངས་པ་ཡིན་རྒྱ་གར་ཀ་ཤི་མིར་གྱི་ས་ཆ་ལ་ལོ་24་ནས་སློབ་སྦྱོང་སྦྱངས་ཡོད། སྐབས་དེ་དུས་ཁོང་སློབ་སྦྱོང་སྦྱངས་ཟེར་དབུ་མའི་སློབ་སྦྱོང་སྦྱངས་ཟེར་སུ་རེད། དེའི་གཞུང་ག་འདྲ་བྱུང་འདུག་ད་ང་ཚོ་བྱུང་བ་རིག་པ་གི་ཁུངས་ནས་དེ་འདྲ་དེ་འདྲ་བྱུང་ག་འདྲ་རེད། ད་དེའི་ཐོག་ལ་ངའི་རྒྱ་ཡག་བསམ་བློ་བཏང་ས་རེད་ང་ད་དེ། ངས་འདི་ལ་ཡིན་ད། དབུ་མ་དབྱེ་ཞིབ་བཞག་ནས་དེ་ལ་དབྱེ་མོ་རང་རྒྱུད་དང་ཐལ་འགྱུར་གཉིས་བྱས་འདུག་བ། དེ་ཡང་སྔོན་དུ་འདི་གསུངས་འདུག་བ། ངས་རབ་ཏུ་མི་གནས་པ་དང་འཛག་པ་འདི་བྱས་འདུག་བ། རང་རྒྱུད་དང་ཐལ་འགྱུར་གྱི་ཚིག་གཉིས་ཕྱེ་འདི་གསུངས་འདུག་བ། ངས་འདི་ཞུ། དབུ་མ་ཐལ་རང་གི་དབུ་མ་ཐལ་རང་གི་ད་ཐ་སྙད་དེ་པ་སོགས་ཀྱི་ཚོ་ཡིན་ན་འདྲ་མིན་ན་འདྲ། ང་ཚོ་ད་དབུ་མ་ཐལ་རང་ཐལ་འགྱུར་དང་རང་རྒྱུད་ཟེར་དེ་གི་དོན་དག་ལ་བསམ་བློ་གཏོང་དགོས་ན། དེ་གི་སྐབས་སུ་ང་ཚོ་དབུ་མ་རང་རྒྱུད་ཟེར་དེ་གི་ཐ་སྙད་དེ་གི་དོན་དེ་ག་རེ་རེད་ཟེར་ན། གཏན་ཚིགས་རང་བཞིན་གྱི་སྒོ་ནས་དབུ་མ་རྩ་ཤེས་དགོངས་པ་བཀྲལ་ཡོང་དགོས་ཟེར་ལ་དེའི་ཆ་ནས་འདྲ་བ་ཡིན། དེ་ལ་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་ད་ནི་དེ་དབུ་མ་རྩ་ཤེས་དགོངས་པ་བཀྲལ་དགོས་དེ་ཁོ་གཉིས་ཕན་ཚུན་འདི་ག་ནས་དེ་ནི། གཏན་ཚིགས་ཐལ་རང་གི་བཀྲལ་སྟངས་སྒོ་ནས་དེ་ཐ་སྙད་རང་མཚན་བརྗོད་པ་ཞལ་གྱིས་བཞེས་མ་བཞེས་ཀྱི་དེ་འདྲའི་གནད་འགག་མང་པོ་ཞིག་ལ་ཁོ་གཉིས་ཕན་ཚུན་རྩོད་ལ་དེ་ཡོངས་གྲགས་རེད། གཏན་ཚིགས་སྐབས་སུ་ཐལ་རང་གི་ཐ་སྙད་མེད་ན་ཡང་དོན་རྒྱ་གར་ལ་འདུག་བ། བཀྲལ་སྟངས་མི་འདུག་བ་དོན་རེད། དེ་སྐབས་སུ་ད་བསྟན་རྒྱུའི་དོན་ཡོད་ས་ན་སོང་ཚེ་དེ་ནི་དེ་མིང་དེ་ཡོད་དམ་མེད་ད་ཚིག་འདྲ་ཡིན་པ་རེད་དྲན་དེ་ཆེས་ག་ནས་གོ་ཐལ་རང་གཉིས་ཀྱི་ཚིག་མིང་དང་དོན་གཉིས་ཀ་བོད་ལ་མེད་ཟེར་ཡོད། པ་སོགས་ཀྱི་རྗེས་སུ་སླེབས་ཡོད་ཟེར་ཡོད། ད་ཡང་མིང་གཅིག་པོ་མེད་དོན་ངོ་མ་ཡིན་ཡོད་ཟེར། ད་ད་དེ་ཁྱེད་ཚོས་ངས་གསལ་བཤད་ཞུས་པ་ཡིན་ན་སྐད་བརྡ་ཞིབ་འཇུག་བྱེད་ཀྱི་ཡོད། དཔེར་ན་ཚད་མ་ལ་ཡོད་པ། ཚད་མ། བཤེས་སྤྲིང་དབུ་མ་ལ་ཡོད་པ། དེ་བཤེས་སྤྲིང་དབུ་མ་ལ་སང་སང་གི་སྐད་ཐོག་ག་འདྲ་ག་འདྲ་ཆོས་མངོན་པ་ག་འདྲ་ག་འདྲ་ལ་ཡོད། དེ་ནི་ང་ཚོ་ལ་དེ་ལ་ཡོད་པ་ཀླུ་སྒྲུབ་ལ་ནང་པ་ཚོ་བོད་སྐད་ལ་ཡོད་པ་ནང་བཞིན་རྒྱ་གར་སྐད་ལ་ག་འདྲ་ག་འདྲ་འདུག་དེ་འདྲ་མི་འདུག་ཟེར་གྱི་ཡོད་ཟེར་ན་སྐད་བརྡ་རིག་པ་ཞིབ་འཇུག་བྱེད་སྟངས་ང་ཚོ་ལམ་ག་འདྲ་ལ་ཡོད། དེ་འདྲའི་གི་དབང་དུ་བྱས་ནས་ཞིབ་འཇུག་པ་ལམ་ལམ་པ་ལ་དབུ་མ་རང་རྒྱུད་ཨ་ནི་སང་སྐད་ཐོག་ཏུ་འདུག་ཐལ་འགྱུར་ཟེར་ཚིག་འདི་ཞིག་འདུག་དེ་བོད་སྐད་ཀྱི་མཁས་པའི་སྐད་ཆ་བཅུ། རྒྱ་གར་གྱི་བོད་བཅུ་ཟེར་འདི་ཞིག་འདུག་དབུ་མ་རང་རྒྱུད། དབུ་མ་ཐལ་འགྱུར། སང་སྐད་སྐད་ཐོག་ག་ལ་ཡོད། ད་དེ་སང་སྐད་སྐད་ཐོག་དབུ་མ་རང་རྒྱུད་ཐལ་འགྱུར་ག་རེ་ལ་ཡོད། དབུ་མ་རང་རྒྱུད་ང་ཚོ་ག་ལ་ཡོད། སང་སྐད་སྐད་ཐོག་རང་རྒྱུད་དང་ཐལ་འགྱུར། འོ་དེའི་ནང་བཞིན་བྱས་ཏེ་རང་རྒྱུད་ཐལ་འགྱུར་སང་སྐད་ཀྱི་ཚིག་དེ་ཚོ་སྐད་དེ་ཚོ་ཞུ་ཐུབ་དེ་རེད། རྩེད་མོ་རྩེད་མོ་ཡིན་ར། རང་རྒྱུད་ཅེས་པའི་ནང་ཡིན་རེད་བ། མ་ད་དེ་ལྟར། མ་རེད་མ་རེད། ངས་ཧ་གོ་རེད། རང་རྒྱུད་ཟེར་བའི་ཚིག་དེ། མ་རེད་ད་ངས་ཁོ་ད། ད་ང་ཡིན་ད་ད་ཁོ་རང་ལོ་ཟླ་བ་མང་པོ་མཉམ་དུ་བསྡད། ངས་ཁྱེད་རང་ཚོ་ཤེས་ད། ནས་ཧ་ཅང་ཁག་པོ་རེད་འདུག་བསམ་སོང་བ། དགེ་རྒན་རྣམ་པ་དེ་སང་ངས་མ་གོ་བ་དེ་ཆགས་པ་ན་འདྲ་ཞེས་ཡིན་སྣང་བ་རེ་ཞུས་བྱས་ནས་ནི་སློབ་ཕྲུག་ཚོ་ལ་དེ་འདྲ་གོ་སྐབས་ཅིག་ཕན་ཐོགས་ཞིག་ཡོང་བ་ཡིན་ནི་སློབ་ཕྲུག་ཚོ་ལ་ཡང་རེ་སྐུལ་ཞུ་ན་ཡིན་གྱི་ཚང་མ་དེ་ནི་ཨམ་ཅོག་ཀྲུང་ཀྲུང་སྐད་དྲག་པོ་ད་ཤེས་ཀྱི་ནི་ཚ་ཁ་ཤེས་ཀྱི་ངོས་གནང་ཟེར་སོང་ནི་ཚང་མ་ལ་ལོ་གཅིག་ད་ད་རེས་ག་ས་མ་རེད། དེ་ལྟར་ཐེག་པ་རིམ་པ་དགུ་ཟེར་གསུངས་ན་ཡང་དེ་ཨ་ནི་དེ་དག་ནམ་རྒྱུན་ང་རྒྱུན་རྙིང་ཚོ་ལ་འགྲོ་བདེ་བ་དང་ད་ཡིན་སུ་ཅིག་ཚང་མ་ཅིག་སེམས་སེམས་པ་དང་དེ་རེད། དེ་ཡིན་ན་ཡང་མ་ཡིན་ག་ནས་གདོང་མ་འདྲ་བ་ད་ཚོ་སྐོར་དེ་ཆེད་ཀ་སོང་བསམ་ནས་ནི་ད་ག་ལ་གང་ས་འགྲོ་གོ་རྟོགས་ད་དེ་ཚེ་རྒྱ་དེ་ན་ནི་ད་བརྒྱ་ཆ་50་ཅིག་བྱུང་ན་ཡག་པོ་ཞིག་རེད་བ། ཆ་ཚང་བ་ད་དུས་ཐུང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 ་ཅིག་ནང་ལ་ཨ་ནི་ཁ་ས་ཁ་ས་ཡོང་ཐོས་ཏེ་ཁ་བོ་རེད་བསམ་གྱི་འདུག་ཨ་ནི་ག་ས་ད་དུས་ཚོད་དེ་དུས་ཚོད་ས་ག་སོ་ཆགས་སོང་། དེ་ཡིན་ན་ཡང་ད་དེ་ལ་དེ་ནི་ག་ས་བ་ལ་ད་ནི་དངོས་གནས་ཚོགས་གཙོ་ལགས་ལ་ད་ག་ས་བ་ལ་ད་གནང་བ་ཞུས་བྱས་ནས་ནི་ད་ལ་དུས་ཚོད་དེ་ནི་དུས་ཚོད་དུ་མ་ང་ལ་ཚ་སོང་བ་དེ་དགེ་ཚོང་འགྲོ་དེ་མ་ཕྱིན་པ་རེད་མ་གཏོགས་ཡང་དུས་ཚོད་ག་ས་བ་ལ་ཨིན་སྐད་དེ་སེ་ག་ལ་ལྔ་ཕྱེད་ཀ་སོང་མ་གཏོགས་ཡིན་གཅིག་གྲོས་དེ་ས་ཆ་ག་ནས་ས་ཆ་གྲོས་ཡ་དེ་མ་གཏོགས་གྲོས་མ་ཐོབ་པ་དེ་གི་ག་ས་བ་ལ་གཙོ་སྐྱོང་ངོ་མ་ནས་དེ་ཁོ་གི་གནང་བ་ཅིག་ད་དེ་ཚོ་བསྟན་ཆོས་མཐོང་སྲིད་པ་རེད་བ། ད་དེ་ང་ནོར་འཁྲུལ་མི་སྲིད་ཀྱི་མེད་དེ་ནས་ཁོ་གང་དང་གང་ཡིན་པ་དེ་གསལ་བཤད་དེ་ག་ནང་དུ་སོང་སོང་ནས་ད་འགྲོ་བ་ཚོ་ཐོག་ལ་ག་ས་བ་ད་དུང་ང་ཕ་མ་སེ་ཁོང་ལ་རེ་ས་མི་དེ་ཆགས་ཀྱི་འདུག་ཚོ་ལ་དེ་ནང་བཞིན་གྱི་ནི་འགྲོ་ལ་ཁོང་གི་ཡོང་དེ་རེད་བ་འགྲོ་སྲིད་ཡོད་ནི་ད། དགེ་བཤེས་ལགས་ཀྱིས་ག་ས་བ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་ལ་ད་རིང་ངོ་ནས་གཙོ་འདོན་དང་བསྟོད་པ་ཞུས་ཟིན་པ་ཡིན། ད་ཡང་ཅི་མ་ཞུས་ན་འགྲིག་གི་མེད་ཀྱང་བྱས་ཙང་ནི་དེ་ག་རེ་ལ་ཚང་མ་ལ་མ་ཟེར་འདུག་འགྲོ་བཀྲ་ཤིས་ལོ་རེ་ཐུགས་ཤིག་ཡིན། ལགས་སོ། ཐུགས་རྗེ་གནང་།